ས་མི་འདུག་གོ། ཞུ་ས་ཞུ་ས་མི་འདུག་གོ། བོད་རྒྱལ་ལོ་2148 བོད་ཟླ་དྲུག་པའི་ཚེས་29། ཕྱི་ལོ་2021ལོའི་ཟླ་བ་8པའི་ཚེས་7པའི་ཉིན་གཞུང་འབྲེལ་གསར་འགོད་གསལ་བསྒྲགས་གསར་འགོད་ལྷན་ཚོགས་འདིར་བོད་མིའི་སྒྲིག་འཛུགས་དཔལ་ལྡན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་རིམས་ཛ་དྲག་ངལ་སེལ་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ཚོགས་མི་ལྷན་རྒྱས་དང་གསར་འགོད་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གི་གསར་འགོད་ལྷན་ཚོགས་འདིའི་ཐོག་གཙོ་བོ་བོད་མིའི་སྡོད་སྒར་རྒྱ་གར་དང་བལ་ཡུལ་ལ་སོགས་པའི་ཨ་ནི་ཏོག་དབྱིབས་ཀྱི་གནས་སྟངས་དང་། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དེའི་ཐོག་ལས་དོན་བྱེད་ཕྱོགས་དང་། ཨ་ནི་མ་འོངས་པའི་གི་ཏོག་དབྱིབས་ཀྱི་ནད་དུག་ཁྱབ་གདལ་མ་ཡོང་བའི་ཆེད་དུ་སྔོན་འགོག་གི་ཐོག་ནས་ཨ་ནི་ཕྱག་ལས་ག་རེ་གནང་ཡ་ཡིན་པ་དེའི་ཐོག་ལ་སྐུ་ངོ་སྲིད་སྐྱོང་དང་སྐུ་ངོ་འཕྲོད་བསྟེན་བཀའ་བློན་མཆོག་ནས་གསུང་བཤད་གནང་ཡིན། ཐུགས་རྗེ་ཆེ། འཕྲོད་བསྟེན་བཀའ་བློན། འཕྲོད་བསྟེན་དྲུང་ཆེ་མཆོག་དྲུང་ཆེ་ཚང་མ་ནས། སྐུ་ངོ་སྲིད་སྐྱོང་མཆོག་ནས་བཀའ་སློབ་གནང་རོགས་ཞུ། དེ་འགྲིག་རེད། མིན་ཁོང་ཚོ་ཚང་མ་མུབ་བྱེད་དགོས་རེད། ཞུ་ཡ་རེད། ད་རིང་དཔལ་ལྡན་སྲིད་སྐྱོང་དང་ཨ་ནི་དབུས་ཛ་དྲག་ཚོགས་ཆུང་གི་ཚོགས་མི་ལྷན་རྒྱས། ཨ་ནི་གསར་འགོད་པ་རྣམ་པ། སྐུ་ངོ་བཀའ་དྲུང་དང་ཕྱི་དྲིལ་དྲུང་ཆེ་རྣམ་པ། ཚང་མ་ལ་ཡང་ང་ཚོས་དབུས་ཏོག་དབྱིབས་གཉན་རིམས་19ཛ་དྲག་ལས་དོན་ཚོགས་ཆུང་ངོས་རྣམ་པ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྩ་བའི་ང་ཚོས་ད་ཟླ་བ་16་17ཅིག་ལས་ཀ་འདི་རང་ང་ཚོ་བྱས་ནས་ཡོང་པའི་སྐབས་ལ། ལས་ཀའི་གི་རྨང་གཞི་འདི་ག་འདྲ་ཅིག་ཡོད་པ་དང་པོ། དེ་རྣམ་པ་ཚོ་ངོ་སྤྲོད་ཅིག་བྱུང་ན་བསམས་སོང་། ད་འཕྲོད་བསྟེན་ལས་ཁུངས་གཅིག་བྱས་ནས་བྱེད་བསྡད་ཀྱི་ཡོད་རེད། ག་འདྲ་བྱེད་ཀྱི་ཡོད་ན་བསམ་བསམ་འདྲ་བོ་ཏན་ཏན་མང་པོ་ཐུགས་ལ་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་ཐོག་མ་2020ཕྱི་ཟླ་དང་པོ་ནས་བྱས་བྱས་ནས་ཨ་ནི་གཅིག་གི་ས་གནས་ཚང་མ་ལ་ཡ་གཅིག་གི་གོ་རྟོགས་སྤེལ་ཡ། ཨ་ནི་རེད། ད་གཅིག་གི་རྒྱ་ནག་ནས་ནད་ཡམས་དེ་འདྲ་ཞིག་སླེབས་ཀྱི་འདུག་ད་ད་དེ་གའི་འདི་ཨ་ནི་ཐབས་ལམ་ཡག་ཤོས་འདི་ཁ་རས་གོན་ཡ་དང་ལག་པ་འཁྲུ་ཡ་དེ་རེད་འདུག་དེ་ལས་སྤྲོས་པའི་ད་ལྟའི་ཆ་ལ་སྨན་བཅོས་གང་ཡང་མི་འདུག་ཟེར་ཡ་གསལ་བསྒྲགས་བྱེད་ཡ་དེ་སྔ་ས་ནས་ང་ཚོ་ཞུས་པ་རེད། སྤྱི་ཟླ་དང་པོའི་ཏ་རིག་24དེ་བ་ཅིག་ནས། དེ་ཞུས་ཚར་བའི་རྗེས་ལ་ཨ་ནི་ག་ལེ་ག་ལེ་ལས་རིམ་བསྒྲིགས་ཡོང་དུས་དབུས་ཏོག་དབྱིབས་གཉན་རིམས་19དབུ་ཚུགས་པ་རེད། སྤྱི་ཟླ་3པའི་ཏ་རིག་19ལ། དེའི་རྗེས་ལ་སྤྱི་ཟླ་4པའི་ཏ་རིག་1ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ཡོངས་སུ་རྫོགས་པས་སོ་སོའི་གི་ནམ་རྒྱུན་བྱེད་ཡ་གི་ལས་ཀ་དེ་ཡོངས་སུ་རྫོགས་པ་ཕར་བཞག་བྱས་སྔ་དགོང་གཉིས་བྱེད་ཡ་བྱས། ཨ་ནི་ལས་ཀ་གང་ཡོད་པ་དེ་ཡོངས་སུ་རྫོགས་པ་དེ་ཚོགས་ཆུང་16་17ཅིག་ལ་ཡ་བགོ་བཤའ་བརྒྱབ་བྱས་ནས་ལས་ཀ་བྱས་པ་རེད། དཔེར་ན་དང་པོ་དེ་ལ་ཡ་ད་ལོག་ཌའུན་བྱས་པ་སོང་ཙང་། སྒོ་རྒྱ་ཕྱེ་བ་སོང་ཙང་། དེ་ལ་བརྟེན་བྱས་ནས་མི་མང་པོ་ཅིག་གཞིས་ཆགས་དང་ས་གནས་སོ་སོར་འབྱོར་གྱི་ཡོད་དུས། དེ་ག་རེ་ཟེར་བ་རེད། ང་ཚོ་སྒོ་དབྱེ་ཟུར་འཇོག་ཁང་བཙུགས་ཡ། ཨ་ནི་དེ་ལ་ཡ་མཐུན་རྐྱེན་སྦྱར་ཡ། དེ་གའི་དེ་ཁོ་ལས་དོན་ངོ་བོ་ནང་ནས་ངོ་བོ་ཆེ་ཅིག་སྔོན་འགོག་གི་ནང་ནས་སྔོན་འགོག་ཆེ་ཅིག་འདུག་ཞུས་ཡོད། ཨ་ནི་དེ་ག་ནང་བཞིན་དེ་དང་མཉམ་དུ་སྨན་རྩིས་ཁང་དང་ཨ་ནི་བོད་མིའི་སྒྲིག་འཛུགས་ཟུང་འབྲེལ་བྱས་བྱས་ནས། ཨ་ནི་ལུས་ཟུངས་གསོ་བྱེད་སྨན་དེ་ད་བཏང་ཡ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་ལྟ་ཕྱོགས་བྱས་པ་འདྲ་བྱས་ན། ཨ་ནི་ད་ལྟའི་གི་སྔོན་ཁབ་དང་ཨ་ནི་ང་རང་ཚོ་གི་སྲོལ་རྒྱུན་གྱི་གསོ་བ་རིག་པའི་སྨན་གཉིས་དེ་ནུས་པ་གཅིག་པ་འདྲ་བོ་ཅིག་ངོས་འཛིན་ཞུ་གི་ཡོད། རྒྱལ་སྤྱིའི་གི་ངོས་འཛིན་ཡོད་མེད་ལ་མ་ལྟོས་པའི་ང་ཚོ་ཞུ་གི་ཡོད་ལ། དེའི་སྐབས་ལ་སྨན་རམས་པ་བརྒྱད་ཀྱིས་གཏན་ལ་ཕབ་པའི་ལུས་ཟུངས་གསོ་བྱེད་སྨན་དེ་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་དེ་གའི་ཚང་མ་ལ་ང་ཚོས་བཀྲམ་པ་རེད། བྱས་ཙང་ཕལ་ཆེར་ད་ལྟ་བར་དུ་ད་མི་41000ལ་ཡ་ལུས་སེམས་གསོ་བྱེད་ཀྱི་སྨན་འདི་བཀྲམ་ཤག་ཨ་ནི་དེ་ལ་ཡ་འགྲོ་སོང་དེ་འབུམ་78ཅིག་ང་ཚོ་བཏང་ཤག་ཨ་ནི་དེ་ག་ནང་བཞིན་བརྟག་དཔྱད་ད་དཔེར་ན་ས་གནས་སོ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 ་ནང་ལ་བརྟག་དཔྱད་བྱེད་ཡ་དེ་ད་ཀོ་རན་ཊིན་ནས་མར་ཐོན་པའི་སྐབས་ལ་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྟག་དཔྱད་ས་གནས་སོ་སོ་ལ་ད་ཧུན་སུར་འགོ་བཙུགས་པ་ནས་བྱས་བདེ་ལེགས་སྨན་ཁང་ནས་བྱས་ཨ་ནི་ས་ཁུལ་སོ་སོ་བོད་མི་ཚང་མ་ཨ་ནི་བརྟག་དཔྱད་བྱས་བྱས་ནས་རང་ཁྱིམ་ལ་ལོག་ཡ། ད་དེ་བརྟག་དཔྱད་དེ་གས་དེ། ད་དཔེར་ན་རྡ་རམ་ས་ལ་འདྲ་བོ་བྱས་ན་བདེ་ལེགས་སྨན་ཁང་གི་གཙོ་བོ་རྐང་འགན་བཞེས་ཌོག་ཊར་བརྩོན་འགྲུས་ལགས་དང་། ཨ་ནི་དྲང་སྲོང་ལགས་ཁོ་རང་ཚོ་འགན་བཞེས་པའི་ཐོག་ལ་འཕྲོད་བསྟེན་གྱི་ལས་བྱེད་ཁ་ཤས་ཤིག་བཏང་བྱས་ནས། ད་ཕལ་ཆེར་ཟླ་བ་16་17ཅིག་ང་ཚོ་འདུག་སེ་བྱས་བསྡད་ཀྱི་ཡོད་རེད། དེ་གི་དཔེར་ན་རྡ་རམ་ས་ལ་འདྲ་བོ་བྱས་ན་འགྲོ་སོང་ཡོངས་སུ་རྫོགས་པ་འདྲ་བོ་ཅིག་བདེ་ལེགས་སྨན་ཁང་ནས་འདུག་གསོལ་རས་གནང་བ་རེད། དེ་ནས་ནད་རྟགས་ཐོན་པའི་རིགས་འདི་གས་དེ་ཨ་ནི་Covid Care Centers བྱས་བྱས་ནས་ང་ཚོ་ནད་གསོ་ཁང་ཟུར་དུ་བཙུགས་བྱས་ནས། ནད་གསོ་ཁང་འདི་གས་དེ་ནང་ལོགས་ལ་ཡ་ཨེམ་ཆི་དང་ ཨ་ནི་སྨན་ཞབས་པ། ཨ་ནི་དེ་ག་ནང་བཞིན་སྒེར་པ་དང་མཚན་སྲུང་དང་། ཨ་ནི་ཞལ་ལག་དང་ཆ་ཚང་འདྲ་བོ་ཅིག་གོ་སྒྲིག་ཞུས་བྱས་ནས། ད་ད་ལྟའི་ཆ་ལ་ཀོ་རན་ཊིན་སེན་ཊར་ག་རེ་ཟེར་དགོས་རེད། ནད་གསོ་ཁང་ཨའི་སོ་ལེ་ཤན་ཝར་ཌི་ཡོད་པ་འདི། ནད་རླབས་གཉིས་པ་སྐབས་ལ་ཡ་ད་ནད་པ་ཉུང་དུ་ཉུང་དུ་ཕྱིན་པ་སོང་ཙང་། དེའི་གི་ད་ལྟའི་ཆ་ལ་ད་བེ་ལ་ཀོ་པི་དང་ས་ཁུལ་ལྔ་དྲུག་ཅིག་ལ་མ་གཏོགས་མེད། ད་ཡིན་ནའི་འདི་གའི་འདི་སྒོ་ཕྱེ་དགོས་རེད་ལབ་ན་ཕྱེ་ཆོག་ཆོག་འདྲ་བོ་ཅིག་ས་གནས་སོ་སོ་གི་གྲ་སྒྲིག་ནང་ལ་ཡོད་བསྡད་པ་ཅིག་རེད་ཤག་དེ་ལ་ཡ་སྨན་བཅོས་ཀྱི་མཐུན་རྐྱེན་ཡོངས་སུ་རྫོགས་པ། ད་བར་དུ་ཅིག་ལ་ཨ་ནི་འདི་ནས་དངུལ། རྩིས་འགོ་སོ་སོའི་ནང་ལ་དངུལ་ཡོད་མེད་ལ་མ་ལྟོས། ཡོད་མེད་དཀའ་ངལ་ལ་བརྟེན་ནས་ཨ་ནི་དོ་བདག་སོ་སོ་གི་སྨན་བཅོས་ཕུལ་དགོས་ཡ་དེ་འདྲ་བྱུང་ཡོད་རེད། སྨན་བཅོས་འདི་གའི་འདི་ཕུལ་བའི་སྐབས་ལ་ང་ཚོའི་སྨན་ཁང་ལ་ཉི་མ་15་20་སྨན་བཅོས་བྱས་པ་འདི་ཧ་ཐོན་ན་སྟོང་ཕྲག་30་20་དེ་ལྷག་འགྲོ་གི་མི་འདུག་རྒྱ་གར་སྨན་ཁང་གཅིག་གི་ནང་ལོགས་ལ་སྨན་བཅོས་བྱེད་ག་འགྲོ་ན། སྒེར་པ་སྨན་ཁང་ག་པར་འགྲོ་ན་འབུམ་གསུམ་ནས་བཞི་བར་དུ་ད་ཕལ་ཆེར་བདུན་ཕྲག་གཅིག་གི་ནང་ལ་འགྲོ་གི་འདུག་བྱས་ཙང་འདི་གའི་དེ་ད་ད་ལྟ་གཅིག་སྟོང་ཕྲག་གཉིས་གསུམ་བཞི་ལྔ་དེ་འདྲའི་བིལ་བབས་བསྡད་པ་འདི་ཁ་སང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་པའི་རྗེས་ལ་ཨ་ནི་སྤྱི་ཟླ་6་པའི་ཚེས་2་ནས་དེ་གའི་དེ་ང་ཚོ་ཞུ་མ་དགོས་བྱས་བོད་མི་སྒྲིག་འཛུགས་ངོས་ནས་ནར་གཏོང་བྱས་ཅིག་སྨན་ཁང་སྨན་བཅོས་ག་ཚོད་འགྲོ་གི་ཡོད་ན་འདི་ཆ་ཚང་འགྲོ་ཅིག་བཏང་ཡ་བྱས་བྱས་ཡོད་རེད། དེ་ག་ནང་བཞིན། ད་དེའི་གི་རྗེས་ལ་ཡང་ནད་པ་ཐོན་པ་འདི་གི་འདི་ལ་ཀོན་ཊེག་ཊེ་སིང་བྱེད་ཡ་འདི་ཐོག་མར་ཌོག་ཊར་བརྩོན་འགྲུས་ལགས། ཨ་ནི་ཌོག་ཊར་ཚེ་བརྟན་ལགས་བདེ་ལེགས་སྨན་ཁང་འགན་འཁྱེར་བའི་ཐོག་ལ་ཇོན་ཧོབ་ཀིན་སི་གི་ཀོན་ཊེག་ཊེ་སིང་ཨ་ནི་སློབ་སྦྱོང་བྱས། རྒྱ་གར་རྒྱལ་ཡོངས་ཀྱི་ང་ཚོ་ཨེམ་ཆི་དང་ཨ་ནི་སྨན་ཞབས་པ་ཚང་མ་ལ་ཡང་ཕུལ། ཨ་ནི་འཕྲོད་བསྟེན་ལས་ཁུངས་ཕུལ་རྗེས་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ལྷན་ཁང་ཚང་མ་དང་ང་རང་ཚོ་ཚོགས་པ་ཚང་མའི་སྐུ་ཚབ་རེ་ལ་ཡང་ཕུལ་རྗེས་ནས་ཀོན་ཊེག་ཊེ་སིང་འདི་ད་སྔོན་འགོག་གི་གལ་ཆེ་ཤོས་གཅིག་རེད། བྱས་ཙང་ནད་པ་གཅིག་ད་ཡང་ཁོ་འབྲེལ་བ་བྱུང་བ་འདི་ན་ཚ་ཕོག་ཚར་བའི་རྗེས་ལ་ཡང་མི་ཚོགས་དཀྱིལ་ལ་འགྲོ་བ་འདྲ་ཅན་འདི་ཉེན་ཁ་ཞེ་པོ་ཅིག་ཡིན་དུས་ད་ཁོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། དེ་མི་རེ་རེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། འདི་གི་འདི། དཀའ་ངལ་འདི་བརྒྱབ་པ་རེད། བརྒྱབ་པ་ནང་བཞིན་གྲུབ་འབྲས་ཆེན་པོ་ཐོན་ཡོད་རེད་ཞེས་བྱས་ནས་ཞུ་ཡ་ཡིན། དེ་ནས་ད་དེ་ག་ནང་བཞིན་ས་གནས་སོ་སོ་ལ་སྡེབ་གཅིག་ལ་ཡ་དཀའ་ངལ་འཕྲད་ཡོང་བའི་སྐབས་ལ་ཨ་ནི་འཕྲོད་བསྟེན་སྨན་ཁང་ཚང་མ་ལ་ཡ་སྨན་ཞབས། སྨན་པ། ཁ་ལོ་བ། མཚན་སྲུང་བ། མ་བྱན། དེ་གའི་རིགས་དེ་མང་པོ་ཞེ་པོ་ཅིག་དགོས་བསྡད་མཁན་ཅིག་བྱས་ཙང་དེ་གའི་དེ་ང་ཚོ་ངོས་ནས་སྡེ་ཚན་གཉིས་བྱས་བྱས་ནས་དང་བླངས་གཅིག་དང་དང་བླངས་དེ་ལ་ང་ཚོ་གི་ཐུགས་རྗེ་ལེགས་འབུལ་འདྲ་བོ་ཞིག་ཕུལ་ཡ་བྱས། ཨ་ནི་དེ་ལ་ཡ་ཆོད་གན་གྱི་ལས་བྱེད་ཅིག་ད་ཟླ་བ་གཉིས་གསུམ་བཞི་དེའི་རིང་ག་བསྐོས་ཡ་དེ་ལ་ཡང་གླ་ཆ་ཁྲལ་ཕྲན་བུ་ཞིག་ཕུལ་བྱས་ནས་ཕལ་ཆེར་ད་ལྟ་བར་དུ་མི་165་ས་ཁུལ་ཁག་ལ་ཡང་ང་ཚོས་ད་བསྐོས་ཀྱི་བསྐོས་ཀྱི་ཡང་གནས་སྟངས་དྲག་ཏུ་ཕྱིན་གྱི་ཕྱིན་གྱི་སྒོ་རྒྱབ་ཀྱི་རྒྱབ་ཀྱི་བྱས་བྱས་ནས་མི་165་བསྐོ་འཛུགས་བྱུང་བ་འདུག་བྱུང་ཤག་ད་དེ་ནས་མར་སླེབས་ཡོང་དུས་ཨ་ནི་ད་སྔོན་ཁབ་དེ་ཐོན་པ་རེད། སྔོན་ཁབ་ཐོན་པའི་སྐབས་ལ་སྔོན་ཁབ་དེ་གི་ནང་ལོགས་ལ་ཨ་ནི་ཚང་མས་ད་ཅིག་གི་ཐོག་མ་ཁབ་རྒྱབ་ཡ་ལ་ཡ་ཅིག་ཞེད་སྣང་ཡོད་པའི་བཟོ་འདྲ་ཅིག་དང་ཨ་ནི་ཅིག་གི་སྐུ་ངལ་ཡོད་པའི་བཟོ་འདྲ་ཅིག་ཚང་མ་རྒྱབ་ཡ་ལ་ཡ་ཐེ་ཚོམ་ཡོད་བསྡད་པའི་སྐབས་ལ་ཨ་ནི་རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རྒྱལ་བ་རིན་པོ་ཆེ་དང་ས་སྐྱ་བདག་ཁྲི་ལ་སོགས་པའི་ཨ་ནི་བླ་ཆེན་རྣམ་པ་ཚོ་གིས་ཁབ་བཞེས་པ་ལ་སོང་ནས་མི་མང་ཚོ་དོགས་པ་གྲོལ་ནས་ཁབ་རྒྱབ་ཡ་དེ་ལ་སྐུ་ངལ་རྩ་བ་ཉིད་ནས་མ་བྱུང་བ་རེད། ཨ་ནི་ད་རིང་ཁབ་བརྒྱབ་པ་འདི་ད་ཕལ་ཆེར་90་གོ་གྲངས་ནང་ལོགས་ལ་དང་བལ་ཡུལ་ནང་ལ་30་སོ་གྲངས་ཀྱི་ཁབ་བརྒྱབ་ཟིན་པ་འདུག་གནས་སྟངས་ཆགས་བསྡད་ཡོད་རེད་ཞེས་བྱས་ཞུ་ཡ་ཡིན། དེ་ནས་སྨན་བཅོས་ཀྱི་མཐུན་རྐྱེན། ད་དེའི་ནང་ལོགས་ལ་ཡ་སྨན་བཅོས་བྱེད་པའི་སྐབས་ལ་ད་ཁོ་རང་ཡང་ན་ཚ་དང་དཔག་པའི་ཨ་ནི་གཅིག་གི་འཕྲུལ་ཆས་རེད། དེ་ག་ནང་བཞིན་སྨན་རེད། ཁོ་ཡང་དུས་དང་སྐབས་ལ་དཔག་པའི་གནས་སྟངས་མང་པོ་ཅིག་གི་ཐོག་ལ་ཡ་དགོས་ཡ་དེ་ཡོངས་སུ་རྫོགས་པ་འཕྲོད་བསྟེན་སྨན་ཁང་ག་ཚོད་ཡོད་ན་ཆ་ཚང་ལ་ཡ་སོ་སོ་གི་ཌི་མཱནཌ་ད་སོ་སོ་གི་ཕ་ནས་ག་རེ་མངགས་ཀྱི་ཡོད་ན་འདི་དགོས་འདི་དགོས་འདི་དགོས་ལབ་པ་ནང་བཞིན་ས་གནས་ས་ཐོག་གི་མངགས་ཆ་ཡོད་པ་ཡོངས་སུ་རྫོགས་པ་བོད་མི་སྒྲིག་འཛུགས་ངོས་ནས་འགྲོ་སོང་བཏང་ཡོད་ཞེས་བྱས་ནས་ཞུ་ཡ་ཡིན། དེ་ནས་ད་ཀོ་བིད་འདི་སྐབས་ལ་དཀའ་ངལ་ཆེ་ཤོས་ག་རེ་བྱུང་བ་རེད་ཟེར་ན་སློབ་གྲྭ་ཚང་མ་སྒོ་བརྒྱབ། ཨ་ནི་མཐོ་རིམ་སློབ་གྲྭ་ཚང་མ་སྒོ་བརྒྱབ། ཨ་ནི་ཕ་མ་དང་ནང་མི་ཚང་མ་ད་སྡེབ་གཅིག་ལ་བསྡད་པའི་སྐབས་ལ་ཨ་ནི་ཅིག་ཁ་འཛིང་ཤོར་ཡ་དང་ཨ་ནི་སེམས་ཁམས་མ་བདེ་བ་ཆགས་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་བྱུང་བ་རེད། ཡིན་ནའི་བོད་མི་སྒྲིག་འཛུགས་དེ་ལྟ་བུ་གི་གནས་སྟངས་ཡོང་གི་རེད་བསམ་ནས་ཐོག་མ་ཕྱི་ཟླ་4་པ་ནས་སེམས་ཁམས་སྡེ་ཚན་བཙུགས་བྱས་ནས་ཨ་རི་ནས་ཨ་ནི་ཁེ་ལས་པ་ཌོག་ཊར་བྷ་ནོ་དང་ཡང་ང་རང་ཚོའི་བོད་རིགས་གཅིག་བྱས། ཨ་ནི་ཁོང་ཚོ་ཁ་ཤས་ཅིག་བྱས། ཨ་ནི་སེ་ར་ནས་ནང་ཆོས་དགེ་བཤེས་ལགས་གཅིག་བྱས། ཨ་ནི་སློབ་གྲྭ་ཁག་གི་ད་སློབ་སྟོན་པ་ཟེར་བ་རེད། ཀ་རི་ཡར་ཀའུན་སི་ལར་ ཁོང་ཚོ་འདི་གས་འདི་མཉམ་དུ་སྒྲིག་བྱས་མི་བརྒྱད་ཀྱིས་ཨ་ནི་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་དང་འབྲུག་ད་འབྲུག་ལ་ད་དམིགས་བསལ་ང་ཚོ་ཞབས་ཕྱི་ཞུ་དགོས་ཡ་གལ་ཆགས་མ་སོང་། བྱས་ཙང་འདི་གས་འདི་ཆ་ཚང་ལ་སྙོབ་པའི་ཐོག་ནས་ཨོན་ལའིན་ཀའུན་སི་ལིང་བྱེད་ཡ་དང་ཨོན་ལའིན་ད་སློབ་གསོ་རྒྱབ་ཡ་འདི་ཏན་ཏན་ཐུགས་ཁུར་ཆེན་པོ་བཟོས་སོང་སེམས། ག་ཟེར་ན་སློབ་གྲྭའི་ཕྲུ་གུ་དང་མཐོ་རིམ་སློབ་གྲྭའི་ཕྲུ་གུ་འདི་གས་འདི་སྐབས་དེ་དུས་ད་ནང་ལ་ཚུགས་ཏུ་བསྡད་དགོས་ཀྱི་ཡོད་པ་དང་ཕྱི་ལོགས་ཐོན་ཆོག་མེད་དུས་ཨ་ནི་ཁོ་ཚོ་སེམས་མ་སྐྱིད་པ་ཆགས། ཕ་མ་ལ་འཁྲུག་པ་རྒྱག་ཡ་དང་ཨ་ནི་ཕ་མས་ཀྱི་ཉེས་རྡུང་བཏང་ཡ་དང་ད་ཁོ་བཟའ་ཚང་ཡིན་ན་ཨ་ནི་རྟག་པར་རེ་ད་མཉམ་དུ་གཤིབ་བསྡད་དུས་ཁོ་གཅིག་རྙོག་དྲ་ཞིག་ཡོང་བསྡད་ཀྱི་ཡོད་དུས་དེ་གས་འདི་ཁོ་རང་ཚོ་ད་ད་ལྟ་རྣམ་པ་ཚོས་ཌེ་ཊ་དགོས་ན་ང་ཚོ་ཕུལ་ཆོག་གི་རེད། ཌེ་ཊ་འདི་གས་ནང་ལ་ལྟ་ན་ཁོ་ཚོ་གི་ད་ཞལ་པར་གི་བརྒྱུད་ནས་དང་ཨ་ནི་སི་ཀའིབ་དང་འདི་ཚོ་བརྒྱུད་ནས་ཨ་ནི་ཀའུན་སི་ལིང་མི་མང་པོ་ཞེ་པོ་ཅིག་ལ་བྱས་ཤག་དེ་ཕན་ཐོགས་ཆེན་པོ་བྱུང་སོང་། དེ་ནང་བཞིན་འཕྲོད་བསྟེན་སློབ་གསོ་ད་མཉམ་དུ་ཡང་ང་ཚོ་ག་རེ་ཟེར་ན་ལས་ཀ་བྱེད་པའི་སྐབས་ལ་ཀོ་བིད་དེ་ལ་ཡང་རིག་པ་བསྒྲིམས་ནས་འགྲོ་དུས་སྐབས་ལ་ཡང་ནད་རིགས་གཞན་པ་ཚོ་འཐུས་ཤོར་འགྲོ་ཡ་ཉེན་ཁ་ཞིག་དཔེར་ན་ན་ཚ་བོད་པའི་སྤྱི་ཚོགས་ནང་ལ་མང་ཡ་ཊི་བི་རེད་པ། ཅི་ནི། ཤུ་གར་ག་རེ་ཟེར་བི་པི་ལབ་མཁན་འདི་གས་འདི་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཡོད་དུས་དེ་ལ་ཡང་སློབ་གསོ་དང་མཉམ་དུ་ཨ་ནི་འདི་གས་འདི་སྐུ་ངལ་ཡོད་མཁན་འདི་གས་འདི་ལ་ཡང་སྨན་བཅོས་བྱེད་ཡ་འདི་ཡང་དེ་ནས་ཨེཆ་ཨའི་ཝི་ནད་པ་འདི་གས་འདི་ཡང་མཉམ་དུ་ང་ཚོས་བྱེད་ཡ་ཅིག་འདུག་བྱུང་ས། ད་ང་ཚོ་དེ་ཚང་མ་ལས་ཀ་དེ་བྱེད་ཡ་ལ་འགུལ་སྐྱོད་གློད་ཡ་ལ་ག་རེ་དགོས་ཀྱི་ཡོད་ཟེར་ན་ཕྱག་དངུལ་དགོས་ཀྱི་ཡོད་རེད། ཕྱག་དངུལ་འདི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་འཆར་ཟླ་ད་དྲུང་གཞོན་ཁོང་རྣམ་པ་ཚོ་འགན་འཁྱེར་བྱས་ནས་དམིགས་བསལ་རེད། ཡུ་ཨེས་ཨའི་ཌི་རེད། པི་ཨར་ཨེམ་རེད། ཨ་ནི་སྒེར་པ་ཚོགས་པ་མང་པོ་ཅིག་གི་རོགས་སྐྱོར་འོག་ལ་བརྟེན་ནས་བྱུང་བ་ཞིག་རེད། ད་རིང་ངས་འདི་ནས་རོགས་པ་གནང་མཁན་ཚང་མ་ལ་དཔེར་ན་ཚོགས་པ་འདྲ་བོ་བྱས་ན་ད་ལྟའི་ཆ་ལ་ས་གནས་ཁག་ནས་ང་ཚོ་ལ་ཐོ་གཞུང་འབྱོར་བ་དང་། ཨ་ནི་དེ་ག་ནང་བཞིན་གཅིག་གི་དབུས་ལ་ཡ་ཚོགས་པ་རོགས་པ་བྱེད་མཁན་དང་ཚོགས་པ་འདྲ་བོ་ཚོགས་པ་14ཅིག་བྱུང་ཤག་བྱས་ཙང་འདི་གའི་ཚང་མ་ལ་ཡ་ང་ཚོས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཚོགས་པ་14གིས་རོགས་པ་གནང་ཡ་དེ་ཤུགས་ཆེ་ཅིག་ཨ་ནི་སྔོན་ཁབ་སྒང་ལ་གནང་ཤག་ཨ་ནི་དེ་ག་ནང་བཞིན་ཀོན་སེན་ཊྲེ་ཊར་བྱས་ཁ་རས་བྱས་ད་དེ་ནི་རྦད་དེ་ཅ་ལག་གི་དངོས་ཁམས་ཀྱི་དངོས་པོ་གི་རིགས་ཆ་ཚང་འདྲ་བོ་ཞིག་བྱས་ནི་དེ་གའི་དེ་ཚོགས་པ་13ཞིག་འདུག་ཡང་མི་སྒེར་པ་སྟོང་ཕྲག་50སྒང་ལ་ཡར་ཕུལ་བ་དེ་ད་རིང་ངའི་ལག་པ་ལ་ཡོད་པ་དེ་མི་100ཞིག་གིས་ད་དེ་འཕྲོད་བསྟེན་ལས་ཁུངས་གཅིག་པུ་མ་རེད། དེ་ས་གནས་ཁག་ཚང་མ་ལ་གནང་བྱས་ནས་ཨ་ནི་ད་ལས་ཀ་ཡག་པོ་བྱེད་ཀྱི་འདུག་ད་བྱེད་རོགས་བྱེད་བྱས་བྱས་ནས་མི་སྒེར་པ་སོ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 ས་གནང་པ་དེ་འདུག་བྱུང་ཤག་ད་ལྟ་ང་ལ་ཡར་ཐོ་གཞུང་ཡོད་པ་དེ་ཚོགས་པ་13 14བྱས། ཨ་ནི་དེ་ག་ནང་བཞིན་སྒེར་པ་ཁག་མང་པོ་བྱོས། ད་དེ་ལས་སྤྲོས་པའི་ད་འཕྲོད་བསྟེན་ལས་ཁུངས་ག་རེ་བྱས་ཡོད་ཟེར་ན་ཨ་ནི་འཛིན་སྐྱོང་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་འཛིན་སྐྱོང་གི་རྒྱུན་ལྡན་གྱི་ད་ཚོགས་པ་དེ་གའི་ཚོགས་ཆུང་དེ་གའི་དེ་ལ་ཡ་ཨ་ནི་དེབ་ཤར་གློད་མཁན་དེ། དེབ་ཤར་གློད་བྱས་ན་ཨ་ནི་ཚོགས་ཆུང་རེ་རེ་ལ་ཡ་ད་ཁྱོད་རང་གི་ལས་ཀ་ག་རེ་ཚར་ག་ཚོད་ཚར་སོང་ག་རེ་ཆགས་སོང་། དཔེར་ན་ལྷོ་ཕྱོགས་ལ་ག་རེ་ག་རེ་གནས་སྟངས་ཆགས་ཡོད། དབུས་ལ་ག་རེ་ཆགས་ཡོད། བྱང་ཕྱོགས་ལ་ག་རེ་ཆགས་ཡོད། ལ་དྭགས་ལ་ག་རེ་ཆགས་ཡོད་ལབ་དེ་གི་དེབ་ཤར་གློད་མཁན་དེ་ད་འཛིན་སྐྱོང་གི་ནང་ལོགས་ལ་མི་གསུམ་བཞི་ཅིག་ཡོད། ཁྱོན་ཡོངས་ནས་ད་ལྟ་འདས་པའི་ཟླ་བ་16 17ཅིག་གི་ནང་ལོགས་ལ་ང་ཚོ་གི་ཞབས་ཕྱི་ཞུ་ཡ་དེ་བསོད་བདེ་ཆེན་པོ་ཡིན་སེམས་ཀྱི་འདུག་སྐུ་ངལ་ཡང་ཆེན་པོ་བྱུང་སོང་ལས་རོགས་ཚང་མ་ལ། ཡིན་ན་ཡང་དེ་ཞབས་ཕྱི་ཞུ་ཡ་དེ་ལ་ང་ཚོ་བསོད་བདེ་ཆེན་པོ་ཡིན་སེམས་ནས་ཨ་ནི་སྒེར་པ་ཚང་མས་ད་ལས་བྱེད་ཚང་མས་ཡིན་ཤག་ཤག་འདྲ་བོ་ཅིག་ཨ་ནི་ཞབས་ཕྱི་ཞུ་ཡོད་རེད། ཨ་ནི་ད་དེའི་སྒང་ལ་ཡང་ང་ཚོས་ད་རིང་དེའི་ལས་རིམ་ཛ་དྲག་ལས་རིམ་ཚོགས་ཆུང་གི་ཚོགས་མི་ཚང་མ་དེར་ཕེབས་བསྡད་ཡོད་རེད། དེའི་སྒང་ལ་ང་ཚོའི་སློབ་སྟོན་པ་སྐབས་དང་པོའི་སྐབས་ལ་ཡང་ཨེམ་ཆི་ཚེ་བརྟན་ལགས་དང་ཨེམ་ཆི་རྟ་མགྲིན་ལགས། སྐབས་གཉིས་པའི་སྐབས་ལ་ཡང་ཨ་ནི་ཨེམ་ཆི་རྟ་མགྲིན་ལགས་དང་ཚེ་བརྟན་ལགས་རེད། ཁོང་རྣམ་པ་གཉིས་ད་ལྟ་ལྡི་ལི་ལ་ཡ་ཅིག་ཕྱག་ལས་དོན་དག་ལ་ཡ་ཕེབས་བྱས་འདུག་གནས་སྟངས་ཆགས་བསྡད་ཡོད་བྱས་བྱས་ནས་ད་ངས་ཁྱོན་ཡོངས་ཀྱི་དུས་ཚོད་མང་པོ་ཟ་དགོས་མོ། ད་དེའི་སྒང་ལ་ཡང་རྣམ་པ་ཚོས་ཅིག་ཌེ་ཊ་རེད། ཨ་ནི་དེ་ག་ནང་བཞིན་ཅིག་གནས་སྟངས་བཀའ་འདྲི་ཞུ་ཡོད་ན་ཨ་ནི་ངས་ཆ་ཚང་འདྲ་བོ་ཅིག་འཁྱེར་དུས་ཡང་ཚང་མ་ནི་ཀམ་པིའུ་ཊར་མེད་དུས་འདི་ནང་ལ་ཡ་དྲན་པ་དེ་བརྗེད་འགྲོ་གི་འདུག་བྱས་ཙང་རྣམ་པ་ཚང་མ་ངས་རྗེས་ལ་ཡ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། སུ་རེད་ད། ང་རེད་པས། སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ཏོག་དབྱིབས་ནད་དུག་དང་འབྲེལ་བའི་ཐོག་ནས་ལམ་སྟོན་གནང་རོགས་བྱེད་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། སོ་སོར་མཚོན་པ་ཡིན་ན། ཕྱི་ཟླ་5པའི་ཚེས་27ཉིན་མོ་དེ་དམ་འབུལ་ཞུས་པ་རེད། དེའི་ཉིན་རྒྱབ་ད་ག་རང་ལ་ཡ་ད་ལྟའི་ཏོག་དབྱིབས་གཉན་རིམས་སྐབས་དེ་དུས་ཁྱབ་གདལ་ཤུགས་ཆེན་པོ་འགྲོ་བསྡད་པའི་སྐབས་དེ་གི་གནས་སྟངས་ཅིག་གི་འོག་ནས། ཨ་ནི་ལས་གཞི་དང་པོ་དེ། སྲིད་སྐྱོང་གི་ལས་གཞི་དང་པོ་དེ་ ཏོག་དབྱིབས་གཉན་རིམས་རང་སྒང་ལ་ཡ་དོ་སྣང་བྱས་བྱས། ཨ་ནི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ཛ་དྲག་ཚོགས་ཆུང་བཅོས་སྒྲིག་བྱེད་ཡ་ལ་མཚོན་པའི་གི་ཨ་ནི་གྲ་སྒྲིག་བྱེད་དགོས་ཡ་དེ་ག་དེ་བྱས་པ་རེད། དེ་ནས་བདུན་ཕྲག་གཅིག་ཅིག་ཕྱིན་པའི་རྗེས་ལ་ཡ་ད་ས་གནས་ཁག་ནས་གྲངས་ཐོ་ཚོ་ཚད་ལྡན་འབྱོར་དང་མ་འབྱོར་གྱི་གནས་སྟངས་དེ་འདྲའི་གི་དབང་གིས་ས་གནས་འགོ་འཛིན་རྣམ་པ་ཚོ་དང་རྒྱ་གར་དང་བལ་ཡུལ་ནང་ལ་ཡོད་པའི་གི་ས་གནས་འགོ་འཛིན་རྣམ་པ་ཚོ་དང་ཨ་ནི་སྨན་ཞབས་པ་ཏོག་དབྱིབས་གཉན་རིམས་ལ་ཡ་སྨན་བཅོས་བྱེད་མཁན་གྱི་འབྲེལ་ཡོད་ཀྱི་འཕྲོད་བསྟེན་གྱི་ལས་བྱེད་དང་སྨན་རྩིས་ཁང་ལས་བྱེད་དེ་གས་དེ་བྱས་བྱས་ཚོགས་འདུ་ཚོགས་བྱས། ད་ད་ལྟ་བར་དུ་གི་བརྒྱུད་རིམ་ཛ་དྲག་ལས་འགུལ་ཚོགས་ཆུང་གི་ཏོག་དབྱིབས་ད་ཏོག་དབྱིབས་ལས་སྐྱོབ་ཡག་གི་ཛ་དྲག་ལས་འགུལ་ཚོགས་ཆུང་གི་ཚོགས་གཙོས་དེ་ནས་མར་སྙན་སྒྲོན་གནང་བ་ནང་བཞིན་རེད། ད་ད་ལྟའི་སྐབས་ལ་རྒྱ་གར་ནང་ལོགས་ལ་ཡ་ཁྱོན་ཡོངས་ནས་ཁབ་བརྒྱབ་ཟིན་པ་འདི་བརྒྱ་ཆ་91ཞིག་ཆགས་བསྡད་ཀྱི་འདུག་ཁབ་གཅིག་བརྒྱབ་ཟིན་པ་དེ་བརྒྱ་ཆ་91དང་གྲངས་ཆུང་19རེད། དེའི་ནང་ལོགས་ནས་ད་ཁབ་ཆ་ཚང་ཐེངས་གཉིས་བརྒྱབ་ཟིན་པ་དེ་བརྒྱ་ཆ་38དང་ཕྱེད་ཀ་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁབ་གཅིག་བརྒྱབ་ཟིན་པ་དེ་བརྒྱ་ཆ་52དང་67བྱས། ད་ལྟ་ཁབ་བརྒྱབ་རྒྱུ་ལྷག་བསྡད་པ་ད་དེའི་ནང་ལོགས་ནས་སོ་སོ་སོའི་ཁབ་བརྒྱབ་བྱས་ཡང་ལན་མ་སྤྲད་པ་དེ་འདྲའི་ཡོང་སྲིད་ཀྱི་རེད། ཁ་ཤས་ཅིག་ཁབ་རྩ་བ་ཉིད་ནས་རྒྱག་གི་མེད་གསུང་མཁན་དེ་འདྲའི་དེའི་ནང་ལ་ཡོད་བསྡད་པ་རེད། དེ་ནས་བརྒྱ་ཆ་4དང་ཕྱེད་ཀ་ལྷག་ཅིག་ལོ་18མན་འདབ་ཀྱི་སློབ་ཕྲུག་ད་སློབ་ཕྲུག་དེ་གས་དེ་ཁྲི་གཅིག་ལྷག་ཅིག་ཡོད་རེད། དེ་ཡིན་ཙང་མ་དེ་གས་དེ་ཚུད་བསྡད་ཀྱི་ཡོད་རེད། ཁྱོན་ཡོངས་ནས་བྱས་པ་ཡིན་ན་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་གི་གནས་བབ་ལ་དང་མཚུངས་པ་འདྲ་བོ་ཅིག་ཨ་ནི་ང་ཚོ་ད་ལྟ་ཁབ་བརྒྱབ་ཐུབ་པ་བྱུང་ཡོད་རེད་ཟེར་ནས། ཐོག་མའི་དམིགས་ཡུལ་གཞིར་བཟུང་དེ་ཁབ་དེ་ག་ཚོད་མང་ང་བརྒྱབ་ཐུབ་པ་ཡིན་ནའི་དེ་ག་ཅིག་གི་ཕན་ཐོགས་ཡོད་པ་དེ་ད་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་ནས་གྲངས་ཀ་དང་གནས་སྟངས་ནས་འགྲུབ་ཐུབ་ཀྱི་ཡོད་པའི་སོང་ཙང་ཁབ་བརྒྱབ་ཡ་ལ་ཡ་འབད་བརྩོན་ཞུས་པ་ནང་བཞིན་བྱས་རྗེས་ད་ལྟ་གྲངས་ཐོ་དེ་འདྲ་ཞིག་སླེབས་བསྡད་ཡོད་རེད། དེ་རྒྱ་གར་ནང་ལོགས་གནད་དོན་རེད། བལ་ཡུལ་ནང་ལོགས་ལ་ང་ཚོ་ཕྲན་བུ་དཀའ་ངལ་ཞིག་འཕྲད་པ་རེད། གཞུང་ཁ་ཤས་ཅིག་ལ་འབྲེལ་བ་ཞུས་པ་རེད་དེ་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་དོན་ཕན་ལྡན་པ་འདྲ་བོ་ཅིག་གང་ཡང་བྱུང་མ་སོང་། ག་རེ་ཟེར་ན། དེ་ང་ཚོས་ཀྱི་འབད་བརྩོན་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་མ་རེད་དེ། རྒྱལ་ཁབ་སོ་སོ་སོའི་གི་ཡང་སྲིད་ཇུས་དང་ལངས་ཕྱོགས་དང་ཨ་ནི་ཁབ་ཀྱི་ཐོན་སྐྱེད་དང་འདང་མི་འདང་དང་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ཡང་ཛ་དྲག་ལོས་དེ་ཚོ་ལ་རྐྱེན་བྱས་བྱས་ཨ་ནི་བལ་ཡུལ་ནང་ལོགས་ལ་ཡང་བཏང་ཐུབ་ཡོད་མ་རེད་དེ། ཡིན་ནའི་ད་ཕྱིས་སུ་ཨ་ནི་ཐའེ་ཝན་ཇ་པན་ནས་རེད། ད་ནང་བཞིན་ཨ་རིའི་གཞུང་དང་ཐུག་རོགས་པ་བྱས་བྱས་ད་ལྟའི་སྐབས་ལ་ཡང་བལ་ཡུལ་ནང་ལ་ཚ་ཚ་འུར་འུར་གྱིས་བརྒྱབ་བསྡད་ཀྱི་ཡོད་པ་དང་། ད་ལྟ་འདི་བརྒྱུད་ནས་ཞུ་ཡ་ཅིག་ལ་ཡ་བལ་ཡུལ་གཞུང་གི་ངོས་ནས་ད་རིང་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་སྔོན་འགོག་གི་ཁབ་རྒྱག་ཡ་དེ་ལ་བོད་རིགས་དང་བལ་པོ་གཉིས་ཡུལ་མིའི་བར་ལ་དབྱེ་བ་མ་ཕྱེ་བ་བྱས་བྱས། བོད་མིའི་ནང་ལོགས་ལ་ཡིན་པ་ཡིན་ནའི་ཡིག་ཆ་ཡོད་པ་དང་མེད་པའི་བར་ལ་དབྱེ་བ་མ་ཕྱེ་བ་བྱས་བྱས་དྲང་པོ་དྲང་བཞག་བྱས་ནས་མཐུན་རྐྱེན་སྦྱར་གནང་སོང་། ད་རིང་གོ་སྐབས་འདི་བརྒྱུད་ནས་བལ་ཡུལ་གཞུང་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པའི་གི་གནས་སྟངས་དེའི་འོག་ནས། ད་ཁབ་གཅིག་བརྒྱབ་ཟིན་པ་འདི་བརྒྱ་ཆ་25ཞིག་འདུག་བཞིན་ཆགས་བསྡད་ཀྱི་འདུག་ཨ་ནི་ཁབ་གཉིས་ཀ་བརྒྱབ་ཟིན་པ་འདི་བརྒྱ་ཆ་10དང་ཕྱེད་ཀ་ཞིག་ནས་ཁྱོན་བསྡོམས་པའི་བརྒྱ་ཆ་36ཞིག་བལ་ཡུལ་ནང་ལོགས་ལ་ཡོད་པའི་གི་བོད་མི་འདི་གས་འདི་ལ་ཁབ་བརྒྱབ་ཟིན་པའི་གནས་སྟངས་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ད་འདི་གས་ཀྱི་གྲུབ་འབྲས་ཐོན་ཡ་དེ་གཙོ་བོ་དེ་སྤྱི་དང་སྒེར་གཉིས་ཀ་གི་ཐོག་ནས་མཉམ་རུབ་ཀྱི་ནུས་པ་བཏོན་བྱས་བྱུང་བཞག་པ་ཅིག་ཡིན་པ་འདི་ང་ཚང་མ་ལོ་ངོས་འཛིན་གནང་དགོས་ཀྱི་རེད། འདི་ངོས་འཛིན་ཞུས་པ་ནང་བཞིན་བྱས་བྱས་མཉམ་རུབ་བྱས་ནས་ད་རིང་ནུས་པ་སྤུངས་མཁན་ཚང་མ་ལོ་ལ་ཡ། སྤྱི་པ་ཡིན་ནའི་རེད། སྒེར་གྱི་ངོས་ནས་ཡིན་པ་ཡིན་ནའི་རེད། དེའི་ནང་ནས་ལྷག་པར་དུ་དགོན་སྡེ་གྲྭ་ཚང་དང་ཚོགས་པ་སྐྱིད་སྡུག་སྒྲིག་འཛུགས་དེ་འདྲ་མང་པོ་ཅིག་གིས་མཐུན་འགྱུར་མང་པོ་ཞེ་པོ་ཞིག་གནང་སོང་། དེ་གའི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་དང་། ཨ་ནི་ཏོག་དབྱིབས་གཉན་རིམས་འདི་མ་འོངས་པ་ད་མ་ཅིག་ཞི་འཇམ་བྱུང་བའི་རྗེས་སུ་ཨ་ནི་ཁོང་རྣམ་པ་ཚང་མ་ལ་ཡ་ང་ཚོའི་བཀའ་དྲིན་རྗེས་དྲན་གྱི་ཚབ་བྱས་བྱས་ཚུལ་དུ་ཨ་ནི་ཕྱག་འཁྱེར་ཕུལ་ཡ་དང་དེ་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་གྲ་སྒྲིག་གནང་དང་གནང་བཞིན་པ་རེད་ཞེས་ཞུ་ཡ་ཡིན། དབུས་ཀྱི་ཏོག་དབྱིབས་ཛ་དྲག་ཚོགས་ཆུང་གི་འགན་འཁྱེར་ཡ་དེ་ད་གིན་ཛ་དྲག་ཚོགས་ཆུང་གི་ཚོགས་གཙོས་འཕྲོད་བསྟེན་དྲུང་ཆེས་བཀའ་གནང་བ་ནང་བཞིན་བྱས་རྗེས་སློབ་སྟོན་པ་དེ་ཌོག་ཊར་ཚེ་བརྟན་ལགས་དང་ཌོག་ཊར་རྟ་མགྲིན་ལགས་གཉིས་དེ་སྔ་ནས་གནང་བཞུགས་ཡོད་རེད་ལ། ད་ལྟ་བཅོས་སྒྲིག་བྱས་ཟིན་པའི་རྗེས་ལ་སློབ་སྟོན་མུ་མཐུད་ནས་གནང་བཞུགས་ཡོད་རེད། ང་ཚོ་ཚོགས་འདུ་ཚོགས་ཡ་གོ་སྐབས་དེ་འདྲའི་བྱུང་ཡོད་རེད། དེ་ནས་ད་འདིར་བཞུགས་ཡོད་པ་འཕྲོད་བསྟེན་དྲུང་ཆེ་འདི་ཨ་ནི་ཚོགས་ཆུང་གི་ཚོགས་གཙོ་བྱས། ཨ་ནི་ཁོང་ཟླ་བ་ཕུན་སྐྱིད་ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ད་ ད་འདི་ཏོག་དབྱིབས་གཉན་རིམས་ཚོགས་ཆུང་གི་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་ཤེས་རིག་དྲུང་ཆེ་ཨ་ནི་ཚོགས་ཆུང་གི་ཚོགས་མི་བྱས། སྨན་རྩིས་ཁང་འགན་འཛིན་བྱས། ཨ་ནི་ཕ་གིའི་ཌོག་ཊར་བཟང་མོ་ལགས་དང་ཌོག་ཊར་བརྩོན་འགྲུས་ལགས་གཉིས་ཨ་ནི་འཕྲོད་བསྟེན་དང་ད་ག་རེ་ཟེར་ཕྱི་ལུགས་དང་བོད་ལུགས་སྨན་གྱི་འགན་གཙོ་བོ་བཞེས་བྱས། ད་རིང་ཡང་གསར་འགོད་གསལ་བསྒྲགས་ཚར་བའི་རྗེས་ལ་ཅིག་ད་ན་ཚ་དང་འབྲེལ་བ་ཡོད་པ་དང་དེ་འདྲའི་གི་སྐོར་ལ་བཅར་འདྲི་དྲི་བ་བཏང་གནང་ཡ་ཡོད་པ་ཡིན་ན་ཁོང་རྣམ་པ་གཉིས་ཀྱིས་ལན་གནང་གི་རེད་ཟེར་ནས་འདི་ཞུ་ཡ་ཡིན། ད་སྒེར་གྱི་ཐོག་ནས་ང་ཚོ་དེ་བཅོས་སྒྲིག་བྱས་ཚར་སོང་དང་། ཨ་ནི་ད་ངས་གནས་ཚུལ་མ་ཤེས་པ་དེ་འདྲ་ཡོད་ན་མ་གཏོགས་ཅིག་གིས་སྐབས་དེ་དུས་ལྷོ་ཕྱོགས་ནས་རྣམ་གྲོལ་གླིང་དགོན་པ་ནས་ཁབ་རྒྱག་ཡ་འདུག་བྱས་ནས་འགོ་བཙུགས་གནང་བ་རེད། བྱང་ཕྱོགས་ནས་སྨིན་གྲོལ་གླིང་དགོན་པ་ནས་འདུག་བྱས་ནས་ཁབ་བརྒྱབ་བྱས། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དགོན་སྡེ་ཁག་མང་པོ་ཞེ་པོ་ཅིག་གིས་ད་རིང་མི་མང་དཀའ་ངལ་འཕྲད་བསྡད་པའི་སྐབས་ལ་ཨ་ནི་ས་གནས་སོ་སོ་སོའི་ནང་ལོགས་ལ་ཡང་དགོན་སྡེ་ཡོད་པ་དང་དཔལ་འབྱོར་གྱི་མཐུན་རྐྱེན་ཡག་པོ་ཡོད་བསྡད་པ་དེ་གས་དེ་གིས་ཨ་ནི་འགན་བཞེས་བྱས། དགེ་འདུན་པ་ཙམ་དུ་མ་ཡིན་པའི་གི་ཡང་གཡས་གཡོན་གྱི་ཡུལ་མི་དེ་གས་དེ་ལ་ང་རང་ཚོ་བོད་པ་ཚོ་དང་དེ་གས་དེ་ལ་ཡང་ཁབ་རྒྱག་ཡ་ལ་ཡང་དངོས་གནས་དྲང་གནས་ཀྱི་མཐུན་འགྱུར་ད་ཧང་སང་བ་གནང་སོང་། དེ་འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྩ་བའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མང་གཙོ་རེད། མང་གཙོ་ཡིན་པའི་ཆ་ནས་བསམ་བློ་མཐུན་དང་མ་མཐུན་དེ་འདྲའི་གི་གནས་ཚུལ་ཁ་ཤས་ཁ་ཤས་ཡོང་སྲིད་པ་རེད། དེ་ཡིན་ནའི་ཕྱོགས་ཡོངས་ནས་བྱས་པ་ཡིན་ན། ང་རང་ཚོ་བོད་མི་འདི་གའི་འདི་གཅིག་གྱུར་ཡིན་པ་དང་། དཀའ་ངལ་ཅིག་འཕྲད་དུས་ཙམ་པ་ལ་ཡང་ནུས་པ་མཉམ་དུ་སྤུངས་ཐུབ་ཀྱི་ཡོད་པ། དེ་འདྲ་ཅིག་སྤུངས་པ་ཡིན་པ་ཡིན་ན་ང་ཚོ་ཐུན་མོང་གི་བྱ་གཞག་མང་པོ་ཅིག་ལ་ཡང་ནུས་པ་མཉམ་དུ་བཏོན་ཐུབ་ཀྱི་ཡོད་པའི་གི་རྟགས་མཚན་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་དགོན་སྡེ་ཁག་ཨ་ནི་བླ་ཆེན་ཁག་ཨ་ནི་བླ་མ་རྣམ་པ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་དང་། དེ་མཚུངས་ཨ་ནི་གཞུང་འབྲེལ་མིན་པ་ཚོགས་པ་གང་ཟག་སྒེར་སོ་སོ་གིས་ད་རིང་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ཡང་སྒྲིག་འཛུགས་དེ་འདྲ་བཙུགས་བྱས་ཕྱི་རྒྱལ་ཁག་ལ་རོགས་དངུལ་ཐབས་འཚོལ་བྱེད་ཡ་དང་དེ་འདྲས་མཚོན་པའི་གི་ཨ་ནི་དེ་རེད། ད་ནང་བཞིན་གྱི་བོད་ཀྱི་ཐེབས་རྩ་ད་གཙོ་བོ་གྱུར་པའི་གི་ང་ཚོ་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་མང་པོ་ཞེ་པོ་ཅིག་གིས་མཐུན་འགྱུར་གནང་སོང་། ཨ་ནི་གང་ཟག་སྒེར་གྱི་ངོས་ནས་མང་པོ་ཞེ་པོ་ཅིག་མཐུན་འགྱུར་གནང་ཤག་ད་ད་རིང་ང་ཚོ་དེ་མིང་རེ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 ་བྱས་ནས་འབོད་མ་དགོས་པ་བྱས། མ་འོངས་པ་གནས་སྟངས་ཚང་མ་ཅིག་གཙང་མ་ཆགས་པ་ཡིན་ན་ཨ་ནི་སྐབས་དེ་དུས་ཚང་མ་ང་ཚོ་མཐུན་འགྱུར་གནང་མཁན་ཚང་མ་ལོག་མིང་འབོད་དང་སྦྲགས་བྱས་ཕྱག་འཁྱེར་ཕུལ་ཡག་གི་དེ་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ལས་རིམ་འདུག་བྱས་ནས་བང་བསྒྲིགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་ཐོག་ལ་ཡང་དམིགས་བསལ་གྱི་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཞུས་ནས་ཞུ་ཡ་འདོད་པ་བྱུང་སོང་། ག་རེ་ཟེར་ན། ད་ཁབ་རྒྱག་ཡ་གི་མང་ཆེ་བ་ཅིག་རྒྱ་གར་གཞུང་རང་གི་རིན་མེད་ཀྱི་ཐོག་ནས་རྒྱ་གར་ཡུལ་མི་ཚོ་ལ་ཡང་ཁབ་རྒྱག་ཡ་གི་མཉམ་དུ་ཨ་ནི་བོད་མི་ཚོ་ལ་ཡང་ཁབ་རྒྱག་ཡ་གོ་སྐབས་འདུག་བྱས་བྱུང་བ་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་ཨ་ནི་རྒྱ་གར་གཞུང་གི་ཐུགས་སྣང་ཆེན་པོ་བྱས་ནས་གནང་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ཁབ་གཉིས་པ་རྒྱག་ཡ་ལ་སོགས་པའི་གི་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས། དེ་ཡིན་དུས་ཙམ་པ་རྒྱ་གར་གཞུང་དང་མི་མང་ལ་ཡང་རྩ་བའི་རྒྱ་གར་རང་ནང་ལོགས་ལ་ཡང་ད་མི་འབོར་ཆེན་པོ་བྱས་བྱས་ཨ་ནི་ཁབ་རྒྱག་ཡ་གི་སྐུ་ངལ་མང་པོ་ཅིག་ཡོད་རེད་དེ། དེའི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདིའི་སྒང་ལ་ཡང་ཨ་ནི་ང་ཚོ་བོད་པ་རང་གི་ད་འགྲོ་སོང་བཏང་དགོས་བྱུང་བ་ཡིན་ནའི་ད་རིང་བཏང་བྱས་ཨ་ནི་གནས་སྟངས་ཇེ་ལེགས་སུ་འགྲོ་ཡ་གི་གནས་བབ་དེ་དེ་འདྲའི་འདྲ་པོ་ཅིག་ཆགས་ཡོད་རེད་ཟེར་ནས། དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་དེ་ནས་ད་ལྟ་ཁོང་རྣམ་པ་ཚོ་སོ་སོ་སོའི་གི་ཡང་འབྲེལ་ཡོད་ཀྱི་བཀའ་སློབ་གནང་དགོས་ཡ་དེ་གས་དེ་གནང་ཡོང་གི་རེད། ད་གལ་ཆེ་ཤོས་དེ་ནད་རླབས་གསུམ་པ་དེ་ད་ཡོང་གི་རེད་ཟེར་བྱས་ཉེན་ཁ་ཤུགས་ཆེན་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ལྟའི་དུས་ཚོད་ལ་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་ཉིན་རེ་ལ་42000་ལྷག་ཅིག་ནད་པ་གསར་པ་ད་འགོས་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ད་ལྟའི་གི་ཚབས་ཆེན་པོའི་གནས་སྟངས་ཅིག་འོག་ལ་ཡོད་པ་དང་། ཁག་ཅིག་གིས་ད་ནད་རླབས་གསུམ་པ་འགོ་བཙུགས་ཡོང་གི་འདུག་ཟེར་ཡག་གི་ཚོད་དཔག་དེ་འདྲའི་བྱས་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་དེ་སྔ་ནས་བྱས་ནས་ང་ཚོས་ད་ནད་རླབས་རྙིང་པ་གཉིས་པའི་དེའི་སྐབས་དེ་ལ་ནད་པ་གྲངས་འབོར་ཕྲན་བུ་ཅིག་མར་ཉུང་རུ་ཕྱིན་པའི་དུས་ཚོད་དེ་ལ་ཡང་ཨ་ནི་ད་ད་ལྟའི་འདྲ་བོ་ཆ་བཞག་པ་ཡིན་ན་ནད་པ་ཡོད་བསྡད་པ་དེ་428ཅིག་འདུག་ཡིན་ནའི་ད་དེའི་ནང་ལོགས་ནས་སྔོན་མ་ནང་བཞིན་གྱི་ནད་རྟགས་ཚབས་ཆེན་པོ་དང་སྨན་ཁང་ནང་ལ་ཞེ་པོ་ཉར་དགོས་ཡ་དེ་འདྲའི་གི་གནས་སྟངས་ཡོང་གི་ཡོད་ས་མ་རེད། ག་རེ་ཟེར་ན་མང་ཆེ་ཅིག་ཁབ་དང་པོ་བརྒྱབ་ཚར་བའི་རྒྱུ་མཚན་ལ་བརྟེན་ནས་འདུག་བཞིན་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ཟླ་བ་གཅིག་སྔོན་ནས་ང་ཚོ་བཀའ་མོལ་རབ་དང་རིམ་པ་འདུག་བཞིན་བྱུང་བསྡད་ཡོད་རེད། ལྷག་པར་དུ་ཛ་དྲག་ཚོགས་ཆུང་ནང་ལོགས་ལ་ཡ་ནད་རླབས་གསུམ་པ་ཡོང་བ་ཡིན་ན་ང་ཚོ་གྲ་སྒྲིག་བྱེད་སྟངས་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེའི་ཐོག་ལ་ཡ་ས་ཁུལ་ཁག་ཅིག་ལ་ད་ང་ཚོ་མཐུན་རྐྱེན་སྦྱར་དགོས་ཡ་དེ་གས་དེ་ས་གནས་རེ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 ་བཞག་མ་དགོས་བྱས་ས་ཁུལ་ས་ཁུལ་ལ་ཡ་ཏོག་ཙམ་འབོར་ཆེ་ཆེ་བཞག་ཐུབ་པ་ཡིན་ན་ས་གནས་གཅིག་ལ་ཡ་ཅིག་འགོས་ཁྱབ་ཤུགས་ཆེན་པོ་བྱུང་བ་ཡིན་ན་དེ་ནས་ཆུ་ཚོད་1-2་ནང་ལོགས་ལ་ཕར་སྙོབ་ཐུབ་ཡ་ཅིག་གང་མགྱོགས་མགྱོགས་ཅིག་སྙོབ་ཐུབ་ཡ་གི་དེ་ཚོ་གྲ་སྒྲིག་ཚོ་ཞུས་བཞག་ཡོད་རེད། ད་ནང་བཞིན་བྱས་ནས་ ད་ཁབ་གཉིས་པ་རྒྱག་ཡ་དེ་གི་གྲ་སྒྲིག་དེ་ད་གིན་ངས་གོང་དུ་ཡུད་ཙམ་ཅིག་ཞུས་པ་ཡིན། དེ་རྒྱ་གར་གཞུང་གིས་ཐུགས་སྣང་ཆེན་པོ་གནང་གི་འདུག་ཟེར་ནས་ཞུ་ཡ་དང་། ང་ཚོ་ཛ་དྲག་ཚོགས་ཆུང་ངོས་ནས་ཡིན་པ་ཡིན་ནའི་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། གསར་འགོད་གསལ་བསྒྲགས་འདི་གྲུབ་པའི་རྗེས་སུ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡང་ཛ་དྲག་ཚོགས་ཆུང་གི་ཚོགས་མི་ཁག་ཅིག་ས་གནས་ལ་ཡང་ཕར་ཚུར་ཕྱོགས་བསྐྱོད་ཕེབས་ཡ། ས་གནས་སོ་སོ་སོ་ལ་གྲ་སྒྲིག་ག་ཚོད་ཡོད་དང་མེད་དེ་འདྲའི་གི་ལྟ་ཡ་དང་། གྲ་སྒྲིག་གི་མཐུན་རྐྱེན་ཡག་པོ་མེད་པ་ཡིན་ན་དེ་གའི་དེ་ཡར་རྒྱས་ཚགས་ཚུད་ག་འདྲས་གཏང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་རྟོག་ཞིབ་བྱེད་ཡ་གི་ཆེད་དུ་ས་གནས་ལ་ཕྱོགས་ཕེབས་གནང་ཡ་གི་བང་ཞིག་འདུག་བྱས་ནས་འགྲིག་བསྡད་ཀྱི་ཡོད་རེད། ཨ་ནི་དེ་ནས་ད་མ་འོངས་པ་ལ་ཡ་ཁབ་གསུམ་པ་ད་ལྟ་བུ་སི་ཊར་ཤོཊ་དེ་རྒྱབ་ཡ་ལ་ང་ཚོ་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། དེ་གཅིག་རེད། དེ་ནས་ད་གཉིས་པ་དེ་ད་ལྟ་བར་དུ་སྟབས་ཡག་ལ་ཁབ་ད་ང་ཚོ་དམིགས་ཡུལ་དང་པོ་དེ་ཁབ་རྒྱག་ཡ་དེ་རེད་པ། ཁབ་རྒྱག་ཡ་གི་གནས་སྟངས་དེ་འདྲ་ཞིག་རེད། ད་གཉིས་པ་དེ་མཐུན་རྐྱེན་སྦྱོར་སྤྲོད་བྱེད་ཡ་དེའི་སྐོར་དེ་ད་ལྟ་བར་དུ་ད་ང་ཚོས་གང་ཐུབ་ཐུབ་ཅིག་མཐུན་རྐྱེན་སྦྱོར་སྤྲོད་ཞུ་ཡ་དེ་ཞུས་བཞག་ཡོད་རེད། ས་གནས་ཀྱི་གནས་བབ་ལ་དཔག་པའི་གི་ཡང་མཐུན་རྐྱེན་ཆ་ཚང་བ་མ་བྱུང་བ་དེ་འདྲ་བྱུང་ཡོད་ན་མ་གཏོགས། ད་ལྟ་བར་དུ་སྟབས་ལེགས་པ་ཞིག་ལ་མཐུན་རྐྱེན་མ་བརྒྱབ་མ་འདང་པའི་རྐྱེན་བྱས་ནས་ཨ་ནི་བོད་མི་འདས་གྲོངས་ཅིག་ཕྱིན་སོང་ཟེར་ཡ་སྐད་ཆ་དེ་ཕལ་ཆེར་མེད་པ་བཟོ་འདྲ་ཞིག་རེད། དེ་ཡིན་ཙང་མ་འདིའི་མཐུན་རྐྱེན་འདི་ཡག་ཐག་ཆོད་ཞིག་རེད། ཡང་དེ་གའི་འདི་ལ་དངུལ་རྐྱང་པས་ཀྱི་རོགས་དངུལ་བྱེད་མཁན་མ་ཡིན་པ་བྱས་བྱས་ཅ་དངོས་རང་གི་ཐོག་ནས་ད་ཅིག་ཨོག་སི་ཇན་ཀོན་སེན་ཊྲེ་ཊར་ཡིན་ན་རེད། ཝེན་ཊི་ལེ་ཊར་ཡིན་ན་རེད། ནེ་བུ་ལའི་ཛར་ད་དེ་ཚོ་མཐུན་རྐྱེན་འདི་གའི་ཆ་ཚང་ལོ་ཡང་ཁུངས་མི་འདྲ་མི་འདྲ་མང་པོ་ཅིག་ནས་དངུལ་མ་ཡིན་པ་དངོས་པོ་རང་གི་ཞལ་འདེབས་ཕུལ་མཁན་ག་ལ་གང་འཚམ་བྱུང་བས་སོང་ཙང་དེ་གི་ཐུགས་ཕན་ཆེན་པོ་ཞེ་དྲག་གསོས་སོང་ཟེར་ནས་ཞུ་ཡས་དང་། ཐོག་མ་ཉིད་ནས་བང་བསྒྲིགས་པ་ནང་བཞིན་བྱས་ནས་ད་གསུམ་པ་འདི་ང་ཚོ་བོད་མིའི་ད་ལྟའི་ནད་ཡམས་འདིའི་རྐྱེན་བྱས་བྱས་འཚོ་བ་ལ་དཀའ་ངལ་འཕྲད་མཁན་དེ་གའི་དེ་ལ་ཡ་རོགས་སྐྱོར་བྱེད་ཡ་ཅིག་བང་ཞིག་བསྒྲིགས་པ་རེད། ད་འདི་གའི་འདི་ས་གནས་འགོ་འཛིན་སོ་སོ་སོ་བརྒྱུད་ནས་རྒྱ་གར་དང་བལ་ཡུལ་ནང་ལ་ཡ་ད་ཐོ་གཞུང་ཡ་བླངས་ནས། ཨ་ནི་གྲངས་ཐོ་3000་ཡས་མས་ཅིག་འདུག་བྱས་བྱས་འདུག་བྱས་ནས་བྱུང་བ་རེད། ད་འདི་གའི་ཚང་མ་ལོ་ཨ་ནི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་འོག་ནས་ད་ཤེས་རིག་དང་འཕྲོད་བསྟེན་གཉིས་ཟུར་དུ་མ་གཏོགས་གཞན་པ་ནང་སྲིད་ཀྱི་ཁྱབ་ཁོངས་ཡོད་པ་འདི་གའི་ཚང་མ་ལོ་ནང་སྲིད་ཀྱི་བརྒྱུད་ནས་ཨ་ནི་ཡང་ཞལ་འདེབས་ཕུལ་མཁན་དང་དེ་འདྲས་ཀྱི་དེའི་ནང་ནས་ད་གཙོ་བོ་འགྲོ་འདི་ཊི་བེཊ་ཕན་དང་གོང་མ་རིན་པོ་ཆེ་ཡིན། ཨ་ནི་ཁོང་རྣམ་པ་ཚོས་ཀྱི་ཞལ་འདེབས་གནང་བཞག་པ་འདི་གའི་དེ་ཨ་ནི་མི་མང་ལ་ད་མར་བགོ་འགྲེམས་བྱེད་དགོས་ཀྱི་ཡོད་དུས་ཤུགས་ཆེན་པོ་སླེབས་ཡ་གང་ཡང་མི་འདུག་བ། བགོ་འགྲེམས་བྱེད་ཡ་གི་དངུལ་འབོར་དེ་ག་ལ་གང་འཚམ་ཆེན་པོ་འདྲ་ཆགས་འགྲོ་གི་འདུག་དེ་ཡིན་དུས་30000་ཡས་མས་ཅིག་ང་ཚོས་མར་བགོ་བཤའ་བརྒྱབ་བྱས་ད་ཁྱིམ་ཚང་རེ་རེ་རེ་ལ་དངོས་གནས་དྲང་གནས་ཀྱི་འཚོ་བ་དཀའ་ངལ་ཡོད་མཁན་དེ་གའི་དེ་ལ་ཡ་ཨ་ནི་སྒོར་10000་གཅིག་འདུག་བྱས་ནས་མར་བགོ་བཤའ་བརྒྱབ་ཐུབ་པ་བྱུང་ཡོད་རེད། ཨ་ནི་ཁག་ཅིག་ད་ལྟ་བགོ་བཤའ་རྒྱབ་རྒྱུ་ལྷག་བསྡད་ཡོད་རེད། དེ་གའི་དེ་མུ་མཐུད་ནས་རྒྱབ་ཀྱི་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། འོ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ནད་རླབས་གསུམ་པ་དེའི་སྐབས་དེ་ལ་ད་ལྟ་ཡིན་པ་ཡིན་ནའི་སྦེལ་ཀོབ་ལ་ཡ་ཁ་སང་པ་ར་དེ་གྲངས་ཀ་མང་རུ་ཕྱིན་པ་དང་ད་ད་ལྟ་གོ་ཡ་བྱས་པ་ཡིན་ན་ཡང་ཀོ་ལེ་གྷལ་གྲངས་ཀ་ཏོག་ཙམ་ཞིག་མང་རུ་འགྲོ་གི་ཡོད་པའི་གནས་སྟངས་དེ་འདྲ་འདུག་ཨ་ནི་ལྷག་པར་དུ་ཛ་དྲག་ཚོགས་ཆུང་གི་ཚོགས་མི་ཚོ་ས་གནས་ལ་ཕྱོགས་བསྐྱོད་ཕེབས་པའི་སྐབས་སུ་ད་ས་གནས་ཏོག་ཙམ་ཞིག་གནས་སྟངས་དཀའ་ལས་ཁག་ག་ཅིག་མཐུན་རྐྱེན་ཉུང་ས་དང་ཁབ་ཡིན་ནའི་ཉོ་ས་གི་མཐུན་རྐྱེན་སྐྱོ་བ་ཡོད་ས་དེ་གའི་དེ་ལ་དོ་སྣང་ཤུགས་ཆེ་བ་ཅིག་བྱས། ཨ་ནི་གཞན་པ་ས་གནས་ཆེ་ཁག་དེ་གའི་དེ་ད་ང་ཚོ་ས་གནས་འགོ་འཛིན་རེད། ད་ག་ནང་བཞིན་གྱི་མི་མང་གི་མི་འབོར་རེད། གང་ཅིའི་ཐོག་ནས་སྨན་ཁང་གི་མཐུན་རྐྱེན་རེད། གང་ཅིའི་ཐོག་ནས་ཚད་ག་ལ་གང་འཚམ་ཅིག་ལྡན་པ་ཡོང་གི་ཡོད་པ་སོང་ཙང་ཨ་ནི་དེའི་སྐོར་དེ་ཅིག་རྟོག་ཞིབ་གནང་ཡ་ཚོ་ཆ་ཚང་ཅིག་གནང་ཡ་རེད་ཟེར་ནས་ད་ད་ལྟ་ཁྱོན་ཡོངས་ཀྱི་གནས་སྟངས་སུ་རུ་དེ་ནས་ཡིན། དེ་ནས་འབྲེལ་ཡོད་ཁོང་རྣམ་པ་ཚོ་སོ་སོ་སོའི་ད་སློབ་གྲྭའི་ཁྱབ་ཁོངས་རེད། ད་ནང་བཞིན་སྨན་རྩིས་ཁང་ཁྱབ་ཁོངས་རེད། དེ་ནས་དགོངས་དག་ལགས་ཡིན་ན་ད་ལྟ་སུད་ཚོང་དང་འབྲེལ་བ་ཡོད་པའི་དེ་ཚོའི་སྐོར་ལ་ད་ནད་རླབས་གསུམ་པ་དེ་མ་སླེབས་གོང་ལ་ཡ་ཡང་མིན་ན་གལ་སྲིད་སུད་ཚོང་རུ་ཕྱིན་པ་ཡིན་ན་དེ་ཚོ་ཐུགས་གཟབ་ག་འདྲས་གནང་དགོས་ཡོད་མེད་དེ་ཚོའི་སྐོར་ལ་ཡ་དེ་གསུངས་ཡོང་གི་རེད། ད་ལྟ་དྲི་བ་ག་རེ་ཟེར་རེད། བཅར་འདྲི་ག་རེ་ཟེར་རེད། དེ་ཀོ་བིད་ཀྱི་ནད་ཡམས་དེ་གསལ་བསྒྲགས་དེ་གྲུབ་པའི་རྗེས་ལ་ནི་དེའི་ནད་ཡམས་དང་འབྲེལ་བ་ཡོད་པའི་དྲི་བ་བཏང་ནའི་འགྲིག་གི་རེད། ཡང་གཞན་པ་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ག་རེ་ཡོང་བསྡད་ཀྱི་ཡོད་པ་ཡིན་ནའི་དེའི་སྐོར་ལ་ཡང་དྲི་བ་བཏང་གནང་ན་འགྲིག་གི་རེད་ཟེར་ནས་དེ་འདྲ་ཅིག་ཞུ་ཡ་ཡིན། ད་གཙོ་བོ་དེ་གང་ལྟར་ད་རིང་དེ་ཅིག་ཚང་མ་ལོག་ཕྱར་གྲུ་མཉམ་འདེགས་བྱེད་མཁན་ཚང་མ་ལོག་ལ་ཡང་ད་ཐུགས་རྗེ་ཆེ་ཞུ་ཡ་གི་གོ་སྐབས་ཅིག་དང་། ད་ལྟ་ནད་ཡམས་འདི་ཆ་ཚང་ཅིག་ད་མེད་པ་ཆགས་ཡོད་མ་རེད་དེ། ཡིན་ནའི་ད་གྲ་སྒྲིག་ག་འདྲ་ཞིག་བྱས་ཡོད་དང་མེད། ད་ལྟ་བར་དུ་ནུས་པ་ག་ཚོད་ཐོན་ཡོད་དང་མེད་ཟེར་ཡ་དེ་མང་ཚོགས་ནང་ལོགས་ལ་མཁྱེན་རྟོགས་དགོས་ཀྱི་ཡོད་པ་སོང་ཙང་ད་རིང་གསར་འགོད་ལྷན་ཚོགས་དེ་འདུག་བྱས་ནས་གོ་སྒྲིག་ཞུ་རེ་བྱས་འདུག་ཞུ་ཡ་ཡིན། This is for our Indian media. Since the beginning of my inaugural on 27th of May, we reconstituted or restructured the COVID task force headed by the Secretary of the Department of Health. The other members are present here. Honorable Member of Parliament Dawa Phingi la, Education Secretary, Director of Tibetan Medical Institute, Dr. Sangmo la, representing Tibetan Medical Institute, and Dr. Tsundru la, representing allopathy. And we have one more member from the health department, Kunsang la, who's right now in South India because of her mother's ill health, but also she will also be doing her official duty while there, representing the task force and meeting officials in the southern settlements to look into the details as to how we should prepare for the third wave, if and when that should come. Just to give you a gist of what we have done so far, fortunately, around the time that we restructured the task force and started prioritizing what we need to do, we focused on three issues. The first one was vaccination of as many people as possible, because it's proven fact that how much ever people or how many ever people are vaccinated, that much immunity has been gained in most of the developed countries, and that has been the first priority, and we tried every possible means to vaccinate Tibetans as much as possible. And in that regard, I wish to thank the government of India for the program that government developed in vaccinating Tibetans and Indians alike, and we have participated in this program as much as possible, over and above the free vaccination that has been given by the federal and state governments of India. We have had very good success in terms of participation from the monastic institutions and charitable organizations and individuals who contributed immensely during this time of crisis within the community. And because of all those efforts by the non-governmental organizations, governmental organizations, individuals, today we are proud to say that we have been able to vaccinate 91.19% of the Tibetan population. That also includes a percentage of children who are below the age of 18 who have not yet been authorized to be vaccinated. And as and when that is, the age lower is limited, we will take up the issue. Partially, out of this 91%, fully vaccinated, two jabs is 38.52%, and those who have been jabbed once is 52.67%. And the non-vaccinated percentage remains at 5, and the balance percentage includes all the children below the age of 18, and we still don't have numbers of those who have gone to the vaccination centers by themselves and vaccinated. So that is the overall situation inside India. And in Nepal, we did try to reach out to governments of Japan, US, and India, but due to various factors, domestic concerns, and also because of other issues, they have not been able to supply vaccination inside Nepal. But whatever vaccination was available in Nepal, we are very happy and thankful to the government of Nepal that this time, at least, there have been no segregation between the Tibetans and Nepalese, or documented or undocumented Tibetans inside Nepal thus far. So the combined vaccinated percentage is 36.32. Those who have been fully vaccinated is about 10.5%, and those who got first jab is 25.82%. So overall, we have reached 36 point, and the vaccination program is still going on in Nepal, and we are hopeful that the rest of the Tibetan population will also be covered. So as per the set priorities, we have had very good success, comparable to most of the developed countries, and we are right now in the process of getting vaccination for the second jab vaccination for the rest of the population who have not been, who are being, these programs are being streamlined to get people vaccinated, and the next step would be to to prepare for the booster shot that has to be done in accordance with the scientific advisories. Then the second priority for us was to supply equipments for those who have been suffering from the COVID disease, and we are very proud to say that we have not run short of equipment with the help of the task force and also many individuals and organizations who contributed equipments in kind. And that has been very, very useful for the Tibetan community. I wish to thank all those who made those contributions. And the third priority was to provide a livelihood support for those who had livelihood issues, particularly people who are involved in seasonal businesses and they have not been able to do business for the last 2 years. So I'm happy to announce that we have been able to distribute about 3 crore rupees, which amounts to about 10,000 rupees to the affected families. And right now we are in the process of preparing for the third wave, if and when that comes. Some people say that third wave is already on, but today, as of today, we still have 42,000 new infections, around 42,000 new infections in India. So it's still a very serious matter. And we have made allocation for several regions to stock equipments to prepare for third wave. And the task force members, after this press conference in a day or two, will be embarking on a visit to the vulnerable communities who doesn't have easy access to vaccination, many areas around the world, around the country. So these initiatives are also being taken to assess, to make an assessment of our preparation for the third wave, if and when that comes. And this is a gist of what I have to say now. And after the statements by our colleagues, then we'll take up questions. The questions need not necessarily be restricted only to COVID. Any issues within the community can also be raised, because it's not very often that we can organize press conferences, and today is one opportunity. I hope you will take this opportunity to ask relevant questions. Thank you so much. སྐུ་ཁམས་བཟང་། སྔ་དྲོ་བདེ་ལེགས། ད་འདི་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་དང་ད་ནང་བཞིན་གྱི་སྐུ་ངོ་དཔལ་ལྡན་ལགས་གཉིས་ཀྱིས་རྒྱས་ཤིང་རྒྱས་པ་གསུངས་ཚར། ད་ངས་ཀྱིས་ཞུ་ཡས་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་བཀའ་ཤག་སྐབས་16པའི་གི་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་བཞེས་ཚར་བའི་རྗེས་ལ་ཕྱག་ལས་ཐོག་མ་འདི་ད་ཏོག་དབྱིབས་གཉན་རིམས་19གི་ཛ་དྲག་ལས་དོན་ཚོགས་ཆུང་ཅིག་བསྐྱར་སྒྲིག་གནང་རིང་བསྐྱར་སྒྲིག་འདི་ནང་ལ་ཚོགས་མི་གི་ངོ་བོ་ལ་ཤེས་ཡོན་ཤེས་རིག་དྲུང་ཆེ་དེ་ཚོགས་མི་ཆགས་བསྡད་ཡོད། བྱས་ཙང་འདི་གཞི་བཟུང་གི་ད་ད་ལྟ་བར་དུ་ཏོག་དབྱིབས་གཉན་རིམས་ཛ་དྲག་ལས་དོན་ཚོགས་ཆུང་བསྐྱར་སྒྲིག་གནང་ཚར་བའི་རྗེས་ལ་ཤེས་ཡོན་གྱི་སྡེ་ཁག་འདྲ་བོ་ཆ་བཞག་པ་ཡིན་ན། ཚོགས་ཆུང་ཐེངས་བརྒྱད་ཚོགས་པ་རེད། དེ་ནང་ལ་ང་ཚོའི་གི་ཚོགས་ཆུང་གི་ངོས་ནས་ད་མི་མང་ཙམ་མ་ཡིན་པའི་གི་ལྷག་པར་དུ་ནད་རླབས་གསུམ་པ་སླེབས་པ་ཡིན་ན་སློབ་གྲྭའི་སྡེ་ཁག་དང་དེ་ག་ནང་བཞིན་གྱི་འདུ་ཚོགས་ཆེ་བའི་གི་ས་གནས་དེ་འདྲ་ཉེན་ཁ་ཡོང་ས་རེད་ཟེར་ནས་དགོངས་པ་འཁོར་བྱས། ང་ཚོའི་གི་ཚོགས་ཆུང་ངོས་ནས་2021་6 པའི་22ཉིན་མོ་དེ་སློབ་གྲྭའི་གི་སྡེ་ཁག་ཡོངས་རྫོགས་ཀྱི་རྒྱ་གར་ནང་ལ་སློབ་གྲྭའི་སྡེ་ཁག་དེ་ག་ནང་བཞིན་གྱི་བལ་ཡུལ་རྒྱ་བལ་གཉིས་ནང་ཡོད་པའི་གི་སློབ་གྲྭའི་སྡེ་ཁག་གི་དབུ་འཛིན་རྣམ་པ། སློབ་སྤྱི་རྣམ་པ། འབྲེལ་ཡོད་སྨན་ཞབས་པ་ཆ་ཚང་ཅིག་ཚོགས་སྐོང་གནང་རེད། དེ་ནང་ལ་དེ་སྔ་དང་མ་འདྲ་བའི་ང་ཚོའི་སློབ་གྲྭའི་སྡེ་ཁག་ཞུ་དུས་ག་ལ་དུས་རྒྱུན་བསམ་བློའི་ནང་ལ་དགོན་སྡེ་ཁག་གི་སློབ་གྲྭ་དེ་ཚོ་ཚུད་མེད་པའི་བཟོ་ལྟ་འདྲ་བོ་ཞིག་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། གཟིགས་ཚུལ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་འདི་སྐབས་དེ་ལ་ང་ཚོའི་གི་སློབ་གྲྭའི་གི་སྡེ་ཁག་གི་ཚོགས་འདུ་འདི་ནང་ལ་དགོན་སྡེ་ཁག་གི་གྲྭ་ཚང་གི་སློབ་གྲྭ་ཆ་ཚང་ཅིག་ང་ཚོ་གདན་འདྲེན་ཞུས་རྗེས་སློབ་གྲྭ་ཁྱོན་བསྡོམས་པའི་70འདྲ་བོ་ཆགས་ཀྱི་འདུག་སྐབས་དེ་དུས་སྐུ་ཡི་བླ་སྨན་པ་གཉིས་གདན་འདྲེན་ཞུས། ཚོགས་འདུ་དང་པོ་དེ་ལ་སྐུ་ངོ་སྲིད་སྐྱོང་མཆོག་ཡང་སྐབས་དེ་དུས་སྐུ་ངོ་ཕྱག་ལས་གལ་ཆེན་པོ་ཅིག་ལ་མར་ལྡི་ལི་ཆིབས་བསྒྱུར་གནང་ཡོད་རེད། ཡིན་ན་ཡང་སྐུ་ངོ་གི་གལ་ཆེ་དོན་ཆེ་བརྩིས་བྱས་ཚོགས་འདུ་དེ་འདྲས་ཅིག་ ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཅིག་ལ་མར་ཕེབས་ཡོད་རེད། དེ་ཡིན་ནའི་སྐུ་ངོ་ཡར་དྲ་ཐོག་ལ་ཆིབས་བསྒྱུར་གནང་བྱས་འདི་འདུག་ག་ལ་སྐུ་ངོ་མཆོག་གིས་བཀའ་སློབ་ལམ་སྟོན་གནང་། དེ་རྗེས་ལ་སྐུ་ཡི་བླ་སྨན་པ་གཉིས་ཀྱིས་ལམ་སྟོན་གནང་བྱས་སྐབས་དེ་ག་རང་ལ་སློབ་གྲྭའི་གི་སྡེ་ཁག་གི་དབུ་འཛིན་རྣམ་པ་ཚང་མ་ལོག་ལ་དོན་ཚན་10་གི་སྙིང་བསྡུས་ཅིག་སྐབས་དེ་དུས་སྐབས་གནང་བ་རེད། ད་འདི་ངས་ཞིབ་ཕྲ་འགྲོ་མ་དགོས་བྱས་འདི་གནང་རེད། དེ་རྗེས་ལ་ཡང་ང་ཚོས་ད་སྐབས་དེ་དུས་ཀྱི་སློབ་སྤྱི་རྣམ་པ་དང་དགེ་ཆེ་རྣམ་པ་དང་ལྷག་པར་དུ་དགོན་སྡེ་ཁག་གི་དགེ་ཆེ་དང་སློབ་གྲྭའི་དབུ་འཛིན་ཚོ་གིས་ད་འདི་དགོན་སྡེ་གྲྭ་ཚང་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་སྐྱ་བོ་ཕོ་མོ་ཚོ་གི་སློབ་གྲྭ་དང་མ་འདྲ་བ་གྲྭ་ཚང་གི་འགྲོ་སྟངས་འགྲོ་ལུགས་དེ་ཏོག་ཙམ་མ་འདྲ་རེད། ད་ལྟའི་ཆ་ལ་སློབ་ཕྲུག་གྲྭ་ཆུང་ཚང་མ་སོ་སོ་སོའི་འགན་གྱི་ཤག་ལ་ཞུགས་བསྡད་ཡོད་རེད། བྱས་ཙང་དགེ་བསྐོས་དང་དེ་ཚོ་གི་ཐོག་ནས་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས་དེ་ཅིག་སྐབས་དེ་དུས་ཁོ་རང་ཚོ་གསུངས་གནང་སོང་། བྱས་ཙང་འདི་གསུངས་པ་ནང་བཞིན་གྱི་ང་ཚོ་ཚོགས་འདུ་གསུམ་པ་དེ་ལ་མར་བང་བསྒྲིགས་ཡིན། ད་ཚོགས་འདུ་གཉིས་པ་དེ་བདུན་པའི་20་གནང་རེད། སྐབས་དེ་དུས་ང་ཚོའི་གི་ད་འདི་ནད་རླབས་གསུམ་པ་སླེབས་པ་ཡིན་ན་གཅིག་བྱས་པ་ཡིན་ན་ཉལ་ཁང་ཡོད་མཁན་གྱི་དེ་ཚོ་ལ་དཀའ་ངལ་ཆེ་འཕྲད་ས་རེད། བྱས་ཙང་ཉལ་ཁང་ཡོད་མཁན་གྱི་སློབ་གྲྭ་15་གི་དབུ་འཛིན། དེ་ག་ནང་བཞིན་གྱི་སློབ་སྤྱི་སྨན་ཞབས་པ་ཚང་མ་གདན་འདྲེན་ཞུས་རེད། གསུམ་པ་དེ་ལ་དགོན་སྡེ་ཁག་གི་དགེ་བསྐོས་དང་ཆ་ཚང་གདན་འདྲེན་ཞུས་བྱས་ང་ཚོའི་ཚོགས་ཆུང་གི་ངོས་ནས་སྐབས་དེ་དུས་ཡང་ང་ཚོའི་སློབ་སྟོན་པ་སྐུ་ཡི་བླ་སྨན་པ་གཉིས་གདན་འདྲེན་ཞུས་བྱས་སློབ་སྟོན་ཞིབ་ཅིང་ཕྲ་བ་བཀའ་གནང་རེད། དེ་རྗེས་ལ་ང་ཚོའི་ཡིག་ཐོག་ལ་རྒྱས་པོ་ཞེ་པོ་ཅིག་བྱས་ནས་བདུན་པའི་28་ཉིན་མོ་དེ་སློབ་གྲྭ་ཡོངས་རྫོགས་ལ་མར་ཕུལ་རེད། སྐུ་ཡི་བླ་སྨན་པ་རྣམ་པ་གཉིས་ཀྱིས་གསུང་ཡས་ལ་གལ་སྲིད་ནད་རླབས་གསུམ་པ་དེ་འདྲས་ཅིག་བྱུང་བ་ཡིན་ན། སློབ་གྲྭ་ལ་གྲ་སྒྲིག་གནང་དགོས་རེད་གནང་དགོས་རེད་གསུང་བ་མ་ཡིན་པའི་གི་ཡིག་ཐོག་རང་ལ་དགོས་ཡས་གལ་ཆེན་པོ་འདུག་བྱས་ཙང་ཡིག་ཐོག་རང་ལ་ཚོགས་ཆུང་གི་ངོས་ནས་གཙོ་ཆེ་བ་དེ་ཌོག་ཊར་ལགས་རྣམ་པ་གཉིས་ཀྱིས་ཐུགས་འགན་བཞེས་བྱས་འདི་ནས་འཕྲོད་བསྟེན་གྱི་ལས་ཁུངས་ལས་བྱེད་རྣམ་པ་ཚོ་ཚང་མས་ཐུགས་འགན་བཞེས་བྱས་འདི་འདྲས་ཅིག་མར་གྲ་སྒྲིག་གནང་བྱས་སློབ་གྲྭའི་སྡེ་ཁག་དང་དགོན་སྡེ་ཁག་ཆ་ཚང་ལ་ང་ཚོས་མར་ཕུལ་བ་ཡིན་ཟེར་འདི་ཅིག་ཞུ་ཡས་ཡིན། ད་དེ་ག་རེ་གསུངས་པ་རེད་ཟེར་ན་སློབ་གྲྭ་ཁག་ལ་མཐུན་རྐྱེན་སྦྱར་དགོས་འདུག་མཐུན་རྐྱེན་སྦྱར་བ་ཡིན་ན་མཐུན་རྐྱེན་ག་རེ་ག་རེ་སྦྱར་དགོས་རེད། བྱས་ཙང་མཐུན་རྐྱེན་སྦྱར་བ་ལ་ང་ཚོ་ད་འདི་སྒྲིག་འཛུགས་ནང་ལ་ལྷག་པར་འདྲ་བོ་ཆ་ལྷག་པར་ང་ཚོ་ཤེས་རིག་ལས་ཁུངས་འདྲ་བོ་ཆགས་པ་ཡིན་ན་ཤེས་ཡོན་སྲི་ཞུ་བ་ཡིན་པའི་སོང་ཙང་འཕྲོད་བསྟེན་གྱི་རྒྱབ་ལྗོངས་མེད་པ་སོང་ཙང་སྐབས་དེ་དུས་ཚོགས་ཆུང་ནང་ལ་བཀའ་མོལ་ང་ཚོ་བྱུང་སོང་། བྱུང་བ་ནང་བཞིན་གྱི་ཚོགས་ཆུང་གི་སློབ་སྟོན་པ་གཉིས་ལ་དགོངས་སྐོར་ཞུས། དགོངས་སྐོར་ཞུས་བྱས་ད། འཕྲོད་བསྟེན་དང་འབྲེལ་བའི་ཡོ་བྱད་ག་འདྲས་ག་འདྲས་བཀྲམ་གས་ལ་ལམ་སྟོན་གནང་བ་ནང་བཞིན་གྱི་ང་ཚོས་བ་ཇེཊ་ཅིག་བཟོས། ཁྱོན་བསྡོམས་པའི་གི་བཀའ་ཤག་སྐབས་16་པའི་གི་ཐུགས་འགན་བཞེས་ཚར་བའི་རྗེས་ལ་སློབ་གྲྭའི་སྡེ་ཁག་ཡོངས་རྫོགས་ལ་ཁྱོན་བསྡོམས་པའི་གི་འབུམ་150་ཙམ་ཀ་རོར་གཅིག་དང་ཕྱེད་ཀ་གི་ང་ཚོས་མཐུན་རྐྱེན་སྦྱར་ཤག་ད་མཐུན་རྐྱེན་དེ་ནང་ལ་མར་ཞིབ་ཕྲ་ཞུས་པ་ཡིན་ན་ད་ངས་གོང་དུ་ཨིན་ཇི་ནང་ཞུས་ཆོག་པ་བྱས་གོ་བརྡ་ཡག་འཕྲོད་ཀྱི་རེད་བསམ་གྱི་འདུག Medical equipment for schools ད་འདི་ནང་ལ་oxygen concentrators སློབ་གྲྭ་ཆ་ཚང་ལ་བར་ལམ་གལ་སྲིད་ནད་རླབས་གཉིས་པ་ད་མང་པོ་ཅིག་གིས་ཨེམ་ཆི་རེད། འདི་ག་ནང་བཞིན་གྱི་ཁྱད་མཁས་མི་སྣ་ཚང་མས་ཀྱི་ནད་རླབས་གསུམ་པ་third wave is inevitable སླེབས་ལ་ཉེ་བ་རེད་ཟེར་གྱི་འདུག་བ། བྱས་ཙང་ད་འདི་ཚོ་ག་ལ་ནད་རླབས་གཉིས་པ་ལས་ང་ཚོ་ག་རེ་ག་རེ་ཟེར་དགོས་རེད། ཉམས་མྱོང་ག་རེ་རག་ཟེར་ན་ད་འདི་ཨོག་སི་ཇན་འདི་དཀའ་ངལ་ཡོང་གི་ཡོད་པ་འདི་མང་པོ་ཅིག་ཚོར་བྱས་ད་འདི་སློབ་གྲྭ་ཆ་ཚང་ལ་འདི་ཀོན་སེན་ཊྲེ་ཊར་འདི་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཟེར་ནས་བྱས་ཙང་སློབ་གྲྭ་ཆ་ཚང་ལ་འདི་ཀོན་སེན་ཊྲེ་ཊར་འགྲེམས་སྤེལ་ཞུས་རེད། དེ་ནས་medical supply for schools ད་འདི་ནང་ལ་ག་རེ་ཚུད་ཡོད་ཟེར་ན་immune boosters, medicines, oximeters, thermometers དེ་ནས་ད་ང་ཚོ་ཚོགས་ཆུང་གི་ད་ལྟ་ང་ཚོ་ཚོགས་ཆུང་ཚོགས་གཙོ་གསུངས་པ་ནང་བཞིན་ང་ཚོའི་གི་ལྟ་ཚུལ་དེ་ལ་གསོ་བ་རིག་པ་དང་ཕྱི་ལུགས་སྨན་པ་གཉིས་ཀ་ཟུང་འབྲེལ་བྱས་ནས་ང་ཚོའི་སྲིད་ཇུས་དང་མ་སོང་ལངས་ཕྱོགས་དང་མ་སོང་གཉིས་ཀ་བརྟེན་པའི་ཐོག་ནས་འགྲོ་ཡ་གལ་ཆེན་པོ་འདུག་བྱས་ཙང་འདི་རྩིས་གཞི་དེ་འཕྲོད་བསྟེན་རང་གི་ཐུགས་འགན་བཞེས་བྱས་སློབ་གྲྭ་ཁག་ལ་གསོ་བ་རིག་པ་དང་འབྲེལ་བ་ཡོད་པའི་གི་གསོལ་སྨན་བཀྲམ་པའི་ཆེད་དུ་ང་ཚོ་འདི་ལས་གཞི་ཅིག་སྤེལ་བ་རེད། དེ་ནས་PPE ཁ་རས་ལ་སོགས་པ་འདི་འགྲེམས་སྤེལ་ཞུས་པ་རེད། དེ་ནས་ང་ཚོ་དུག་སེལ་sanitization, disinfection, disinfect supplies འདི་ཚོ་ཆ་ཚང་ང་ཚོ་འཕྲོད་བསྟེན་དང་འབྲེལ་བ་ཡོད། ད་དེ་ནས་ནད་རླབས་དང་པོ་དང་གཉིས་པ་སྐབས་ལ་ང་ཚོ་ཉམས་མྱོང་ཅིག་བྱུང་བྱས་ད་ད་ལྟ་ང་ཚོ་གནས་སྟངས་འདི་གཅིག་བྱས་ན་མུ་མཐུད་ནས་བསྡད་ས་རེད། གང་ཟེར་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་ནང་ལ་གཅིག་བྱས་པ་ཡིན་ན་ནད་རླབས་འདི་གཅིག་གི་མར་ཞི་འཇམ་ངེས་བཟོ་འདྲ་ཡང་ཡར་འཕར་ངེས་བཟོ་ད་ལྟ་འདྲ་བོ་ཆ་བཞག་པ་ཡིན་ན་སྐུ་ངོ་མཆོག་གིས་བཀའ་གནང་བ་ནང་བཞིན་རྒྱ་གར་ནང་ལ་42000་ཙམ་ཅིག་སླེབས་ཚར་བ་རེད། ད་དེ་ག་ནང་བཞིན་གྱི་ཡུ་རོབ་ད་ད་རང་ཞོགས་ཀྱི་གནས་ཚུལ་གཅིག་ནང་ལ་ཡང་རྒྱལ་ཁབ་གཅིག་ནང་ལ་མར་སྒོ་རྒྱ་བསྡམས་བཞག་ཟེར་འདི་འདྲས་ཀྱི་གནས་ཚུལ་དེ་ཐོན་ཡོང་གི་འདུག་བྱས་ཙང་གཅིག་བྱས་ན་མར་ཞི་འཇམ་ཡང་ཡར་འཕར་འདི་འདྲས་ཡོང་གི་ཡོད་ཙང་ད་མུ་མཐུད་ནས་གནས་ཉེན་ཁ་འདུག་བྱས་ཙང་ང་ཚོ་ཤེས་ཡོན་གྱི་སྡེ་ཁག་དེ་ཚོ་ལ་མ་འོངས་པ་ཤེས་ཡོན་སྤྲད་པའི་སྐབས་ལ་ཟུང་འབྲེལ་གྱི་ཐོག་ནས་hybrid education system གཅིག་ དུས་རྒྱུན་ང་ཚོ་འཛིན་གྲྭ་ནང་ལ་དངོས་སུ་བཅར་དགོས་ཡས་ཀྱི་དགེ་རྒན་ཚོ་གི་སློབ་ཁྲིད་གནང་དགོས་ཡས་ད་གཅིག་བྱས་ན་དྲ་ཐོག་གནང་དགོས་ཡོང་སྲིད་ཀྱི་རེད། དེ་འདྲ་བྱུང་བ་ཡིན་ན་དགེ་རྒན་ཚོ་ལ་ག་རེ་ཟེར་དགོས་རེད། དྲ་རྒྱ་གི་ཡང་ཅིག་གི་གཏོང་མིན་ཙམ་གྱི་ལག་དངུལ་གནང་དགོས་གལ་ཆེན་པོ་འདུག་ཟེར་ཡང་ང་ཚོ་དེ་འདྲས་ཅིག་གི་འདི་ཞུས་པ་རེད། འདི་ནས་ནི་ད་དང་བླངས་རུ་ཁག་དེ་ཚོ་ལ་དེ་བྱས་རེད། དེ་ནང་བཞིན་གྱི་དེ་མ་ཡིན་པའི་གི་ད་དེ་འདྲའི་གནས་སྟངས་རང་འཇགས་བསྡད་པ་ཡིན་ན་ད་མང་པོ་ཅིག་ལ་དེང་སང་ད་སློབ་ཁྲིད་གནང་བའི་སྐབས་ལ་digital divide ཟེར་ནས་གལ་སྲིད་སློབ་ཕྲུག་ཚོ་ལ་འདི་མཐུན་རྐྱེན་འདི་མེད་པ་ཡིན་ན་སློབ་ཁྲིད་ཚད་ལྡན་ཅིག་ཡོང་གི་མ་རེད། བྱས་ཙང་འདི་ཡིན་ཙང་ག་ལ་digital divide འདི་མ་ཡོང་བའི་ཆེད་དུ། དྲ་ཐོག་སློབ་སྦྱོང་བྱས་པ་ལ་འཕྲུལ་ཆས་ཀྱིས་མ་འདང་བའི་དཀའ་ངལ་དེ་འདྲ་ཡོང་སྲིད་ཀྱི་རེད། དེ་ཡིན་ཙང་ག་རོགས་དངུལ་གནང་མཁན་ཡིན་ན་རེད། ང་རང་ཚོ་གི་བསམ་བློ་ནང་ལ་ཡིན་ན་རེད། ད་གལ་སྲིད་དེ་འདྲའི་རྐྱེན་པས་ཀྱི་གལ་སྲིད་མ་བྱུང་བ་ཡིན་ན་དངོས་གནས་ང་ཚོའི་གི་ག་རེ་ཟེར་དགོས་རེད། མཐུན་རྐྱེན་སྦྱར་མ་ཐུབ་པ་ཅིག་ངོས་འཛིན་འདྲ་བོ་ཅིག་ཚོགས་བྱས་ང་ཚོ་འདི་ཆ་ཚང་ལ་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། འཕྲོད་བསྟེན་གྱི་ག་རེ་ཟེར་མཐུན་རྐྱེན་སྦྱར་ཡས་ཀྱི་ང་ཚོ་དེ་ལས་གཞི་ཅིག་སྤེལ་བྱས་ད་ཁྱོན་བསྡོམས་པས་ཀྱི་ཀ་རོར་གཅིག་དང་ཕྱེད་ཀ་ཙམ་ཞིག་འདུག་ད་ང་ཚོ་མི་འབོར་ལ་དཔག་པའི་བྱས་ན་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་འདི་ག་ཅིག་ད་ད་ལྟ་ག་རེ་ཟེར་དགོས་རེད། ཚོགས་ཆུང་གི་ངོས་ནས་ཚོགས་ཆུང་ནང་ལ་ད་ཚོགས་འདུ་རིམ་པ་ཕལ་ཆེར་ངས་དྲན་ཚོད་བྱས་ན་བརྒྱད་ད་ཚོགས་རེད། ལྔ་པའི་31ཉིན་མོ་དེ་ཚོགས་ཆུང་བསྐྱར་སྒྲིག་གནང་ཚར་བའི་རྗེས་ལ་ད་དུས་ཚོད་ཐུང་ཐུང་དེ་འདྲ་ཅིག་ནང་དེ་ག་ཅིག་བྱས་ཐུབ་པ་དེ་ཕྱོགས་གཅིག་ནས་ངས་རླབས་ཆེན་གྱི་ག་རེ་ཟེར་དགོས་རེད། ཕྱག་ལས་ཤིག་གནང་བཞག་ཟེར་ནས་ངས་དེ་ཅིག་དྲན་གྱི་འདུག་ད་དེ་ནས་མཐའ་མ་དེ་ལ་ད། ཚང་མས་དགོངས་པ་བཞེས་དགོས་ཡས་འདི་ནད་རླབས་གསུམ་པ་འདི་ཕལ་ཆེར་གཅིག་བྱས་ན་ནི་ད་མཁས་པ་ཁ་ཤས་ཀྱིས་སླེབས་ཚར་རེད་ཟེར་གྱི་འདུག་ཁ་ཤས་ཀྱིས་སླེབས་ལ་ཉེ་བ་རེད་ཟེར་གྱི་འདུག་གང་ཡིན་མིན་ལ་མ་ལྟོས་པའི་ལྷོད་ཡངས་འདི་རྩ་བ་ཉིད་ནས་གནང་གི་མི་འདུག་ཞིབ་འཇུག་པ་ཁ་ཤས་ཀྱིས་རྒྱ་གར་གྱི་མངའ་སྡེ་ལྷོ་ཕྱོགས་ཀྱི་མངའ་སྡེ་ཀེ་ར་ལ་ལ་སོགས་པ་འདི་ཚོ་ནང་ལ་ཡོང་དགོས་ཡས་འདི། ཅིག་སྔོན་འགོག་བསྟེན་ཕྱོགས་དེ་ལ་ལྷོད་ཡངས་ཕྱིན་བཞག་བྱས་ཙང་ལྷོད་ཡངས་འགྲོ་ཡས་བསྟན་པ་སོང་ཙང་ཡ་དེ་འདྲའི་ཁྱབ་སྤེལ་བྱུང་བ་རེད། བྱས་ཙང་འདི་ངེས་པར་དུ་དམ་དོན་གནང་དགོས་གལ་ཆེ། ལྷག་པར་དུ་ཅིག་གི་ནང་མི་བུ་ཕྲུག་ཡོད་མཁན་ཆུང་ཆུང་དེ་ཚོ་ཅིག་གི་ཕྱོགས་གཅིག་ནས་ཟེར་དགོས་རེད། ཅིག་གི་བུ་ཕྲུག་དེ་ཚོ་ལ་དེ་མི་རྒན་པ་རྒན་གོག་ནང་བཞིན་དེ་འགོས་ནད་དེ་ཁྱབ་ཀྱི་མ་རེད་ཟེར་ནས་ས་གནས་ཁ་ཤས་ལ་ཡང་འགོས་ཁྱབ་དེ་འདྲ་བྱུང་ནས་མང་པོ་མེད་པ་སོང་བ་དེ་འདྲ་བྱུང་ཤག་བྱས་ཙང་འདི་ངེས་པར་དུ་གནང་དགོས་གཅིག་དང་། ལྷག་པར་དུ་ཚང་མས་དགོངས་པ་བཞེས་དགོས་ཡས་འདི་ཤེས་ཡོན་གྱི་སྡེ་ཁག་ནང་ལ་མང་པོ་ཅིག་གསུང་གི་ཡོད་རེད། ཤེས་ཡོན་འདི་གལ་ཆེན་པོ་རེད་ཤག་ཤེས་ཡོན་འདི་འཐུས་ཤོར་འགྲོ་གི་འདུག་ཡིན་ནའི་ཚང་མས་དགོངས་པ་བཞེས་དགོས་ཡས་ལ་འཕྲོད་བསྟེན་དང་ཤེས་ཡོན་གཉིས་འདི་གཉིས་ཀ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གལ་སྲིད་འཕྲོད་བསྟེན་ཡག་པོ་ཅིག་མ་བྱུང་བ་ཡིན་ན་ཤེས་ཡོན་གྱི་འདི་སློབ་གཉེར་གནང་ཡས་དང་ཐོས་བསམ་གནང་ཡས་དེ་འཐུས་ཤོར་འགྲོ་ཉེན་ཁ་ཡོད་ཙང་འདི་ཚང་མས་ཀྱི་ད་ག་འདྲས་གནང་དགོས་འདུག་ཤེས་ཡོན་གཙིགས་ཆེན་པོ་འཛིན་བྱས་འཕྲོད་བསྟེན་བློས་བཞག་ན་འགྲིག་གི་འདུག་པས། བྱས་ཙང་འདི་ཚང་མས་དགོངས་པ་བཞེས་དགོས་ཡས་དང་། དེ་ག་ནང་བཞིན་གྱི་མ་འོངས་པ་སློབ་གྲྭ་སྒོ་ཕྱེ་བ་ཡིན་ན་སློབ་གྲྭ་སོ་སོ་ནང་ལ་ནད་ཡམས་འདི་གི་རྐྱེན་པས་ཅིག་དཀའ་ངལ་དེ་འདྲ་བྱུང་བ་ཡིན་ན་ཚང་མས་ས་གནས་ཀྱི་སྨན་ཁང་འགན་འཛིན་རེད། ས་གནས་འགོ་འཛིན་རེད། དེ་ག་ནང་བཞིན་གྱི་དབུས་ཏོག་དབྱིབས་གཉན་རིམས་ཚོགས་ཆུང་ལ་གསུང་དགོས་ཡིན་ན་རེད། ཁ་ཐུག་ཁ་ཐུག་སོང་བྱས་ང་ཚོས་ཀྱི་ཁ་ཐུག་ཁ་ཐུག་ག་ཚོད་མཐུན་རྐྱེན་བྱེད་དགོས། ད་ལྟའི་གི་གནས་སྟངས་འདི་ལ་ཚང་མས་སྐྱིད་སྡུག་མཉམ་མྱོང་ཅིག་དང་བག་ལེབ་གཅིག་ལ་མེད་ན་ཡང་ཆས་གོས་བྱེད་ཅིང་གནང་དགོས་དེ་དཔེ་མ་སྲིད་པའི་གི་གལ་ཆེན་པོ་རེད་ཤག་འདི་མ་གཏོགས་ང་ཚོས་འདི་འདྲས་བྱས་པ་ཡིན་ན་ཕ་གིར་འདི་ཅིག་བཤད་ཀྱི་རེད། དཀའ་ངལ་ག་རེ་ཟེར་དགོས་རེད། མིང་ཆད་ཡོང་གི་རེད་ལ་སོགས་པ་དེ་འདྲས་མེད་པ་བྱས་ནས་ཚང་མས་ཀྱི་ཧ་རུ་བ་རུ་བྱས་ནས་གལ་སྲིད་ང་ཚོ་ཏོག་དབྱིབས་གཉན་རིམས་ཀྱི་ནད་ཡམས་འདི་ལས་རྒྱལ་ཐུབ་པ་ཡིན་ན་ཤེས་ཡོན་དང་ག་འདྲ་ཅིག་ཐེབས་པ་ཡིན་ན་ཡང་གནང་ཐུབ་ཀྱི་རེད་ཟེར་ནས་ངས་འདི་ཅིག་དྲན་གྱི་འདུག་བྱས་ཙང་འདི་སྙིང་བསྡུས་ཚུལ་ནས་ཅིག་ཞུ་ཡས་དང་། གལ་སྲིད་བཀའ་འདྲི་དགོངས་སྐོར་དེ་འདྲ་ཡོད་པ་ཡིན་ན་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་གྱི་གནང་རོགས་གནང་། ང་ཚོས་ལན་ག་ཐུབ་ཐུབ་ཅིག་ཞུ་གི་ཡིན་ཞུ་ཡས། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ང་ཚོའི་སྨན་རྩིས་ཁང་གི་ལས་འགན་འདི་ད་ལྟ་བོད་སྨན་འདི་ད་འདང་ངེས་བཞིན་པ་བྱས་བཟོ་ཡ་འདི་དང་ཐོག་རང་ནས་ང་ཚོས་ལས་འགུལ་བརྩམས་ཡོད། ང་ཚོས་རིམ་པ་དེ་གསུམ་བྱས་ཡོད། འདི་འདས་པའི་ཟླ་བ་12། ཁ་ས་ཟླ་བ་17ནང་ལ་ཡོད་བསྡད་པ་འགྱུར་བ་བསྒྱུར་ནས་བཏང་དགོས་མ་བྱུང་། ད་དུང་ད་ཟླ་བ་མ་བྱུང་རྒྱུ་ཟླ་བ་ཁ་ཤས་རིང་ལ་ཁོ་རང་ད་ག་རང་འདུག་སེ་གནས་ཀྱི་རེད་བསམ་འདུག་དེ་ནི་ང་ཚོའི་ལས་གཞི་གསུམ་དེ་གཅིག་གསུམ་ཆ་གཉིས་དང་གསུམ་ཆ་གཅིག་ཟེར་གཅིག་ད་ལྟ་དེ་གསུམ་ཆ་གཉིས་བོད་མིའི་སྒྲིག་འཛུགས་ནས་གནང་། གསུམ་ཆ་གཅིག་སྨན་རྩིས་ཁང་ནས་བྱས། ང་ཚོས་དང་ཐོག་རང་ནས་སྨན་རྩིས་ཁང་ད་ལྟ་ཛ་དྲག་ཚོགས་ཆུང་ད་ནང་བཞིན་འཕྲོད་བསྟེན་ལས་ཁུངས་དེ་ཞུས་རྗེས། ལས་གཞི་དེའི་ཐོག་ནས་ག་པར་ག་འདྲས་གནང་དགོས་ན་དེ་ འཕྲོད་བསྟེན་ལས་ཁུངས་རང་ནས་ཐུགས་ཐག་བཅད་རོགས་བྱེད། སྨན་རྩིས་ཁང་གི་དེ་སྨན་འདང་ངེས་བཞིན་པ་བཟོ་ཡ་དང་ཨ་ནི་དེ་གསུམ་ཆ་གཅིག་བསྡུ་བྱ་རྒྱག་ཡ་དེ་འདུག་སེ་དེ་ཡིན། དེ་ད་ལྟོའི་ད་ག་རང་འཁོར་འགྲོ་བསྡད་རེད། ད་ལྟ་ཟུར་བཀག་དང་ད་ལྟ་དེ་ཞིག་ཟེར་དུ་ཚོ་ལུས་སེམས་ལུས་གསོ་དང་ཟེར་དེ་གཅིག་རེད། ལས་གཞི་གཉིས་པ་དེ་གལ་སྲིད་ཏོག་དབྱིབས་ཅིག་ན་ཚ་ཕོག་པ་ཡིན་ན་ཨ་ནི་100%་དྲག་སྐྱེད་མ་བྱུང་བར་དུ་སྨན་རྩིས་ཁང་གིས་སྨན་སྦྱིན་ཐོག་ནས་བོད་པ་དང་ཨ་ཅང་ཅང་རྒྱ་གར་ཞུ་རྒྱ་གར་ཚོ་ལས་འདུག་གནང་བསྡད་ཡོད་རེད། དེ་ད་ལྟ་ཀྱི་ད་ལྟ་འདི་20་ཕྱི་ཟླ་4་པའི་ཚེས་8་རང་ནས་ང་ཚོས་རྒྱ་གར་གཞུང་ལ་ཨ་ཡུཤ་ལ་ད་ལྟ་འདི་སྔ་མ་སཱར་སྐབས་ལ་བོད་སྨན་གྱི་ལྟ་བའི་གཟེངས་སུ་ཐོན་པ་ཞབས་འདེགས་བསྒྲུབས་ཡོད་རེད། རྒྱ་གར་ནས་ཕར་བོད་ལ་སྨན་བོད་དང་རྒྱ་ནག་ལ་སྨན་མང་པོ་ཕྱིན་པ་རེད། ཁེ་ན་ཌ་ཊོ་རོན་ཊོ་ནས་བོད་སྨན་མང་པོ་བཏང་པ་རེད། ད་ལྟ་ཏོག་དབྱིབས་ན་ཚ་ད་ལྟ་ཀོ་བིད་19་ཟེར་འདི་ནད་རྟགས་དང་ཚང་མ་སཱར་དང་གཅིག་པ་འདྲ་མཚུངས་འདུག་ཟེར་དུས། ང་ཚོ་ད་ལྟ་འདི་བོད་སྨན་གྱི་གདེང་འཁེལ་བའི་སྨན་བཅོས་བྱས་འདུག་དེ་གོ་སྐབས་གནང་རོགས་བྱེད་ཅེས་ཕྱི་ཟླ་4་པའི་ཏ་རིག་8་ནས་ཕྱག་བྲིས་ཕུལ་བྱས། ང་ཚོས་ད་དེ་ང་ཚོའི་ཡི་གེ་དེ་རྒྱ་གར་གཞུང་གི་ལས་ཁུངས་ག་ས་ག་ལ་འཐོར་འཐོར་རུ་ཕྱིན་པས་དེ་དེ་འདྲ་བྱས་བྱུང་སོང་། ད་དེ་ད་ལྟ་ནད་པ་ཆགས་པའི་པོ་སི་ཊིབ་ད་ལྟ་དུས་ཚོད་ད་ད་ལྟ་ང་ཚོའི་ཉམས་ཞིབ་སྡེ་ཚན་ནས་ཚུར་སྨན་ཁང་ཡོངས་རྫོགས་དང་དེ་ཚོ་ནས་ཚུར་བསྡུ་རུབ་བྱས་པ་དེ་ད་མགྱོགས་པོ་མ་སྙན་ཐོ་བཟོ་དེ་དེ་མེ་ཌི་ཀལ་རི་པོར་ཊི་དེ་ཚོ་མར་ཐོན་ཡོང་གི་རེད། འོ་དེ་གཅིག་ད་ལྟ་དེ་རེད། དེ་ནས་ད་ལྟ་དེ་མིཊ། MEET། སྨན་རྩིས་ཁང་External Emergency Team། འོ་ད་འདི་ཕྱི་ལོགས་ལ་ཛ་དྲག་ཅང་དེ་ང་ཚོས་ད་ལྟ་ལྡི་ལི་དུ་བ་ད་ལྟ་ཅིག་དེ་ཨ་ནི་ས་གནས་སོ་སོ་ནས་དེ་ཆ་དེ་ད་ལྟ་གོ་ལས་གཞི་དེ་འགྲོ་བསྡད་དེ་སུ་ཏོག་དབྱིབས་ན་ཚ་ཁོ་རང་ལ་ང་ཚོ་སྨན་སྦྱིན་100%་སྨན་རྩིས་ཁང་གནང་དགོས་རེད། ལས་འགན་དེ་100%་སྨན་རྩིས་ཁང་གིས་འཁྱེར་བ་དེ་རིམ་པ་གཉིས་པ་དེ་རེད། དེ་ལས་རྒྱུ་བ་ད་རིམ་པ་གསུམ་པ་དེ། ཅིག་སྨན་ཁང་ཁག་ལ་ཡོད་ཕེབས་མཁན་ཚོ་གི་དགོས་མཁོ་ནང་མི་ཚོ་དགོས་ཡ་མི་གསུམ་བཞི་ལྔ་ཚོ་གུ་འདྲ་དགོས་ཡ་གི་ད་ལྟ་སྨན་གཏན་འབེབས་བྱས་པ་འདི་ཚོ་གཟིགས་ཡ་དེ་སྨན་ཁང་ཡོངས་རྫོགས་ནས་གནང་བསྡད་ཀྱི་ཡོད་རེད། དེ་ད་ལྟ་དེ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་ནས་འདི་ཚོགས་པ་ཆེ་ཆུང་མང་པོ་ཞེ་པོ་ཅིག་གིས་སྨན་སྦྱིན་མ་དགོས་རིན་པ་སྤྲད་ཀྱི་སྨན་བཙོང་རོགས་ཅིག་ཟེར་ཞེ་པོ་ཅིག་ཡོད་རེད། ང་ཚོ་སྨན་རྫོགས་ཡོང་ས་གཅིག་གསུམ་ཆ་གཉིས་དང་གསུམ་ཆ་གཅིག་གི་ལས་གཞི་དེ་ནི་འགྲོ་གི་ཡོད་རེད། ནང་ན་ནི་སྨན་བཅོས་ཆ་ཚང་སྨན་རྩིས་ཁང་སྤྲད་དགོས་རེད། དེ་ནི་སྨན་མང་པོ་ཉོས་ནས་ཁ་ཆོད། སྨན་སུ་གཅིག་ལ་ང་ཚོས་བཙོང་དགོས་མེད། མ་འོངས་པ་དེ་བཙོང་ཡ་དེ་གཅིག་མེད། དེ་གཅིག་ཡིན། ད་ད་ལྟ་ལས་གཞི་བཞི་པ་དེ་ད་གསར་པ་བཟོ་རེད། ད་ད་ལོ་དགུན་ཚོང་ལ་ཕེབས་མཁན་ཟེར་མཁན་ད་མང་པོ་ཅིག་ཡོད་ཙང་། ད་རང་དོན་རང་གཅེས་བྱས་ནས་གཞིས་ཆགས་ཁག་ནས་མ་ཐོན་གོང་ལ་སོ་སོ་སྨན་ཏོག་གཟིགས་བྱས་མི་སྨན་ཁང་སོ་སོ་ནས་གཟིགས་བྱས་དེ་གནང་གི་རེད་བ། དེ་རེད། རྒྱ་གར་གྲོང་ཁྱེར་སུ་ར་རྫོང་ས་ཆེ་རྒྱ་གར་གྲོང་ཁྱེར་ཆེ་ཁག་མང་པོ་ཅིག་ལ་སྨན་རྩིས་ཁང་ཡན་ལག་ཡོད་ཙང་སྐུ་ངལ་གང་ཡོང་གི་མ་རེད། ད་ཡང་གྲོང་ཁྱེར་ཆེ་ཁ་ཤས་སྨན་རྩིས་ཁང་ཡན་ལག་མེད་པ་བྱས་ཡང་དེ་དགུན་ཚོང་བྱེད་མཁན་མང་པོ་ཡོད་པས། དཔེར་ན་དེ་ཡུ་པི་གི་ཨ་ལ་བཱད་བཟོ་གྲྭ་དེ་ཚོ་ལ་ང་ཚོས་དེ་སུ་ཊར་བཙོང་མཁན་ཁོང་སྒྲིག་འཛུགས་ཁོ་རང་ལ་རྗེས་མ་སྨན་བྲག་ལ་བཏང་ཡ་ད་ལྟ་ནས་བཙོང་བྱས་མེད་པས། དེ་ང་ཚོས་ད་ལྟ་དེ་གཏན་འབེབས་བྱས་དེ་སུ་ཊར་བཙོང་མཁན་ཁོ་རང་ཚོ་ཚོགས་གཙོ་ད་སྒྲིག་འཛུགས་ནས་ཚུར་སྨན་རྩིས་ཁང་འབྲེལ་བ་བྱས་དུས་དེང་སང་བྲག་ལ་དེ་ཚོ་བཏང་བདེ་བོ་འདུག་བ། དེ་གཅིག་དེ་གཅིག་རེད། ད་ད་ལྟ་དེ་ཀོ་བིད་དེ་རྐྱེན་གྱིས་བོད་སྨན་གྱི་ཐོག་ལ་ཅིག་ད་ལེགས་ཆ་སུ་རེད། ཡར་རྒྱས་སུ་ཆེན་པོ་ཅིག་ཕྱིན་སོང་། དེ་གང་ནམ་རྒྱུན་རང་ནས་ད་ལྟ་ང་ཚོ་བོད་སྨན་ལ་ད་ལྟ་གཞོན་སྐྱེས་ནས་དོ་སྣང་བྱས་ཏེ་ཆེ་རུ་ཆེ་རུ་ཆེ་རུ་འགྲོ། དེའི་ནང་ནས་བུད་མེད་ད་ལྟ་གི་ལས་བྱེད་ད་ལས་བྱེད་ས་ག་ཚ་ནད་པའི་སོགས་ཐོག་ནས་བོད་སྨན་སྒང་ལ་དེ་དགའ་ཞེན་དེ་ཆེ་རུ་རྒྱ་གར་དང་ཕྱི་རྒྱལ་ག་ས་གང་ད་དེ་འདྲའི་ན་ཚ་དེའི་རྐྱེན་བྱས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་བོད་སྨན་ལ་གང་ལྟར་ད་ཅིག་གདེང་འཇོག་ཆེན་པོ་ཅིག་གང་ལྟར་གནང་མཁན་འདྲ་བོ་ཆགས་སོང་། འོ་དེ་ཅིག་ག་སུ་རེད། དེ་རིང་ད་ལྟ་སྐུ་ངོ་སྲིད་སྐྱོང་དང་ད་ལྟ་འདི་ཅིག་ཞུ་ཡ་དེ་བཞིན་གཞིས་ཀ་ང་ཚོའི་ད་ལྟ་སྨན་རྩིས་ཁང་སྨན་ཁང་64། ནད་པ་སྨན་པ་100་ལྷག་ཙམ་ཡོད་རེད། ནད་པ་རྒྱ་གར་དང་ད་བོད་པ་ཞེ་པོ་ཅིག་ལྟ་དེར། ནད་རླབས་དང་པོ་དེ་སྒང་ལ་ང་ཚོ་ན་ཚ་ཚུར་འགོས་པ་དེ་འདྲས་ཅིག་དེ་མ་བྱུང་། དེ་ཚང་མ་ད་ནད་རླབས་གཉིས་པ་དེ་དེ་ནི་ཏོག་འགོས་ཡ་དེ་ཛ་དྲག་རུ་བྱས། ང་ཚོའི་ཨེམ་ཆི་གསུམ་མའི་ནང་སོང་གཅིག་གཅིག་ད་རྦད་གྲོངས་སོང་། ད་དེ་ད་ང་གཞིས་ཁང་ཁོ་རང་ཚོ་དེ་སྨན་བྱས་ད་ད། དེ་བྱས་ད་ད་ལྟ་ནད་རླབས་བཞི་པ་དེ་སླེབས་ན་གཞོན་སྐྱེས་ཚོ་ལ་ཏོག་ཙམ་ཉེན་ཁ་ཆེ་ཡོད་རེད་ཟེར་དུས། དེ་ལས་སྨན་གསོལ་སྨན་ད་ལྟ་སྨན་པ་རྒན་པ་ཁོང་ཚོས་བསྒྱུར་བཅོས་དུ་བཏང་རྐང་ད་ལྟ་ཉམས་ཞིབ་ནས་དེ་ཉམས་ཞིབ་ད་ལྟ་དེ་རིང་འགན་འཛིན་ཌོག་ཊར་རིག་འཛིན་བཟང་མོ་ལགས་ནས་ཡོད་དུས་རྐང་གཙོ་བོ་འགན་དེ་ཉམས་ཞིབ་ནས་དེ་བྱས། ད་ལྟའི་ཕྱག་རོགས་བྱེད་མཁན་དེ་ཨེམ་ཆི་ཁོ་རང་རྒྱ་བོ་ཆེ་ག་ད་ཁོ་དེ་ཡོད་རེད་བ། ཨོ་ངས་ད་ལྟ་བོད་སྨན་གྱི་ཐོག་ལ་ཨོ་དེ་འདྲའི་ཆེ་ག་ཚོད་རེད་འདུག་ཞུ་ཡ་ཡིན། དཔལ་ལྡན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་དང་། ཨ་ནི་དེ་ཏོག་དབྱིབས་གཉན་རིམས་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ་དང་། ཨ་ནི་གསར་འགོད་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། ད་ལྟ་གོང་དུ་ད་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ལ་ཡ་ཞིབ་ཕྲའི་བཀའ་མོལ་ཚོགས་གཙོས་མར་འགྲེལ་བཤད་དང་། ད་ག་ནང་བཞིན་པའི་སྡེ་ཁག་ཆེ་ཁག་ཁག་གི་ཐུགས་འགན་བཞེས་སྟངས། ཚོགས་ཆུང་གི་ངོ་བོའི་ཐོག་ནས་ཐུགས་འགན་བཞེས་སྟངས་སོགས་ཀྱི་ཐད་ལ་ཡ་ཞིབ་ཕྲ་བཀའ་མོལ་གནང་ཚར་བ་སོང་ཙང་། ངས་ཀྱིས་དེ་རིང་པོ་ཞུ་ཡས་དེ་འདྲའི་གང་ཡང་མེད། ད་གཙོ་བོ་དེ་ད་ལྟ་ང་ཚོ་རྦ་རླབས་གསུམ་པ་དེ་སླེབས་ཡས་ཀྱི་ཉེན་ཁ་དང་། འདི་འགའ་ཤས་སླེབས་ཡོད་རེད་གསུང་ཡས་ད་ཅིག་འདི་སོང་ཙང་འདིའི་ཐོག་ལ་ཡ་བཀའ་མོལ་གྱི་བར་ལ་ཡ་ཏོག་ཙམ་ཏོག་ཙམ་གསུང་གྲུབ་སོང་། བྱས་ཙང་ངས་འདིའི་ཐོག་ལ་ཞིབ་ཕྲ་ཞུ་མ་དགོས་པ་བྱས། རྣམ་པ་ཚོ་དེ་འདྲའི་ཐོག་ལ་ཡ་ད་དུང་གསལ་ཆ་དགོས་པ་ཡིན་ན་གཞུག་གུ་ལ་ཡ་དྲི་བ་དྲིས་ལན་སྐབས་ལ་ཡ་ཞུ་ཡས་ཅིག་ག་ལ་བཞག་བཞག་གི་ཡིན། ད་ལྟ་ངས་གཙོ་བོ་ཞུ་ཡས་དེ་འདི་ཡིན། ད་ད་ལྟ་ང་ཚོ་ཚང་མ་སེམས་འཚབ་བྱེད་དགོས་པའི་གཙོ་བོ་འདི། ད་གང་ལྟར་རྒྱ་ནད་འདི་དང་རྐྱེན་པའི་གི་ཐོག་ནས་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་དཔལ་འབྱོར་གྱི་ཐོག་ནས་རེད། གང་ཅིའི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་འཕྲད་པ་རེད། འདི་འཕྲད་པ་སོང་ཙང་ད་ང་རང་ཚོ་སྐྱབས་བཅོལ་བོད་མི་ཚོ་ལ་ཡ་དེ་དེ་བཞིན་གྱི་དཀའ་ངལ་ཡོད་དང་ཡོད་འཕྲད་པ་རེད། ཨ་ནི་བཀའ་ཤག་སྐབས་15འི་ཐོག་ནས་སྔོན་མ་ད་ན་ཚ་དེ་ཛ་དྲག་པའི་སྐབས་ལ་ན་ནིང་ཨ་ནི་སུད་ཚོང་ལ་ཕེབས་འདི་མ་ཕེབས་རོགས་ཞེས་འབོད་སྐུལ་ཞུས་པ་རེད། ཞུས་པ་ནང་བཞིན་མི་མང་གིས་གསན་འཇོག་གནང་བྱས་ཕེབས་ཡོད་མ་རེད། ད་ན་ཚ་འདི་གི་གནས་སྟངས་འདི་ནི་ག་དུས་མཚམས་བཞག་གི་ཡོད་དང་མེད་ཀྱི་གནས་སྟངས་འདི་ཚོད་དཔག་དཀའ་བའི་གནས་སྟངས་ཅིག་ཡིན་པ་སོང་ཙང་། ད་ལྟའི་གི་ཐོག་ནས་ཚོགས་ཆུང་གི་ཐོག་ནས་ཨ་ནི་ཁྱེད་ཚོ་ད་དགུན་ཚོང་དེ་ལ་མ་ཕེབས་རོགས་ཞེས་ཞུ་ཡས་ཀྱི་གདེང་ཚོད་དང་སྤོབས་པ་ཡང་རྙེད་ཀྱི་ཡོད་མ་རེད་ལ། འདི་ག་ཚོད་བསྡད་ཀྱི་ཡོད་མེད་ཧ་གོ་གི་མེད་པ་སོང་ཙང་། མི་མང་ནང་ནས་ད་དགུན་ཚོང་ལ་ཕེབས་མཁན་འགའ་ཤས་ཁྲོམ་སར་ཁ་ས་ཕ་གི་ཁྲོམ་ར་ལ་ཕར་ཕེབས་བྱས་ད་ཉོ་ཚོང་སྐྱོན་ཡས་དང་ཕར་ཁྲོམ་ད་དགུན་ཚོང་སྐྱོན་ཡས་ཀྱི་གྲ་སྒྲིག་ལ་མ་སོང་གནང་བྱས་ག་ལ་གང་འཚམ་ཞིག་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་སོང་ཙང་ད་ང་ཚོའི་སེམས་འཚབ་ཆེ་ཤོས་གཅིག་ད་ང་ཚོའི་དར་མ་འདི་གས་འདི་དང་འཚོ་བ་འདི་ལ་བརྟེན་བྱས་གཞུང་སྒེར་འདི་གས་འདི་ལ་ཡ་བར་ཆད་ཅིག་མ་ཡོང་བའི་ཆེད་དུ་སེམས་འཚབ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འདིའི་ཐོག་ནས་གནད་དོན་ཞུ་དགོས་ཡ་གི་གནད་དོན་གཅིག་ག་རེ་ཞུ་ཡ་ཟེར་ན། ད་ཁྱོན་ནས་མ་ཕེབས་རོགས་ཟེར་ནས་ཞུ་ཕོད་ཡ་ཁོ་རང་མི་འདུག་སྟེ། ཡིན་ནའི་གི་དགུན་ཚོང་དེ་ལ་ཡ་ཨ་ནི་དགུང་ལོ་བགྲེས་པ་དགུང་ལོ་ཆེན་པོ་དེ་ཚོ་ཕེབས་མ་ཐུབ་ཅིག་ལ་ཡ་དགོངས་བཞེས་མ་ཕེབས་ལ་ཡ་དགོངས་བཞེས་གནང་རོགས་ཅེས་ཞུ་ཡས་གཅིག་དང་། ད་ག་ནང་བཞིན་པའི་ནད་རིགས་ཁག་དཔེར་ན་མཆིན་པའི་ཆེ་ས་སྙིང་གི་ན་ཚ་ཡོད་མཁན། ཁྲག་ཤེད་ན་ཚ་ཡོད་མཁན། གཅིན་སྙི་ན་ཚ་ཡོད་མཁན། ད་དེང་སང་ཁོ་ཕྱིའི་སྤྱི་ཚོགས་ཀྱི་ཐོག་ལ་ཡ་ད་གང་ལྟར་སྤྱི་ཡོངས་ཀྱི་ཞུ་ཡས་དེ་ཀོ་མོ་བི་ཌི་ཊི་ཟེར་ཡོད་རེད། ད་དེ་འདྲའི་གི་རིགས་ཡོད་རྒྱུ་དེ་གས་དེ་ན་ཚ་འདི་དང་འབྲེལ་བའི་ཐོག་ནས་ཉེན་ཁ་ཆེ་ཡ་ཅིག་ཡོད་པ་སོང་ཙང་དེ་ཚོའི་རིགས་ཡོད་པ་དེ་གས་དེ་ཕེབས་མ་དགོས་གཙོ་འདོན་གནང་རོགས་ཅེས་ཞུ་ཡས་གཅིག་འདི་རེད། ཡང་ད་ག་ནང་བཞིན་སུ་ཊར་ལ་ཕེབས་ཚར་བའི་རྗེས་ལ་ཡ་ཕ་གི་ལ་ཡ་ས་གནས་ས་ཐོག་ལ་ཡ་ཨ་ནི་ཕེབས་བསྡད་པའི་སོ་སྲུང་པ་ཚོའི་ཐོག་ནས་དེའི་གི་ས་གནས་ས་ཐོག་གི་ཨ་ནི་དོ་བདག་སོ་སོའི་ངོས་ནས་ཁུར་འཁྱེར་ཡ་རེད་ལ། ས་གནས་ས་ཐོག་གི་ཚོགས་པ་སོ་སོའི་གི་འགན་འཛིན་རྣམ་པའི་ཐོག་ནས་གི་ས་གནས་དེ་ལ་འབྱོར་ཚར་བའི་རྗེས་ལ་ཡ་ཐོག་མར་དེ་ལ་ཡ་ན་ཚ་འདི་གི་རྐྱེན་པས་དཀའ་ངལ་འཕྲད་པ་ཡིན་ན་སྨན་ཁང་ག་པར་འདུག་ཛ་དྲག་བྱུང་ན་ག་རེ་ཆགས་ས་རེད་ཟེར་ཚུལ་དེ་ཚོའི་ཐོག་ལ་ཡ་ཐུགས་ཞིབ་དང་པོ་ཉིད་ནས་གང་ལྟར་དཀའ་ངལ་མ་ཡོང་ཉིད་ནས་དེ་འདྲ་བྱུང་བ་ཡིན་ན་ག་རེ་ཆགས་ས་རེད། ག་པར་འགྲོ་ན་ཡག་ས་རེད་ཟེར་དེ་ཚོའི་ཐོག་ལ་ཡ་སྨན་ཁང་གི་ཆ་རྐྱེན་དེ་ཚོའི་ཐོག་ལ་སློབ་སྦྱོང་ཟེར་ནའི་རེད། ཐུགས་སྣང་ཟེར་ནའི་རེད། དེ་གས་དེ་ངེས་པར་དུ་གནང་རོགས་བྱེད་བྱས་བྱས་འབོད་སྐུལ་ཅིག་ཞུ་ཡ་ཅིག་འདི་རེད། མ་གཏོགས་ཅིག་གིས་ད་ག་རང་ལ་མགོ་འཁོར་བྱས་ཨ་ནི་མཐའ་མ་དེ་ལ་ཛ་དྲག་ཚུན་ཚོད་ག་པར་འགྲོ་མ་མ་གོ་བྱས་སྲོག་ཕྱིན་པ་ཡིན་ན། ད་ དཔལ་འབྱོར་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ད་འདི་ལ་འདི་མེད་ན་དཀའ་ངལ་འཕྲད་ཀྱི་རེད་དེ། ཡིན་ནའི་དེ་ལས་གལ་ཆེ་སྲོག་དེ་ཡིན་པ་སོང་ཙང་། ཛ་དྲག་སྐབས་ལ་ཡ་སོ་སོའི་སྲོག་སྐྱབས་པའི་ཆེད་དུ་མཐུན་རྐྱེན་ག་རེ་འདུག་ཆ་རྐྱེན་ག་རེ་འདུག་ཨ་ནི་ག་པར་འབྲེལ་བ་བྱས་ན་ཡག་ག་འདུག་ཟེར་དེ་ཚོའི་ཐོག་ལ་ཡ་ཐུགས་སྣང་ངེས་པར་དུ་གནང་རོགས་བྱེད་ཟེར་བྱས་འབོད་སྐུལ་ཞུ་ཡས་གཅིག་འདི་ཆགས་བསྡད་ཀྱི་འདུག་འབོད་སྐུལ་ཞུ་ཡས་གཉིས་པ་དེ་ག་རེ་ཟེར་ན། ཁྲོམ་ས་ལ་ཡ་ཨ་ནི་སོ་སོ་ལ་ཡ་ན་ཚ་དེ་མ་འགོ་བའི་ཆེད་དུ་ཁ་རས་གཉིས་གྱོན་དགོས་ཡས་ལྟེམ་འཇུག་བྱས་ནས། ད་ག་ནང་བཞིན་དེ་ལ་ཡ་དུག་སེལ་གང་ལྟར་ཧེན་སེ་ནི་ཊའི་ཛར་དེ་ཚོ་གི་ཚོང་ཁང་རེ་རེ་ལ་ཡོད། ཨ་ནི་མི་གཞན་དག་ཡོང་བ་ཡིན་ན་འདི་གའི་ཚང་མ་ལ་ཚོང་ཁང་སླེབས་སོང་། འདི་གའི་དེ་ལག་པ་ལ་བྱུག་ཡས་ཀྱི་དུག་སེལ་འདི་དང་འདི་གའི་ཚང་མ་ལ་ཡ་ཆ་རྐྱེན་འདི་དགོས་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། མི་མང་དག་མང་པོ་ཞེ་པོ་ཅིག་ཡོད། ཅ་ལག་འདི་གའི་ཚང་མ་ལོག་ལ་ཡ་སྔོན་འགྲོ་ཞིག་བརྒྱབ། ཨ་ནི་མི་སུའི་རྩ་ནས་ག་རེ་སླེབས་མིན་དེ་ཧ་མ་གོ་བྱས་བྱས་སོ་སོ་ལ་འགོས་ཡས་ཀྱི་ཉེན་ཁ་དེ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་འདྲའི་གི་ཐོག་ནས་དུག་སེལ་གྱི་ཡོ་བྱད་འདི་གའི་ཚང་མ་ལོག་དགོས་ཡས་གལ་ཆེན་པོ། དེ་ནས་དགོང་དག་སོ་སོ་ནང་ལ་ཡ་ཚོང་སྐྱོན་ཚར་ནས་དགོང་དག་ནང་ལ་ལོག་པ་ཡིན་ན། ནང་ལ་ཡ་ཁ་ལག་བཟོ་མཁན་ཡོད་སྲིད་ཀྱི་རེད། སོ་སོ་པོ་ཚོ་ལ་ཡ། དགུང་ལོ་བགྲེས་པ་དེ་འདྲས་ཀྱི་བར་ལ་ཁྲིད་སྲིད་ཀྱི་རེད། སྤུ་གུ་ཆུང་ཆུང་དེ་འདྲས་ཡོད་སྲིད་ཀྱི་རེད། ཚོང་ཁང་དགོང་དག་ཚོང་མཚམས་བཞག་ནང་ལ་ལོག་དུས་ཙམ་པ། དང་པོ་ད་ག་རང་ནང་དགོང་དག་ད་ག་རང་ལ་སོ་སོའི་ཞབས་ཕྱག་དེ་ཚོ་ཕྱིས། ན་བཟའ་དེ་ཚོ་བརྗེ་ཆོག་ཆོག་བཟོས། སྐུ་གཟུགས་བསིལ། ཨ་ནི་གཞི་ནས་ནང་གི་ནང་ལ་ཕེབས་ཡ་གི་དེ་འདྲས་ཀྱི་སྔོན་འགོག་གི་ཆེད་དུ་གནང་དགོས་ཡ་འདི་གས་དེ་ཆད་ལུས་མེད་པ་ཞིག་གནང་པ་ཡིན་ན། ང་རང་ཚོ་གི་བྱེད་སྒོ་འདི་གས་ལ་འཐུས་ཅིག་མ་ཤོར་བ་བྱས། འཕྲོད་བསྟེན་འདིའི་ཐོག་ལ་འཐུས་མ་ཤོར་བའི་གི་གནད་འགག་འདི་འདྲས་ཅིག་མཐོང་གི་འདུག་འདི་ཚོའི་ཐོག་ལ་ཡ་ངེས་པར་དུ་ད་གང་ལྟར་ང་ཚོའི་གི་སེམས་ཁྲལ་བྱེད་ས་ཡུལ་འདི་ལ་ཡ་འབོད་སྐུལ་ཞུ་ས་གཅིག་འདི་ཆགས་བསྡད་ཀྱི་འདུག་དེ་ནས་ཚོང་ཐག་ཆོད་བྱས་ཨ་ནི་མ་བཀྲ་ཤིས་ལོ་ལེགས་བྱས་བྱས་མར་ནང་ལ་ཕེབས་ཡ་བྱུང་ཡིན་ན། ས་གནས་ས་ཐོག་ལ་ཡ་ཨ་ནི་ཏོག་དབྱིབས་གཉན་རིམས་ཚོགས་ཆུང་གི་ཛ་དྲག་ཚོགས་ཆུང་ཡོད་རེད། ཁོང་ཚོའི་ས་གནས་ས་ཐོག་ལ་ལམ་སྟོན་ག་རེ་འདུག་ལམ་སྟོན་དེ་ཚོ་ལ་ཡིན་ནའི་གི་ཨ་ནི་མར་ཚོང་ནས་མར་འཁོར་ལ་ཞུ་ལ་དེ་གས་དེ་ལ་བརྩི་བཀུར་གནང་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན། འདི་གནང་ཡ་འདི་སོ་སོའི་སྐུའི་འཕྲོད་བཞེས་ཙམ་མ་ཡིན་པ། སོ་སོའི་ནང་མི་ཨ་ནི་དེའི་སྤྱི་ཚོགས་འདི་གས་འདི་གི་ལ་དགོངས་པ་བཞེས་པའི་ཐོག་ནས་དེ་ཚོའི་ཐོག་ལ་ཡ་འདིའི་ལམ་སྟོན་དེ་ཚོ་ལ་བརྩི་སྲུང་ཞུ་རོགས་བྱེད་ཟེར་བྱས་བྱས། འདི་ད་སུད་ཚོང་རྣམ་པ་ཚོ་ལ་ཡ་འབོད་སྐུལ་དང་ང་ཚོ་སེམས་འཚབ་ཡོད་པ་འདི་སྙན་སེང་ཞུ་ཡས་དེ་འདྲས་ཅིག་ཡིན། དེ་ནས་ད་རེས་དེ་ལ་འཛོམས་པའི་ཐོག་ལ་ཡ་གཏམ་བཟང་གི་ཚུལ་དུ་ཞུ་ཡས་གཅིག་ལ་ག་རེ་ཟེར་ན། བདེ་ལེགས་སྨན་ཁང་གི་ད་ང་དེའི་ཚོགས་ཆུང་ནང་སླེབས་དེ་སྨན་རྩིས་ཁང་འགན་འཛིན་ད་ང་གཉིས་སླེབས་དེ་ད་ལས་ཀའི་ངོ་བོའི་ཐོག་ནས་ཨ་ནི་དེ་ཕྱག་རོགས་ཞུ་ཡས་ཆེད་དུ་སླེབས་བསྡད་པ་ཞིག་རེད། བདེ་ལེགས་སྨན་ཁང་གི་ཐོག་ནས། གང་ལྟར་སྔོན་འགོག་ཁབ་རྒྱག་ཡས་དེ་ཐོག་མར་ལོ་60་ཡན་འདབ་སྐབས་ལ་ཡ། རྒྱ་གར་ས་གནས་གཞུང་རང་གི་ཐོག་ནས་ང་ཚོ་ལ་ཡ། ཨ་ནི་སྨན་ཁང་གི་གནས་སྟངས་དང་དེ་གའི་ཐོག་ཆ་གི་ཐོག་ནས། ཁོང་ཚོའི་མཉམ་དུ་ངོས་འཛིན་བྱས་བྱས་ཁབ་རྒྱབ་ས་ཁབ་རྒྱག་རོགས་དེ་འདྲའི་ཚང་མ་བྱས་བྱས་ང་འདུག་བྱས་བྱས་བྱས་བྱུང་བ་རེད། དེ་ནས་གཉིས་པའི་སྐབས་དེ་ལ་ཡ། ཁབ་ཀྱི་གནས་སྟངས་དེ་དཀོན་རུ་ཕྱིན། མི་འབོར་དེ་རྒྱག་ཡས་དེ་མང་རུ་ཕྱིན། བྱེད་དུས་ཙམ་པ། ཁབ་རྒྱག་ཡས་ཀྱི་ད་སྨན་ཁང་ལ་ཡང་ཆ་རྐྱེན་ཁ་སང་སྔོན་མ་དང་པོ་ལ་བྱུང་བ་ནང་བཞིན་དེ་མ་བྱུང་བ་སོང་ཙང་། ཨ་ནི་ང་ཚོ་ལ་དཀའ་ངལ་ཏོག་ཙམ་འཕྲད་སོང་། ཁ་སང་སྔོན་མ་ཁབ་རྒྱག་གི་འདུག་ད་རྒྱག་གི་མི་འདུག་ཟེར་ཡས་དེ་འདྲ་ཡིན་པ་སོང་ཙང་ང་ཚོའི་ངོས་ནས་ཀྱི་ས་གནས་ཀྱི་ཨེམ་ཆི་ཆེན་མོ་བརྒྱུད་བྱས་ཨ་ནི་ས་གནས་དབུས་ཀྱི་མངའ་སྡེའི་གཞུང་རེད། ད་ག་ནང་དབུས་ལ་འདི་བྱས་བྱས་མཐའ་མ་འདི་ལ་ཡང་ང་ཚོ་ཁབ་རྒྱག་ཡས་ཀྱི་ཐོབ་ཐང་ཆོག་མཆན་འདི་ངོས་འཛིན་ཡོད་པའི་ཆོག་མཆན་འདི་ཐོབ་པ་རེད། དེ་ནས། ད་ཁབ་ཁོ་རང་དཀོན་དྲགས་བྱས་ཁབ་མ་རག་ཆོག་མཆན་ཡོད་པ་བྱས་ཁབ་རྒྱག་ཆོག་ཡས་ཀྱི་ཁབ་མ་རག་པའི་དཀའ་ངལ་དེ་འདྲ་ཅིག་ག་ལ་ག་ཚོད་འཕྲད་བྱས་ཡང་། ལོ་45་ཡན་འདབ་ཀྱི་ལ་རྒྱག་ཡས་འགོ་བཙུགས་པའི་དཀྱིལ་དུ་བ་བྱས་ནས་ང་ཚོ་ཆོག་མཆན་རག་ཡང་ཁབ་ཏོག་ཙམ་ཉོས་བྱས་རྒྱག་ཐུབ་ཡས་ཅིག་བྱུང་བ་རེད། ད་གཞུག་ལ་ཡང་རྒྱ་གར་གཞུང་གིས་ཡང་སྲིད་བྱུས་འགྱུར་བ་ཅིག་བཏང་བྱས་སྨན་ཁང་ཆེ་ཁག་ཆེན་པོ་དེ་ཚོ་ཁག་ཅིག་ལ་ཡང་ཁབ་ཉོ་ཆོག་ཡས་རྒྱབ་ཆོག་ཡས་བྱས། དེ་རྗེས་སྨན་ཁང་འདི་གས་འདི་ལ་ཡང་ང་ཚོ་ཆོག་མཆན་ཡིན་ནའི་གི་ཡང་མ་རག་པའི་དཀའ་ངལ་འདི་འདྲ་ཞིག་འཕྲད་བསྡད་པ་རེད། ཡིན་ནའི་གི་ས་གནས་སྨན་ཁང་དང་ས་གནས་རྫོང་མཉམ་དུ་འབྲེལ་བ་དེ་ཡོད་པ་སོང་ཙང་ཁོ་ཚོའི་གི་མཐུན་འགྱུར་དང་དེ་འདྲས་བལྟས་བྱས་ཁོ་ཚོའི་ཨེམ་ཆིའི་མཉམ་དུ་ང་ཚོས་གི་ང་རང་ཚོ་ས་གནས་ལ་རྒྱབ་ཡས་གི་གོ་སྐབས་དང་ཁོ་ཚོའི་མཉམ་དུ་བྱས་བྱས་ག་ལ་གང་འཚམ་ཅིག་རྒྱ་གར་གཞུང་བཀའ་དྲིན་ས་གནས་རྒྱ་གར་གཞུང་བཀའ་དྲིན་ཆེན་པོའི་ཐོག་ནས་ང་ཚོ་བོད་པ་ལ་ཡང་དཀའ་ངལ་དེ་ཙམ་འཕྲད་ཡོད་མ་རེད་ལ། དེ་ནས་དངུལ་སྤྲད་ནས་རྒྱབ་སའི་ཁབ་སྨན་ཁང་དེ་ཚོའི་ཐོག་ནས་ཐོག་ལ་ཡ་མཛད་ཆེན་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་ཨ་ནི་དགོན་པ་གྲྭ་ཚང་ཁག་གི་མཐུན་འགྱུར་དང་ད་ག་ནང་བཞིན་ང་རང་ཚོ་ངོས་ནས་ཀྱི་དཔག་ཚོད་བྱས་པའི་ཐོག་ནས་ང་རང་ཚོ་རྡ་རམ་ས་ལ་གཡས་གཡོན་ལ་ཆ་བཞག་པ་ཡིན་ན་ཁབ་བོད་པ་ཚོ་ལ་ཡ་ད་སོ་སོའི་ནང་གི་དགོང་དག་ལ་མ་གཏོགས་ཅིག་སྤྱིར་བཏང་ཁབ་རྒྱག་ས་དེ་ག་བ་ཡིན་ནའི་ཡོད་བསྡད་པ་ཞིག་རེད་ཤག་སྐུ་ལས་ཏོག་ཙམ་བསྐྱོན་པ་ཡིན་ན། ཡིན་ནའི་གི་གང་ལྟར་ང་ཚོ་ཅིག་ཁབ་དང་པོ་རྒྱག་ཡས་དེ་དགུང་ལོ་45་ཡན་འདབ་ལ་སྐུ་ངལ་མ་འཕྲད་པ་ཅིག་འདུག་བྱུང་སོང་། ད་ང་ཚོ་གལ་ཆེ་ཤོས་དེ་རྦ་རླབས་གསུམ་པ་སླེབས་ཀྱི་ཡོད་པའི་གི་ཉེན་ཁ་དེ་ལ་སྲུང་སྐྱོབ་བྱེད་ཡས་ཀྱི་གལ་ཆེ་ཤོས་དེ་གཅིག་དེ་ཁབ་དེ་ཡིན་པ་སོང་ཙང་ད་ཅི་སྐུ་ངོ་གསུངས་པ་རེད། དེ་ནས་ཚོགས་གཙོས་གསུངས་པ་རེད། དེ་ཡིན་པ་སོང་ཙང་ད་ཁབ་གཉིས་པ་དེ་དང་རྦ་རླབས་གསུམ་པ་མ་རག་གཉིས་ལ་ཁབ་གཉིས་པ་དེ་རྒྱག་དགོས་ཡས་དེ་གའི་ཚང་མ་ལོག་ལ་ཡང་ང་ཚོ་རྒྱག་ཡས་ཀྱི་ཆ་རྐྱེན་དེ་ བསྐྲུན་ཐུབ་པ་ཞིག་དགོས་འདུག་ཟེར་དེ་ང་ཚོའི་གི་ད་གང་ལྟར་ལས་ཀའི་ངོ་བོའི་ཐོག་ནས་གལ་ཆེན་པོ་ཞིག་བརྩིས་པའི་ཐོག་ནས་ཨ་ནི་རྒྱ་གར་གཞུང་ལ་ཡར་མར་ཞུས་འདི་བྱས་བྱས། ཨ་ནི་Serum Institute of India ཡ་ཐད་ཀར་མར་འདི་བྱས་བྱས་ང་ཚོ་ཁབ་མར་མངགས་ཡ་གི་ཆོག་མཆན་དེ་ཐོབ་བྱས་བྱས། ད་ཁབ་3000་ཅིག་ཌོ་ཟི་3000་ཅིག་མངགས་པ་རེད། དེ་འབྱོར་བ་རེད། འབྱོར་བ་རེད། བྱས་བྱས་ད་ད་ལྟ་ཁབ་རྒྱག་རྒྱུ་ཡོད་པ། དེ་གས་བདེ་ལེགས་སྨན་ཁང་ལ་ཡ་གང་ལྟར་སྔོན་འགོག་གི་ད་ལྟ་ཏོག་དབྱིབས་ཁབ་འདི་གང་ལྟར་རྒྱག་ཡ་འདི་ད་བོད་པའི་ལུགས་ལུགས་རེད་ཆགས་ཀྱི་རེད་ཟེར་བྱས་བྱས་འདི། འདི་གཡོན་ལ་འདི་ཆགས་ཀྱི་རེད། ད་འདི་མིན་པ་གཞན་དག་ས་གནས་གཞན་དག་ལ་ང་ཚོ་ཨ་ནི་མཐུན་རྐྱེན་ག་འདྲས་སེ་བསྐྲུན་དགོས་འདུག་ག་རེ་བྱེད་དགོས་འདུག་ཚོགས་ཆུང་མཉམ་དུ་བཀའ་བསྡུར་ཞུས་བྱས་ས་གནས་ཀྱི་གནས་བབ་བལྟས་བྱས་གང་ལྟར་ང་རང་ཚོ་གི་མི་འབོར་ཆུང་ཆུང་འདི་ལ་ཡ་ཨ་ནི་མ་བྱས་པ་ཅིག་ང་ཚོའི་ཐོག་ནས་འབད་བརྩོན་ཞུ་ཡས་འདི་དམ་བཅའ་བརྟན་པོ་ཡིན་ལ། རྡ་རམ་ས་ལའི་གི་གཡས་གཡོན་ལ་ཡ་ད་གང་ལྟར་ད་རེས་གནས་ཚུལ་ཁ་སང་གནས་ཚུལ་ཆ་ཚང་འབྱོར་བ་དང་ཁབ་འབྱོར་བ་དང་ང་ཚོ་2000000ཅིག་གི་ཁབ་ཅིག་མངགས་ཡིན། ཡང་འདི་ནས་ཁབ་མང་དྲགས་ནས་ཡང་དཀའ་ངལ་འཕྲད་མི་འགྲོ་བསམ་སོང་། འདིའི་གཞུག་ལ་ད་ཆོག་མཆན་གྱི་ཡོད་པ་བྱས་དུས་སྔོན་མ་ནས་ཁབ་ཀྱི་མངགས་ཡས་ཀྱི་ལམ་ཁ་དང་འདི་གའི་ཚང་མ་བསྟན་ཚར་བ་གཞུག་ལ་མ་འོངས་པ་ལ་ད་ཁབ་མངགས་ཡས་ཡིན་ནའི་རེད། ཁབ་རྒྱབ་ཡས་ཡིན་ནའི་རེད། སྐུ་ངལ་ཁྱོན་ནས་འཕྲད་ཀྱི་མ་རེད་བསམ་པའི་གི་གདེང་ཚོད་དང་སྤོབས་པ་ཆེན་པོའི་ངང་ནས་རྣམ་པ་ཚང་མ་ལོག་ལ་ཡ་འདུག་ཞུ་གི་ཡོད། ད་ག་ནང་བཞིན་ང་རང་ཚོ་མི་མང་གི་ཐོག་ནས་ནས་ཀྱི་ཁབ་རྒྱབ་ས་ཡོད་བསམ་པ་ཅིག་དང་ག་དུས་རྒྱག་དགོས་ཡོད་མེད་དེ་ཚོའི་ཐོག་ལ་ཡ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་བྱས་བྱས། འོ་ད་ད་ལྟའི་ཚོད་ལ་ཡང་ངས་ཀྱི་སྙིང་བསྡུས་རེ་ཅིག་དེ་འདྲས་ཞུ་གི་ཡིན། འདི་མ་གཏོགས་མང་དྲགས་ཡ་ཉེན་ཁ་འདུག་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་འདི་སྔོན་དེ་ད་གིན་ང་ཚོ་ཐུགས་རྗེ་ཆེ་ཞུ་ཡ་ནང་ལོགས་ནས། ཐུགས་རྗེ་ཆེ་ཞུ་ཡ་ནང་ལོགས་ནས་ད་ས་གནས་འགོ་འཛིན་རྣམ་པ་ཚོ་གཙོ་བྱས་པའི་གི་ས་གནས་སོ་སོ་སོ་ལ་ཡ་ཛ་དྲག་ཚོགས་ཆུང་འདུག་བཞིན་བཙུགས་ཡོད་རེད། དེའི་ནང་འཕྲོད་བསྟེན་གྱི་འགན་འཁྱེར་མཁན་ཚོ་དཔེ་མི་སྲིད་འགན་ཡག་པོ་བཞེས་ཡོད་རེད། དེ་ལ་དབུས་ལ་ཡིན་པ་ཡིན་ནའི་ད་ཛ་དྲག་ཚོགས་ཆུང་ཞེས་ནི་ད་མི་བདུན་ཅིག་ཡོད་རེད་དེ། སློབ་སྟོན་པ་གཉིས་ཡོད་རེད་དེ། ཡིན་ནའི་ལས་ཀ་བྱེད་མཁན་མང་པོ་ཅིག་འཕྲོད་བསྟེན་གྱི་ལས་བྱེད་ཚོ་ད་ལས་ཁུངས་ཀྱི་དུས་ཚོད་ཡོལ་བྱས་ཨ་ནི་ཅིག་འཕར་མ་མི་མང་གི་བདེ་སྡུག་ལྟ་ཡ་རང་གི་ཆེད་དུ་སོ་སོའི་གི་ད་ག་སུ་རེད་ཁེ་ཕན་བློས་བཏང་བྱས་ཨ་ནི་འདུག་སེ་གནང་སོང་། ཡང་ཁོང་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཌོག་ཊར་ལགས་རྣམ་པ་གཉིས། སྐུ་ཁམས་བཟང་བའི་འཚམས་འདྲི་ཞུ། སྤྱིར་བཏང་ང་ཚོ་ད་འཕྲོད་ལས་པ་ཚོ་གི་དེ་སྔ་2019ནས་བྱས་ནས་སྔོན་འགོག་གི་སྒང་ལ་མི་མང་ལ་ད་ལམ་སྟོན་བྱས་ཏེ་ད་ག་རང་རེད། ད་གསན་མཁན་ཚོ་ཡིན་ནའི་སྐུ་ལས་ཁག་ཡ་ཅིག་དང་ང་ཚོ་ཡིན་ནའི་གསར་པ་བཤད་མེད་དུས་ཙམ་པ་ལ་ད་ག་རེ་བཤད་དགོས་ཡིན་ན་བསམ་ནས་སྐབས་རེ་ཐེ་ཚོམ་འདྲ་བོ་བྱས་སླེབས་ཀྱི་འདུག་ད་གསུང་གི་མེད་ན་བསམ་ཡ་ཅིག་ད་ཡིན་པ་ཡིན་ནའི་མ་ད་ལྟའི་ཆ་ལ་སྤྱི་ཚོགས་ནང་ལོགས་ལ་མ་ཅིག་སོ་སོ་དོ་སྣང་འདྲ་བོ་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོ་འཕྲོད་ལས་པ་ཚོ་ད་ཤེས་ཀྱི་ཡོད་རེད། ཡིན་ནའི་མི་མང་ནང་ལོགས་ལ་ནད་རླབས་གཉིས་པ་འདི་མཇུག་སྒྲིལ་བའི་རྣམ་པ་འདྲ་བོ་ཅིག་ད་ནད་རླབས་གསུམ་པ་འདི་ནི་སླེབས་ཀྱི་མེད་པའི་གི་རྣམ་པ་གི་བྱས་ནས་ཨ་ནི་ཁྲོམ་ལ་ཕེབས་པའི་སྐབས་ལ་ཡིན་ནའི་རེད། འདུ་འཛོམས་གནང་བའི་སྐབས་ལ་ལྷོད་ཡངས་ཅིག་འགྲོ་བསྡད་ཀྱི་ཡོད་པ་འདི་ཨ་ནི་དོ་སྣང་ཡོང་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་ནས་འཕྲོད་བསྟེན་འདི་ད་ཡོད་ཚད་ནང་ལོགས་ནས་ཡོད་ཚད་ཅིག་རེད་ལ། ཨ་ནི་ལྷག་པར་དུ་སྔོན་འགོག་ལས་འདི་ད་མེད་དུ་མི་རུང་བ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཚིག་ཁ་ཤས་ཤིག་ད་དྲན་སྐུལ་གྱི་ཚུལ་དང་འབོད་སྐུལ་གྱི་ཚུལ་དུ་ཨ་ནི་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་གཅིག་འདི་ད་ལྟ་ང་ཚོ་གི་ལུས་སེམས་ནུས་གསོ་ཅིག་བཀྲམ་བསྡད་ཡོད་རེད། ཕལ་ཆེར་མང་པོ་ཅིག་གིས་ཆོས་ཀྱིས་གྲུབ་རེད། ད་ཡིན་ནའི་ཡང་ང་ཚོ་གི་མར་བཀྲམ་པའི་སྐབས་དུ་ལ་མི་རེ་ངོ་རེ་ཐུག་གི་མེད་ཙང་ཡང་སྐབས་རེ་བཀའ་འདྲི་གནང་དུས་ཙམ་པ་ལ་ད་ལྟ་ཏོག་ཙམ་ཅིག་ཁྲུས་གསོལ་ཅིག་ད་ལྟ་ཨ་མ་ཚོ་གི་སྤུ་གུ་འོ་མ་སྤྲད་མཁན་ཚོ་གི་ཡང་ཏོག་ཙམ་ཅིག་གོ་ལོག་བརྩི་གི་མེད་ན་བསམ་པའི་གི་དེ་འདྲས་ཀྱི་ད་བཀའ་འདྲི་གནང་དུས་ཙམ་པ་ལ་དེ་འདྲས་ཅིག་ཡོང་དུས་ཙམ་པ་ཡང་ངས་དེ་སྔ་ནས་ཞུས་ད་ཚར་རེད། ད་ཡིན་ནའི་ད་ལས་གསར་འགྱུར་བརྒྱུད་ལམ་པ་མང་པོ་ཅིག་ཕེབས་ཡོང་དུས་ཙམ་པ་ལ་ཡང་གསར་འགྱུར་བརྒྱུད་ལམ་གཅིག་ནས་མ་གསན་ནས་ཡང་གཅིག་ནས་གསན་འགྲོ་དུས་ཙམ་པ་ལ་ཡང་འདི་ངས་གལ་པོའི་ཆེད་ལ་ནན་ཏན་ཆེད་དུ་ལ་འདི་གཅིག་ཞུ་དགོས་བསམ་སོང་། ད་ལྟ་ང་ཚོ་ལུས་སེམས་ནུས་གསོ་འདི་ནང་ལོགས་ནས་སྨན་དུས་གསུམ་བྱེད་རྒྱུ་ཨ་མའི་གི་འོ་མ་ད་སྤྲད་མཁན་ཡིན་པ་ཡིན་ན་ད་ལོ་2གི་མན་ཆད་འདི་ཆགས་ཀྱི་འདུག་ར། འདི་ཚོ་ཡིན་པ་ཡིན་ན་ཨ་མ་གི་མཆོད་ཡས་རེད་མ་གཏོགས་འདི་སྤུ་གུ་ལ་གནང་ཡས་རྩ་བ་ཉིད་ནས་མ་རེད། འོན་ཏེ་དོ་ནན་པོ་བྱས་ནས་ཞུ་འདོད་བྱུང་སོང་ར། ལྷག་པར་དུ་ད་ང་ཚོ་གི་གསོ་བ་རིག་པའི་ཐོག་ནས་ལུས་སེམས་ནུས་གསོ་ཞིག་གནང་བསྡད་ཡོད་རེད། སྔོན་ཁབ་ཅིག་རྒྱག་གི་ཡོད་རེད། ཡང་སྐབས་རེ་མི་མང་ནང་ལོགས་ལ་ད་འདི་གཉིས་ཀྱིས་འཐུས་པ་བྱས་ནས་ཨ་ནི་འདི་གཉིས་རང་ལ་སྐྱབས་བཅོལ་ནས་ནམ་རྒྱུན་གྱི་གཙང་སྦྲ་འཕྲོད་བསྟེན་བྱེད་ཡ་ད་འདི་ཁ་རས་མཆོད་ཡས་ཡིན་ནའི་རེད། ཕྱག་ཡང་སེ་ཡང་སེ་བསིལ་ཡས་ཡིན་ནའི་རེད། ཞལ་ལག་ལ་དོ་སྣང་བྱེད་ཡས། ལྷག་པར་དུ་ད་དབྱར་ཁ་འདྲ་བོ་ཡིན་ན་ཤིང་ཏོག་འདི་ཚོ་དང་སྔོ་ཚལ་འདི་ཚོ་ག་ཚོད་མང་མང་མཆོད་ཡས་དང་། ཨ་ནི་གཉིད་འདི་ཚོ་དུས་ཐོག་ཁུག་ཡས། ཅིག་གཟུགས་པོ་ལ་འགུལ་སྐྱོད་བཏང་ཡས་དང་། ཨ་ནི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཡས་འདི་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་ལྷག་པར་དུ་ ཅིག་ག་རེ་གཉིད་དེ་ཚོ་དུས་ཐོག་ཁུག་ཡ་དེ་ཚོ་མ་བསྙེལ་ནས་མུ་མཐུད་ནས་གནང་ན་ཨ་ནི་ནད་གཞི་དེ་སྔོན་འགོག་ཡག་པོ་ཐུབ་ཀྱི་རེད། གལ་སྲིད་སྙུང་བ་ཡིན་ནའི་ཛ་དྲག་གི་ད་སྨན་ཁང་དེ་བ་ལ་ལས་དང་དེ་ཚོ་གི་གཞི་དེ་ཆུང་བ་ཡིན་དུས་ཙམ་པ་ལ་ད་དེ་ཚོ་གནང་ཐུབ་པའི་རྗེས་ཡིན་དུས་ཡང་ངས་དེ་གཅིག་དྲན་སྐུལ་ཅིག་ཞུ་དགོས་བསམ་སོང་། ད་གཉིས་པ་དེ་ལ་གལ་སྲིད་ནད་གཞི་དེ་ད་ཕོག་པའི་དབང་དུ་བཏང་པ་ཡིན་ན་ཨ་ནི་ཕྱི་ལུགས་དང་བོད་ལུགས་ཟུང་འབྲེལ་གྱི་ཐོག་ནས་ད་ཅིག་སྦས་གསང་དང་སྡུག་རུས་བརྒྱབ་ནས་མ་ཡིན་པར་ཆམ་པ་ཅིག་གི་རྟགས་ཅིག་ཡོང་གི་ཡོད་པ་ཡིན་ནའི་སྨན་བཅོས་བྱེད་སྟངས་དེ་འདྲ་བོ་འདྲ་བོ་ཡིན་དུས་ཙམ་པ་ལམ་སང་སོ་སོ་སྤྱང་གྲུང་དོད་པོའི་ངོས་ནས་སྨན་བཅོས་འགོ་འཛུགས་ཡས་དེ་ཧང་སང་ཡས་ཀྱི་ད་བརྟག་དཔྱད་བྱེད་ཀྱི་ཡོད་ནའི་རེད་མེད་ནའི་རེད། ཡིན་ནའི་ཆམ་པ་གི་རྟགས་ཅིག་བྱུང་དུས་སྔོན་མའི་གི་ཆམ་པ་རྒྱུན་ལྡན་དེ་མ་ཡིན་པ་ད་འདི་ཏོག་དབྱིབས་དེ་ཡིན་སྲིད་ཀྱི་རེད་བསམ་ནས་ལམ་སང་སྤྱང་གྲུང་དོད་པོའི་ངོས་ནས་སྨན་བཅོས་སྟོན་ཡས་དང་ཏོག་ཙམ་ཞིག་ནང་ལོགས་ལ་ཡོ་བྱད་དེ་ཚོ་ཉར་ཡས་དང་ཅིག་དབུགས་གཏོང་ལེན་དེ་ཚོ་ལ་དོ་སྣང་གནང་ཡས་དེ་ཧང་སང་ཡས་ཀྱི་གལ་ཆེན་པོ་དང་ཨ་ནི་ཕྱི་ལུགས་དང་བོད་ལུགས་ཀྱི་ཟུང་འབྲེལ་ཐོག་ནས་སྨན་བཅོས་དེ་དང་ཐོག་ནས་གནང་བ་ཡིན་ན་ཨ་ནི་གཞི་ཆེན་པོ་མ་ཆགས་ཡས་ལ་དཀའ་ལས་དང་ལྷག་པར་དུ་ད་ཚེ་སྲོག་ལ་ཐུག་ཡས་ཀྱི་རྐྱེན་དེ་འདྲ་ཆགས་དུས་ཙམ་པ་ལ་ང་ཚོ་འཕྲོད་ལས་པ་ཚོ་ཡིན་ནའི་ཨ་ཁ་ཁ་ད་དངོས་ནས་སྨན་བཅོས་དེ་ཕྱི་ལུགས་བོད་ལུགས་ཟུང་འབྲེལ་གྱི་སྨན་བཅོས་དེ་འགོ་ཚུགས་ཆོག་ཨ་བསམ་ནས་དེ་འདྲས་ཀྱི་འགྱུར་བ་དང་ཅིག་དོ་སྣང་ཅིག་ཡོང་དུས་ད་ང་ཚོ་ནད་རླབས་དང་པོ་གཉིས་པ་ནས་ང་ཚོ་ཚང་མ་ད་དམངས་ཁྲོད་ཡིན་ནའི་རེད། འཕྲོད་ལས་པ་ཚོ་ཡིན་ནའི་སྤྱང་གྲུང་དོད་དུ་འགྲོ་ཡོད་རེད། ཡིན་ནའི་ལྷོད་ཡངས་མ་འགྲོ་ནས་འདི་གའི་དེ་ད་ཟླ་བ་ཁ་ཤས་ཤིག་མུ་མཐུད་ནས་ཕྱག་བསྟར་གནང་རོགས་གནང་ལབ་ནས་འོ་དེ་ད་རེ་སྐུལ་དང་འབོད་སྐུལ་ཆེད་དུ་ཡང་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ད་ལྟ་རྐང་ད་ལྟ་སྐུའི་བླ་སྨན་པ་ཌོག་ཊར་ཚེ་བརྟན་ལགས་དང་ཨེམ་ཆི་རྟ་མགྲིན་ལགས་ཀྱི་ལམ་སྟོན་འོག་ལ་ཡ་ཁ་སང་ད་ལྟ་གལ་སྲིད་ནད་རླབས་གསུམ་པ་ཅིག་སླེབས་པ་ཡིན་ན་དེའི་ཐོག་ལ་ཡ་ལམ་སྟོན་ཡིག་ཆ་ཁག་ཅིག་བཟོས་རྗེས་ད་ལྟ་དགོན་སྡེ་གྲྭ་ཚང་ཁག་རེད། སློབ་གྲྭ་ཁག་ལ་ཡ་ཚང་མ་ད་ལྟ་ཕུལ་ཟིན་པ་ཡིན། ཨ་ནི་དེའི་མཉམ་དུ་ལ་ཡ་ད་དུང་ད་སློབ་གྲྭ་ཁ་ཤས་ཅིག་ལ་ཡ་ཅིག་དངོས་སུ་ཕྱིན་རྗེས་འགྲེལ་བཤད་རྒྱབ་ཡ་དང་དེ་འདྲའི་གི་གོ་སྐབས་ཅིག་བྱུང་། དེ་ནས་ད་ད་ལྟ་མང་ཚོགས་ལ་ཡ་སྤྱི་བཏང་ཅིག་ཏོག་དབྱིབས་ན་ཚའི་གི་ལམ་སྟོན་འདི་བདུན་ཕྲག་ཆ་ཆེན་ཅིག་ཞུ་བ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ད་ཅིག་ཚང་མ་ལོས་ཀྱི་ད་ཅིག་དོ་སྣང་དམིགས་བསལ་གནང་དགོས། ད་ད་ལྟའི་ཆ་ལ་ཡ་ཅིག་ཝ་ཊི་སི་ཨེབ་དང་སྤྱི་ཚོགས་དྲ་ལམ་བརྒྱུད་ནང་ལོགས་ལ་ཡ་ཅིག་དཀྲོག་གཏམ་ཟེར་དགོས་རེད། བདེན་པ་མ་ཡིན་པའི་གནས་ཚུལ་དེ་འདྲ་མང་པོ་ཅིག་འགྲོ་གི་འདུག་ཁུངས་སྐྱེལ་ཡ་མེད་པ་དེ་འདྲ་ཅིག་ད་ལྟ་ཏོག་དབྱིབས་ནད་རླབས་གསུམ་པ་དེ་འགོ་བཙུགས་ཚར་རེད་ཟེར་ཡ་འདྲ་བོ་དེ་འདྲ། ད་ག་ནང་བཞིན་ད་འདི་ལ་ཡ་ནད་རྟགས་མ་འདྲ་དེ་འདྲ་འདུག། ཆམ་པའི་ནད་རྟགས་དེ་འདྲ་བཅས་མེད་པ་བྱས་ཅིག་ལམ་སང་ཅིག་ཐད་ཀར་གློ་བ་ལ་ཡ་སྐྱོན་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་དང་དེ་འདྲས་ཅིག་མང་པོ་འདུག། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ཁུངས་དང་ལྡན་པ་ཡོད་པ་ད་ལྟ་Ministry of Home དང་Family Welfare རེད། ད་ག་ནང་བཞིན་ང་རང་ཚོ་གི་གཞིས་ཆགས་ཁག་ལ་ཡ་ཨེམ་ཆི་ཚོ་ཡོད་རེད། ཁོ་རང་ཚོ་རྣམ་པ་མཉམ་དུ་ང་ཚོ་གོ་བསྡུར་བྱེད་དུས་ད་ལྟའི་ཆ་ལ་ཡ་ནད་རྟགས་དེ་ཏོག་དབྱིབས་ནད་རྟགས་དེ་ག་རེ་ཡིན་པ་དེ་རང་འཇགས་སུ་རུ་ཅིག་རེད་ཤག། དམིགས་བསལ་ཕ་མ་ཅིག་གི་ལོགས་ཀ་འདྲ་བོ་དང་དམིགས་བསལ་འབུར་སུ་ཐོན་རྒྱུ་དེ་འདྲའི་ནད་རྟགས་དེ་འདྲ་དམིགས་བསལ་གང་ཡང་མི་འདུག། ཡིན་པ་ཡིན་ཙང་ད་ཁ་སང་སྔོན་མ་ནས་ང་ཚོ་ཞུས་ཡོད་རེད། ད་ལྟའི་ཆ་ལ་ཡ་ནད་རྟགས་ཡོད་པ་རིགས་དེ་ཚོ་ཆ་ཚང་ཅིག་ཟུར་དུ་ཅིག་སོ་སོ་ཟུར་བཀག་བཞུགས་བྱས། ད་ག་ནང་བཞིན་གང་མགྱོགས་མགྱོགས་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད་ཤག། དམིགས་བསལ་ད་ལྟ་སློབ་གྲྭ་ཁག་རེད། དགོན་སྡེ་གྲྭ་ཚང་ཁག་རེད། ཚོགས་པ་ཆེ་ཁག་ནང་ལོགས་ལ་ཡ་ཅིག་ད་ང་མི་མང་པོ་ཅིག་གིས་སོ་སོའི་ཚོར་སྣང་ལ་ཡ་ང་ཅིག་ཆམ་པ་རང་མེད་འགྲོ་ཟེར་ཅིག་ང་ད་བེད་ཏོག་དབྱིབས་ཡིན་སྲིད་ཀྱི་མ་རེད་ཟེར་ཅིག་དེ་འདྲའི་གི་མི་གཅིག་གཉིས་ཀྱི་འཐུས་ཤོར་ཕྱིན། འདི་ནས་ཅིག་འདུ་འཛོམས་དེ་འདྲས་དང་འཛིན་གྲྭ་དང་དེ་འདྲའི་ནང་ལོགས་ལ་ཕྱིན་ཚོགས་དང་དེ་འདྲའི་ཚོགས་ཡོང་དུས་མང་པོ་ཅིག་ལ་འགོས་རྗེས། དགོན་སྡེ་གྲྭ་ཚང་ཁག་རེད། སློབ་གྲྭ་ཁག་རེད། དེ་འདྲའི་ནང་ལོགས་དང་ཚོགས་པ་ཆེ་ཁག་ནང་ལོགས་ཀྱི་ན་ཚ་ཅིག་ཁྱབ་ཡོང་དུས། ཨ་ནི་འགོས་མྱུར་པོ་བྱས་བྱས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག། མང་པོ་ཞེ་པོ་ཅིག་ལ་འགོས་ཀྱི་ཡོད་ཙང་འདིའི་ཐོག་ནས་ཚང་མ་ལོ་ལ་ཡ་དམིགས་བསལ་ད་ལྟ་ཅིག་ཐུགས་འགན་བཞེས་རོགས་བྱེད་ཚོགས་པ་ཁག་ཆེ་ཡག་གི་ལས་བྱེད་ཡིན་ནའི་རེད། ཚང་མའི་ངོས་ནས་ད་ད་ལྟའི་ཆ་ལ་ཡ་སོ་སོ་ལ་ཡ་རང་ལས་གཞན་གཅེས་པ་ཟེར་ད་འདི་དོན་དག་དངོས་གནས་འདི་ཆགས་འགྲོ་གི་འདུག། ག་ཟེར་ན་སོ་སོ་མི་གཅིག་རེད། ཁ་ཤས་ཀྱི་ཡང་མི་གཅིག་གཉིས་ཀྱི་སོ་སོ་ཅིག་ཟུར་བཀག་ཏག་ཏག་མ་བཞུགས་པ་བྱས་བྱས་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་ས་རེད། ཁ་སང་ད་ལྟ་ཚོགས་འདུའི་ནང་ལོགས་ལ་ཡ་ཌོག་ཊར་ཚེ་བརྟན་ལགས་ཀྱིས་ད་ག་གསུང་གི་འདུག། ད་ལྟ་ཀེ་ར་ལ་ལ་ཡ་ཅིག་དཀའ་ངལ་འཕྲད་དུས་ད་ལྟ་རྒྱ་གར་གཞུང་གི་དབུས་ནས་མར་ཅིག་ཉམས་ཞིབ་བྱེད་གར་ཕེབས་ཡོད་ས་རེད། མི་སྒེར་ད་ལྟ་དོ་སྣང་བྱེད་ལ་ཁོ་རང་ཚོ་གི་པོ་སི་ཊིབ་ཡིན་པ་ཚོ་ཀོ་རན་ཊིན་ད་ཟེར་དགོས་རེད། སེལཕ་ཨའི་སོ་ལེ་ཤན་དེ་ཡག་པོ་མ་བཞུགས་པ་བྱས་བྱས་ཡར་མར་མང་པོ་ཅིག་འཁྱམས། དེའི་གི་ན་ཚ་ཅིག་དར་ཁྱབ་བྱུང་བཞག་ཟེར། དེ་འདྲ་ཡིན་ཙང་ད་ང་རང་ཚོའི་ངོས་ནས་དེ་ཚོའི་གི་ད་ཅིག་གནས་ཚུལ་དེ་ཚོ་ནས་སློབ་གསོ་ཅིག་ལེན་བྱས་ང་རང་ཚོའི་ངོས་ནས་ད་ཚང་མས་གི་ཐུགས་འགན་བཞེས་བྱས་སྒོ་ཡོ་ཟུར་འཇོག་ཁང་རེད། དེ་ཚོ་ཆ་ཚང་རེད་ཅིག་ད་ལྟ་ང་ཚོའི་ངོས་ནས་གང་ཡག་ཡག་ཅིག་ང་ཚོ་ཅིག་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དེ་ནས་ད་གཉིས་པ་དེ་ལ་ཡ་ད་དེ་འདི་ཆགས་ཀྱི་འདུག། སྔོན་འགོག་དེ་ཁབ་རྒྱབ་ཡ་དེ། ད་ལྟ་མང་པོ་ཅིག་ད་ལྟ་གོང་དུ་ཁོང་སྲིད་སྐྱོང་གིས་གསུངས་སོང་། མང་པོ་ཅིག་ཡང་ཅིག་ཁབ་ལ་ཞེད་སྣང་སྐྱེ་ཡ་བཟོ་འདྲ། ད་ག་ནང་བཞིན་ཅིག་ ཁབ་རྒྱབ་ཡ་འདོད་པ་མེད་པ་བཟོ་འདྲ་འདི་ཚོ་ལ་ང་ཚོས་འབོད་སྐུལ་ཞུ་ཡ་ལ་ཁབ་བརྒྱབ་ན་ཡག་ག་ཡོད་པ་ཅིག་དང་། ང་ཚོ་མང་པོ་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཚང་མ་མཁྱེན་གསལ་རེད། བླ་མ་ནས་བྱས་ཆ་ཚང་མང་པོ་ཅིག་གིས་སྐྱོན་བསྒྲུབས་ཡོད་ཙང་དམིགས་བསལ་གྱི་དཀའ་ངལ་དང་ཟུར་ཕོགས་དེ་ཆེ་ཡ་གང་ཡང་མ་བྱུང་དུས། དེའི་ཐོག་ལ་དགེ་མཚན་བརྗོད་བྱས་ང་ཚོས་འབོད་སྐུལ་ཞུ་ཡ་ལ་གང་མགྱོགས་མགྱོགས་ཅིག་སྔོན་ཁབ་དེ་བཞེས་རོགས་གྱིས། དེ་ནས་ད་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལོགས་ལ་ད་ང་ཚོ་བོད་མི་བཞུགས་ས་ཀྱི་གནས་སྟངས་དེ་ལ་ཡ་ད་ཅིག་ཛ་དྲག་ག་དེ་སྦེལ་ཀོབ་གཞིས་ཆགས་དང་ཨ་ནི་ཏི་ཛུ་གཞིས་ཆགས་འདྲ་བོ་ཆགས་འགྲོ་གི་འདུག་སྦེལ་ཀོབ་ནང་ལ་ཆ་བཞག་ན་པོ་སི་ཊི་བི་ཊི་རེ་ཊི་དེ་ད་ལྟའི་ཆ་ལ་45.23་རེད་ཤག་འདུག་ཐོབ་ལྟ་དུས་ཡང་ཅིག་མཐོ་པོ་འདྲ་བོ་ཅིག་འདུག་དེ་ཡིན་པ་ཡིན་ནའི་གས་འདི་རེད་ཤག་ང་ཚོ་ཡང་མི་འབོར་ཉུང་ཉུང་ཡིན་ཙང་དེབ་ལ་བརྟག་དཔྱད་མང་པོ་བྱེད་དུས་ཡང་ཐོབ་སྒང་ལ་ཡ་པོ་སི་ཊིབ་མང་པོ་ཐོན། འདི་གི་ཨ་ནི་ཅིག་འགྱུར་བ་ཅིག་འགྲོ་གི་འདུག་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ལ་གནས་སྟངས་དེ་ཏོག་ཙམ་ཅིག་ལྗིད་པོ་རེད་ཤག་ད་ག་ནང་བཞིན་ཏི་ཛུ་གཞིས་ཆགས་ནང་ལོགས་ལ་ད་ལྟའི་ཆ་ལ་པོ་སི་ཊི་བི་ཊི་རེ་ཊི་དེ་5.7%་རེད་བ། བརྒྱ་ཆ་5.7་རེད་ཤག་ནའོ་ད་ལྟའི་ཆ་ལ་དེ་འདྲའི་འགྲོ་གི་ཤག་ནའོ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་། ཐུགས་རྗེ་ཆེ། གསར་འགོད་པ་རྣམ་པ་ཚོ་ད་ལྟ་བཅར་འདྲི་གནང་ཡོད་ན་ད་ལྟ་འགོ་ཚུགས་ཡིན་ཞུ་ཡ་ཡིན། ཧེ་ལོ། ཐོག་མ་དེ་སྐུ་ངོ་སྲིད་སྐྱོང་མཆོག་གཙོས་པའི་ལྷན་རྒྱས་ལ་ཡང་། བཏང་གི་ཡོད་མེད་དེ་གསལ་པོ་ཞིག་གསུངས། ལགས་སོ། ལགས་སོ། ངའི་དྲི་བ་དེ་སྐུ་ངོ་སྲིད་སྐྱོང་མཆོག་ལ་ཡིན། དྲི་བ་ཁག་ཅིག་ཡོད་སྐུ་ངོ། ངའི་དྲི་བ་དང་པོ་དེ་ད་སྐུ་ངོ་གིས་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ད་ཟླ་བ་2་ལྷག་ཅིག་འགྲོ་གི་འདུག་སྐུ་ངོ། ཨ་ནི་འདས་པའི་ཟླ་བ་2་དེ་ནང་ལ་ཡ་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ག་ཚོད་ཞུས་ཡོད་ན། ཨ་ནི་ཡ་གསོལ་འདེབས་ག་རེ་ཞུས་ཡོད་ན། ཨ་ནི་མར་༸གོང་ས་མཆོག་ནས་བཀའ་སློབ་ག་རེ་གནང་ཡོད་ན་སྐུ་ངོ་དེ་ཞིག་བྱས། ཨ་ནི་དྲི་བ་གཉིས་པ་དེ་སྐུ་ངོ་ཨ་ནི་སྐུ་ངོ་དམ་འབུལ་མཛད་སྒོའི་སྐབས་ལ་ཡ་ཨ་ནི་༸གོང་ས་མཆོག་གིས་བཀའ་སློབ་གནང་རྒྱུ་དང་དེ་འདྲའི་ལྷན་དུ་བརྙན་ཆ་ཚང་ཅིག་དེ་འདྲ་ཡོད་ཅིག་སྤྱི་ཚོགས་ནང་ལ་གོ་ཡ་ཅིག་འདུག་སྐུ་ངོ། དེ་འདྲ་སོང་ཙང་བརྙན་དེ་ཚོ་ཆ་ཚང་ཅིག་བཏང་ཐུབ་ཀྱི་ཡོད་ན་སྐུ་ངོ་དེ་འདྲ་ཅིག་དེ་ཅིག་བྱས། འོ་དེ་ཡི་སྐུ་ངོ་དྲི་བ་ཐོག་མ་དྲི་བ་དེ་ནི་ལན་འདེབས་གནང་རོགས་ཞུ། ཐུགས་རྗེ་ཆེ། ད་དྲི་བ་ལན་ཁ་ཐུག་བརྒྱབ་བཞག་པ་ཡིན་ན་དྲི་བ་མང་པོ་ཡོད་སྲིད་ཀྱི་རེད། ད་ཁ་སང་སྔོན་ནས་ཞུས་ཟིན་པ་རེད། ཐོག་མ་དེ་དམ་འབུལ་སྐབས་ལ་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བ་དེ་ད་རྩིས་དང་མ་རྩིས་ཟེར་ཡ་དེ་གཅིག་རེད། དེ་ཁོ་སྤྱི་ཡོངས་ཀྱི་ཡོངས་གྲགས་ཀྱི་དེ་རེད་པ། དེའི་རྗེས་སུ་རྒྱལ་བ་རིན་པོ་ཆེ་མཇལ་ཁ་སྤྱི་ཟླ་6་པའི་ནང་མཇལ་ཁ་ཐེངས་མ་གཉིས་ཞུས་པ་རེད། ཨ་ནི་ཁ་སང་ཉི་མ་གཉིས་སྔོན་ལ་ཡ་ཨ་ནི་ཡང་སྐུ་མདུན་མཇལ་ཁ་གཅིག་ཞུས་པ་ཡིན། ད་ནང་དོན་དེ་ག་དེ་ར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 ེ་ཅིག་ཞུ་བསྡད་དགོས་བྱུང་ན་ཨ་ནི་ཡང་དུས་ཚོད་མང་པོ་ཞེ་པོ་ཅིག་འགོར་འགྲོ་གི་རེད། ད་གཙོ་བོ་དེ་འཛིན་སྐྱོང་གི་ལས་དོན་ག་འདྲས་བྱས་ནས་ད་ལྟ་འགྲོ་བསྡད་ཀྱི་ཡོད་མེད། ག་རེ་ག་རེ་སྒང་ལ་ཡང་ལས་ཀ་བྱེད་ཀྱི་ཡོད་མེད། དེ་ཚོ་དང་ཡང་གནད་དོན་ཁག་ཅིག་སྒང་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་དང་པོ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཡང་སྐུ་མདུན་གྱི་དགོངས་པ་ག་རེ་ཡོད་མེད་དང་དེ་ཚོའི་ཐོག་ལ་བཀའ་འདྲི་ཞུ་ཡ་དེ་ཚོའི་ཐོག་ལ་ཡང་མཇལ་ཁ་ཞུ་བ་རེད་བྱས་ནས། ད་དེ་མཇལ་ཁ་ཞུས་ཟིན་ཙམ་པ་ཡང་བར་ལམ་གཅིག་ལ་ཁ་ཤས་ཀྱིས་ཨ་ནི་སྲིད་སྐྱོང་ཡར་ཕྱིན་བྱས་སྐུ་མདུན་ཆུ་ཚོད་2་ཞིག་མཇལ་ཁ་རག་པ་རེད་ཟེར་ཡ་དེ་འདྲའི་སྐད་ཆ་དེ་འདྲའི་འགྲོ་བསྡད་ཡོད་ས་རེད། ད་དེ་ཚོ་ཐད་ཀར་ད་ལྟ་བར་དུ་ང་ཚོའི་ལངས་ཕྱོགས་དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་པ་དེ་ང་ཚོ་ལན་རྒྱག་དགོས་པའི་གཙོ་དོན་བརྩི་གི་མེད། དེའི་ནང་ནས་ལྷག་པར་དུ་མི་སུ་ཡིན་མིན་དང་དེ་ཚོ་ཐད་ཀར་དེ་གསལ་པོ་མེད་བསྡད་པ་དང་། ཨ་ནི་ཕྱིས་སུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལས་ཤོག་ཡན་ཆད་ནས་རྫུན་མ་བཟོས་བྱས་སྤྱི་ཚོགས་དྲ་རྒྱ་ནང་མང་པོ་བཏང་ཡོང་གི་ཡོད་རེད། ཁྲིམས་ཞིབ་ཁང་གི་ལས་ཤོག་རྫུན་མ་བཟོས་ནས་བཏང་ཡོང་གི་ཡོད་རེད། ནང་སྲིད་ལས་ཁུངས་ཀྱི་ལས་ཤོག་རྫུན་མ་བཟོས་ནས་བཏང་ཡོང་གི་ཡོད་རེད་དེ། གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་གང་ལྟར་བརྒྱུད་ལམ་ཁག་གིས་དྲི་བ་གནང་པ་ཡིན་ན་ནི་ང་ཚོ་ལན་ཕུལ་གྱི་ཡོད། མང་ཚོགས་ནང་ལོགས་ནས་མི་ངོ་ཐག་ཆོད་པ་ཡོད་པ་ཡིན་ན་ནི་ང་ཚོ་ལན་ཕུལ་གྱི་ཡོད་མ་གཏོགས་ཅིག་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བཤད་ཚད་ཚང་མ་ལོགས་ལ་ང་ཚོ་ལན་རྒྱག་གི་མེད། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་གནད་འགག་ཆེ་ཡ་དང་ཡང་རྣམ་པ་ཚོ་མཁྱེན་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ཁ་ཐུག་ཁ་ཐུག་བྱས་ནས་མ་འོངས་པ་བཀའ་འདྲི་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་ལན་འདི་ལ་ཡ་གང་ལྟར་དམ་འབུལ་གྱི་མཛད་སྒོ་དེ་མ་བརྩིས་པ་ཡིན་ན་ད་ང་ཚོ་ཡ་སྙན་སེང་ཞུ་དགོས་ཡ་ཁག་ཅིག་ཡང་དྲ་རྒྱའི་བརྒྱུད་ནས་མཇལ་ཁ་རང་ཐོག་ནས་ཞུ་གི་ཡོད་རེད། ཁག་ཅིག་ཡིག་ཐོག་རང་ནས་ཡང་སྙན་སེང་ཞུ་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙམ་པ་ལ་ཡང་དངོས་སུ་དྲ་རྒྱའི་བརྒྱུད་ནས་མཇལ་ཁ་ཞུ་ཡ་དེ་དམ་འབུལ་གྱི་རྗེས་ལ་ཐེངས་གསུམ་ཡིན་ཞེས་ནས་དེ་ཞུ་ཡ་ཡིན། དྲི་བ་གཉིས་པ་དེ་ག་རེ་ཟེར། དམ་འབུལ་སྐབས་ལ་ཡ་བརྙན་ཐུང་བརྙན་འཕྲིན་དེ་ཆ་ཚང་ཆེ། ད་འདི་དམ་འབུལ་གྱི་མཛད་སྒོ་གི་ལས་རིམ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གནང་གི་ཡོད་རེད། དེ་ཡིན་ཙམ་པ་སྐབས་དེ་དུས་ཙམ་པ་ལ་ཡ་སྒྲ་དང་བརྙན་དང་གང་ཡོད་པ་དེ་ག་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡོད་རེད། ཡིན་ནའི་ཕོ་བྲང་ནས་བཀའ་སློབ་གནང་པའི་སྐབས་སུ་ཡང་ཕོ་བྲང་ནས་བི་ཌི་ཡོ་སྐྱོན་གནང་གི་ཡོད་རེད། དེ་ག་དེ་རྣམ་པ་ཚོ་གལ་སྲིད་དགོས་ཀྱི་ཡོད་པ་ཡིན་ན་ང་ཚོ་རྗེས་ལ་ཡ་ཕོ་བྲང་ནས་ཞུས་བྱས་ནི་མར་བཀྲམ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། རྒྱ་ནག་གཞུང་དང་འབྲེལ་བ་ཡིན་ཁོང་། སྐུ་ངོ་ཨ་ནི་ཉེ་ལམ་རྒྱ་ནག་གཞུང་གིས་ཡང་གནས་ཚུལ་སྤེལ་བའི་ཅིག་ནང་ལ་ཡ། རྒྱ་ནག་ཤེས་རིག་ལྷན་ཁང་གི་ངོས་ནས་ད་བོད་གཙོས་པའི་ནི་གྲངས་ཉུང་མི་རིགས་ཁག་ལ་ཡ་ད་རྒྱ་ཡིག་གཙོ་འདོན་བྱས་པ་བྱས། ཨ་ནི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་གཙོ་འདོན་མ་ཡིན་པ་དེ་འདྲ་ཅིག་བྱེད་ཡ་གི་འཆར་གཞི་ཞིག་ལག་བསྟར་བྱས་ཡོད་ས་རེད། སྐུ་ངོ་དེའི་ཐོག་ལ་དགོངས་འཆར་ག་རེ་ཡིན་ན། དེ་ཡིས་ནི་བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱས་ལ་ཡ་ཤུགས་རྐྱེན་ག་རེ་ཐེབས་ཀྱི་ན། ད་ད་ལྟ་གསུངས་བཞག་པ་དེ་གའི་དེ་སྤྱི་ཡོངས་ཀྱི་གནས་སྟངས་གཅིག་གི་ཐོག་ནས་གསུངས་བཞག་པ་མ་གཏོགས་གཅིག་གི་རྩ་བའི་བོད་ནང་ལོགས་ལ་ཡ་ཨ་ནི་བོད་ཡིག་བོད་སྐད་བོད་ཀྱི་སྐད་ཡིག་སློབ་སྦྱོང་སྤྲད་ཡ་དེ་ཉུང་དུ་ཕྱིན་ཡོད་པ་དང་། བོད་ཙམ་དུ་མ་ཡིན་པའི་གི་ད་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡ་རྒྱ་སྐད་ཤུགས་ཆེ་རུ་བཏང་གི་ཡོད་པ་དེ་རང་བཞིན་གསལ་པོ་རེད། ཨ་ནི་དེ་ལས་གནོད་ཚབས་ཆེ་ཡ་དེ་ད་ཁོ་བོད་སྐད་བསླབ་ཡ་དེ་ཉུང་དུ་ཕྱིན་པ། ད་བོད་པའི་སྐད་ཡིག་དེ་language class་རང་ཅིག་སྐད་ཡིག་རང་གི་འཛིན་གྲྭ་ཅིག་ངོ་བོ་འགྱུར་ཡ་དང་། ཨ་ནི་ཕྱོགས་ཡོངས་ནས་ད་མ་འོངས་པ་རྒྱ་སྐད་ཤུགས་ཆེ་རུ་བེད་སྤྱོད་བཏང་ཡ། བོད་སྐད་ཤེས་པ་ཡིན་ནའི་ཨ་ནི་ལས་ཀ་མ་ཐོབ་ཡ། དེང་སང་བོད་སྐད་ཀྱི་ཡག་པོ་ཚད་ལྡན་ག་ཚོད་ཡོད་པ་ཡིན་ནའི་ཡིག་ཚད་བཏང་པ་ཡིན་ན་ཨ་ནི་བོད་ནང་ལོགས་ལ་ཡ་ལས་ཀ་ཐོབ་ཀྱི་མེད་པའི་གི་གནས་སྟངས་དེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་གའི་ཚང་མ་ལོ་གཙོ་བོ་དམིགས་ས་དེ་ག་རེ་ཟེར་ན། བོད་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཏང་དགོས་ཀྱི་ཡོད་རེད་པ། དེ་བོད་པ་ཙམ་དུ་མ་རེད། ད་རྒྱ་ནག་ཁྱོན་ཡོངས་ལ་སྲིད་བྱུས་དེ་ལག་བསྟར་བྱེད་ཀྱི་ཡོད་དུས། ཡུ་གུར་ཡིན་པ་ཡིན་ན་ཡུ་གུར་གྱི་མི་རིགས་རྩ་བརླག་བཏང་ཡག་གི་གཞི་རྩ་དེ་ཁོ་རང་ཚོ་སྐད་ཡིག་དེ་ཆགས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་བོད་པ་འདྲ་བོ་ཕྱིན་པ་ཡིན་ན། ང་ཚོའི་གི་ད་སྤྱི་ཚོགས་དང་ཆོས་དང་རིག་གཞུང་དང་ཚང་མའི་རྨང་གཞི་དེ་སྐད་ཡིག་ལ་གཏུགས་བསྡད་ཀྱི་ཡོད་དུས། ཨ་ནི་སྐད་ཡིག་དེ་རྩ་མེད་བཏང་བ་ཡིན་ན། ཨ་ནི་ད་རྒྱ་ནག་ཁོ་རང་ཚོས་བཤད་སྲོལ་ཅིག་ཡོད་རེད། ད་བོད་པའི་སྐད་ཡིག་དེ་མང་ང་ཅིག་ནང་ཆོས་སྦྱང་ཡག་དང་བོད་སྨན་སྦྱང་ཡག་མ་གཏོགས་ཅིག་གི་དགོས་པ་ཞེ་དྲག་མི་འདུག་བ། ད་ནང་ཆོས་དང་བོད་སྨན་དང་དེ་ཚོ་ཕྲན་དེ་གང་མང་མང་ཅིག་རྒྱ་སྐད་ནང་ལ་བསྒྱུར་བཞག་པ་ཡིན་ན། ཨ་ནི་གཞུང་མང་བོད་པ་ནང་ཆོས་སྦྱང་དགོས་མཁན་དང་རྒྱ་སྐད་སྦྱང་ག་རེ་ཟེར་རེད། སྨན་སྦྱང་དགོས་མཁན་ཚོ་ཡིན་པ་ཡིན་ནའི་ད་རིག་གནས་ལྟ་དགོས་མཁན་ཚོ་ཡིན་པ་ཡིན་ནའི་རྒྱ་སྐད་རང་ཐོག་ནས་སློབ་སྦྱོང་བྱས་རྗེས་གང་ལྟར་བོད་པའི་སྐད་ཡིག་གི་རྨང་གཞི་ཁོ་རང་རྩ་མེད་བཏང་ཡག་གི་སྲིད་བྱུས་ཡིན་པ་དེ་བཤད་མ་དགོས་པ་རེད། ད་འདི་ཁོ་སྲིད་བྱུས་གཅིག་རེད་བ། གང་ལྟར་བོད་པའི་མི་རིགས་ངོ་བོ་རྩ་བརླག་བཏང་ཡག་བཟོས་ཙམ་པ་སྐད་ཡིག་འདི་དེའི་ནང་ནས་གཙོ་ཆེ་ཤོས་ཆགས་ཀྱི་ཡོད་དུས་ཙམ་པ་ལ། ད་ལྟ་གསུངས་བཞག་པ་འདི་རྩ་བའི་གི་ཉེ་ཆར་གསུངས་བཞག་པ་ཙམ་ཞིག་རེད་མ་གཏོགས་ཅིག་གི་ལས་གཞི་འདི་སྔས་མ་ནས་འགྲོ་བསྡད་ཀྱི་ཡོད་པ་དང་། ད་ལྟ་ཤུགས་ཆེ་རུ་འགྲོ་གི་ཡོད་པའི་གི་ངོ་བོ་འདི་ད་རང་བཞིན་གྱི་གསལ་པོ་རེད། དེ་འདྲ་ཅིག་བྱས་པའི་བརྒྱུད་ནས་ད་རྒྱ་ནག་ཁྱོན་ཡོངས་ནང་ལོགས་ལ་ཡ་རྒྱ་སྐད་རང་མ་གཏོགས་ཅིག་གི་ཨ་ནི་སྐད་ཡིག་གཞན་པ་དེ་གའི་དེ་རིམ་པས་རིམ་པས་ད་མར་མེ་སྣུམ་ཟད་བཟོ་འདྲ་ཅིག་ཆགས་འགྲོ་ཡ་གི་ཉེན་ཁ་དེ་ཡོད་པ་རེད། དེ་ཡིན་དུས་བོད་ནང་ལ་ཡོད་མཁན་བོད་མི་ཚོས་ཀྱིས་སོ་སོའི་གི་སྐད་ཡིག་དང་རིག་གནས་ཀྱི་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་གནང་མཁན་དཔེ་མི་སྲིད་མང་པོ་ཡོད་རེད། ཁ་ཤས་ཀྱིས་སོ་སོ་སྲོག་ཡན་ཆད་ནས་ཨ་ནི་འབེན་བཙུགས་བྱས་བོད་པའི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་འདུག་བྱས་ནས་ད་སྔོན་མ་བཀྲ་ཤིས་དབང་ཕྱུག་གི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཡིན་པ་ཡིན་ན། ལྷག་པར་དུ་རང་དབང་ལུང་པའི་ནང་ལ་བསྡད་མཁན་ཚོ་ཡིན་པ་ཡིན་ན། སོ་སོའི་བོད་པའི་སྐད་ཡིག་སྒང་ལ་དོ་སྣང་བྱེད་དགོས་རེད་ཟེར་ནས་བཤད་དགོས་ཡ་གི་རྒྱུ་མཚན་འདི་དེ་འདྲ་ཅིག་ལ་གཏུགས་ནས་ཆགས་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། Sir, I'm Akhilesh from ANI. I just want to ask you one question. I just want to ask you one question about US State Secretary's visit to India and his meeting with His Holiness representative. What is your reaction to this meeting, and do you think such meetings are dragging us far from the dialogue, Sino-Tibetan dialogue? Now this, I have already mentioned in one of the media outlets that this issue has been made into something like a mountain out of a molehill. It was not a particularly planned meeting. A message has to be conveyed to thank the American government and the public. And since His Holiness is located here, His Holiness lives here, the Central Tibetan Administration is based here, and the majority of the Tibetans in exile are based in India. This is our second home. And since the US government has been very, very kind and supportive of resolving the Sino-Tibet conflict, we have always remained very grateful. Apart from the most grateful Indian government, US government has, both the government and the Congress has passed acts and resolutions continuously since 1986, and our relationship continues to be very good. There have been a lot of political support and programmatic support, so it was a courtesy call to the secretary to thank him for all the help that has been rendered for the Tibetans. There were not many major issues discussed because it was only a 10-minute meeting on the hallway. ཧ་ལོ། སྐུ་ངོ་སྲིད་སྐྱོང་མཆོག་དབུས་པའི་ཚང་མ་ལོ་ལ་འཚམས་འདྲི་ཞུ་བ་དང་སྦྲགས་བྱས། དེ་ནས་ངས་ད་ལྟ་དྲི་བ་ཐོག་མ་དེ་འདི་ཡིན། ད་ད་ལྟ་འདས་པའི་ཟླ་བ་གཉིས་ནང་ལོགས་ལ་སྐུ་ངོ་སྲིད་སྐྱོང་མཆོག་གིས་ལྷན་ཁང་ཁག་ཚང་མ་ནང་ལོགས་ལ་ཡ་གཟིགས་ཞིབ་གནང་། ཨ་ནི་ད་ཅིག་ལས་དོན་གནང་ཕྱོགས་དང་དེ་ཚོའི་ཐོག་ལ་ཡ་རྒྱུས་ལོན་ག་ལ་གང་འཚམ་ཞིག་གནང་བ་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཡ་གཟིགས་ཕྱོགས་ག་འདྲས་བྱུང་ཡོད་ན། དེ་ནས་ཕར་ཡང་ཅིག་མ་འོངས་ལས་འཆར་དང་དེ་འདྲའི་གི་ཐོག་ལ་འཆར་གཞི་དང་དེ་འདྲའི་ག་རེ་ར་ཅིག་སྒྲིག་གནང་གི་ཡོད་ན་ཅེས་དེ་གཅིག་ཡིན། གཉིས་པ་འདི་ལ་ད་ད་ལྟ་ཟླ་བ་འདི་ནང་ལོགས་ལ་ང་ཚོ་འཛིན་གྲྭ་12ཀྱི་ཡིག་རྒྱུགས་གྲུབ་འབྲས་དེ་གསལ་བསྒྲགས་བྱུང་བ་རེད། ད་ག་ནང་བཞིན་འཛིན་གྲྭ་10པའི་གི་གྲུབ་འབྲས་དེ་གསལ་བསྒྲགས་གནང་ཟིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་འབྲེལ་བའི་ཐོག་ནས་ད་དེ་སྔ་དང་མ་འདྲ་བ་བྱས། ཡང་ང་ཚོ་ད་ལོ་སྲིད་སྐྱོང་གི་སློབ་ཡོན་བཞེས་མཁན་དེ་27ཟེར་དུས་ག་ལ་གང་འཚམ་ཅིག་བྱུང་བ་རེད། དེ་སྔ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཤེས་རིག་ལས་ཁུངས་ཀྱི་མ་དངུལ་གྱི་གནས་སྟངས་དང་དེ་འདྲའི་གི་ཐོག་ལ་བགྲོ་གླེང་མང་པོ་ཅིག་བྱུང་བ་རེད། སོང་ཙང་ད་རེས་ང་ཚོ་ཅིག་ཡང་ཤེས་རིག་ལས་ཁུངས་ནས་ད་ལྟ་སྲིད་སྐྱོང་གི་སློབ་ཡོན་དང་འཛིན་གྲྭ་10པའི་གི་སློབ་མ་བཞི་ལ་སྲིད་སྐྱོང་གི་གཟེངས་བསྟོད་བྱ་དགའ་ཕུལ་ཡ་དེ་ཚོའི་ཐོག་ལ་མ་དངུལ་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡང་ད་ལྟ་གྲོས་ཚོགས་མེད་ཙང་ཡང་དེ་འདྲའི་བཀའ་འཁྲོལ་ཞུ་ཡ་དང་དེ་འདྲའི་ཐོག་ནས་ག་རེ་སྲིད་ཀྱི་རེད་པས། ཡང་ཅིག་འཛིན་སྐྱོང་ངོས་ནས་དེ་ཚོའི་ཐོག་ལ་གནང་ཡ་ད་ལྟ་ནས་གྲ་སྒྲིག་ཡོད་རེད་པས། ཨ་ནི་གཉིས་པ་ད་ལྟ་གསུམ་པ་དེ་དེ་ཡིན། དེ་སྔ་ང་ཚོ་གསར་འགོད་ལྷན་ཚོགས་དང་པོའི་སྐབས་ལ་ཡ་དྲི་བ་དྲིས་ལན་སྐབས་ལ་སྲིད་སྐྱོང་མཆོག་ནས་ད་ལྟ་གྲོས་ཚོགས་ཀྱི་གནད་དོན་ག་རེ་བསྡད་རྒྱུ་དེ་ཨ་ནི་སྤྱི་འཐུས་ཐུན་མོང་ནས་ཞུ་རྒྱུ་གནང་པ་ཡིན་ན་འཛིན་སྐྱོང་བཀའ་ཤག་ནས་དེའི་ཐོག་ལ་གནང་ཡ་གི་གྲ་སྒྲིག་ཡོད་ཞེས་བྱས་ནས་གསུངས་པ་རེད། ད་ད་ལྟ་ཟླ་བ་གཅིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་སྤྱི་འཐུས་ཐུན་མོང་གི་ངོས་ནས་ཞུ་སྐུལ་གནང་མཁན་དེ་འདྲ་བྱུང་ཡོད་ན། བྱུང་ཡོད་པ་ཡིན་ན་ཨ་ནི་ཡང་དེའི་ཐོག་ལ་གོམ་པ་ག་འདྲ་རོ་ཅིག་སྤོས་ཚུལ་ཡོད་ན་ཟེར། ད་དྲི་བ་དང་པོ་དེ། འདས་པའི་ལོ་གཉིས་རིང་ག་ལ་ཟླ་བ་གཉིས་རིང་ག་ལ་ཡ། ཟླ་བ་གཉིས་ལྷག་རིང་ག་ལ། རིམ་པ་དང་པོ་དེ་ལྷན་ཁང་ཁག་སོ་སོ་སོ་ལ་ཡ་བཅར་བ་རེད། ཨ་ནི་ཁག་ཅིག་ད་དེ་དུས་ཏོག་དབྱིབས་གཉན་རིམས་ཀྱི་བཀག་སྡོམ་ཚོ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྷན་ཁང་རེ་རེ་རེ་ནང་ལ་ཡང་ཚོགས་འདུ་ཁག་གཉིས་གཉིས་ཚོགས་དགོས་ཡ་དེ་འདྲ་བྱུང་ཡོད་རེད། ཡང་རྗེས་སུ་ཏོག་ཙམ་ཅིག་དམ་དྲག་ཤུགས་ཆུང་རུ་ཕྱིན་པའི་སྐབས་ལ་ལྷན་ཁང་སོ་སོ་སོ་ནང་ལ་ཚོགས་འདུ་གཅིག་གྲོས་ཚོགས་ཚོགས་མ་ཐུབ་པ་དང་བཀའ་བློན་མེད་པའི་གི་རྒྱུ་མཚན་གྱི་སྟེང་ནས་ད་འཛིན་སྐྱོང་གི་ལས་དོན་ལ་འཐུས་ཤོར་འགྲོ་ཡ་གང་ཡང་ཡོད་མ་རེད་དེ། ཡིན་ནའི་མྱུར་ཚད་ལ་ཏན་ཏན་ཁྱད་པར་ཅིག་ཡོད་རེད། ག་རེ་ཟེར་ན་མི་གཅིག་གིས་མི་བརྒྱད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཙམ་པ་དུས་ཚོད་འདང་མ་འདང་གི་དཀའ་ངལ་ཅིག་ཕྲན་བུ་ཏན་ཏན་ཡོང་གི་རེད་མ་གཏོགས་ཅིག་གི་ལས་དོན་གྱི་ཐོག་ལ་ཡ་དཀའ་ངལ་གང་ཡང་འཕྲད་མ་སོང་། ད་ལྷན་ཁང་ཁག་ལ་བཅར་བའི་སྐབས་ལ་གོ་སྐབས་བཟང་བ་ཅིག་ལས་བྱེད་མི་རེ་ངོ་རེ་སོ་སོ་སོའི་གི་ཕྱག་ལས་གནང་ས་གི་མདུན་ལྕོག་ལ་ཡ་བཅར་བྱས་སོ་སོའི་གི་རྒྱབ་ལྗོངས་དང་ཤེས་ཡོན་དང་ཨ་ནི་ད་ལྟའི་གི་ལས་ཀའི་ངོ་བོ་དེ་ཚོ་རྩད་གཅོད་བྱས། ཨ་ནི་ལྷན་ཁང་སོ་སོ་སོའི་གི་ཚན་པ་སོ་སོ་སོའི་གི་ཕྱག་ལས་གནང་ཕྱོགས་དེ་ཚོའི་སྐོར་ལ་ཡ་ཨ་ནི་ལས་བྱེད་འབྲེལ་ཡོད་ལས་བྱེད་སོ་སོ་སོའི་གི་འགྲེལ་བཤད་བསྐྱོན་གནང་ཡ་དང་དེ་ལ་ཡ་ཨ་ནི་སྲིད་སྐྱོང་གི་ངོས་ནས་བཀའ་ཤག་གི་ངོས་ནས་ཨ་ནི་ལམ་སྟོན་བྱེད་དགོས་ཡ་དེ་གའི་དེ་ཆ་ཚང་ཞིག་བྱས། ཨ་ནི་ཁྱོན་ཡོངས་ནས་ད་བཀའ་ཤག་སྐབས་16པའི་གི་བོད་རྒྱའི་དཀའ་རྙོག་སེལ་ཡག་གི་སྲིད་བྱུས་ལངས་ཕྱོགས་ག་རེ་རེད། དེ་དང་མཉམ་དུ་བོད་མིའི་གི་བདེ་དོན་ལྟ་སྐྱོང་བྱེད་ཡག་གི་ཆེད་དུ་ཨ་ནི་སྲིད་བྱུས་ལངས་ཕྱོགས་ག་རེ་ཟིན་གྱི་ཡོད་རེད། ལས་རིམ་ག་རེ་བང་སྒྲིག་གི་ཡོད་རེད། དེ་གས་འདི་ད་འཛིན་སྐྱོང་ཟེར་དུས་ཙམ་པ་ལ་བཀའ་ཤག་དང་ལས་བྱེད་གཉིས་ཐུན་མོང་གི་གྲུབ་པའི་གི་སྒྲིག་འཛུགས་དེ་ལ་ཟེར་གྱི་ཡོད་དུས་ཙམ་པ་ལ་ཡང་བཀའ་ཤག་གི་བསམ་བློ་གཅིག་བཏང་ལས་བྱེད་ཀྱི་ཕྱག་ལས་གཞན་པ་ཞིག་གནང་བ་ཡིན་ན་ཨ་ནི་ང་ཚོ་ཁ་ཕྱོགས་མ་མཐུན་པ་ཆགས་ཡ་དང་ནུས་པ་མཉམ་སྤུངས་ཡོང་གི་མེད་པའི་སོང་ཙང་ད་རིང་འདི་ལ་འབད་བརྩོན་ཐོག་མ་འདི་ལ་འབད་བརྩོན་གཙོ་བོ་དེ་ད་ལས་བྱེད་ཚོས་ཀྱི་བཀའ་ཤག་སྐབས་16པའི་གི་བོད་རྒྱའི་དཀའ་རྙོག་སེལ་ཡ་གཙོ་བོ་གྱུར་པའི་གི་བོད་མིའི་བདེ་དོན་གྱི་སྲིད་བྱུས་ལངས་ཕྱོགས་དེ་ག་དེ་ངོ་སྤྲོད་བྱེད་ཡ་དང་ཨ་ནི་དེ་ང་ཚོ་ཁ་ཕྱོགས་གཅིག་ལ་འགྲོ་ཐུབ་ཡ། ནུས་པ་མཉམ་སྤུངས་བྱེད་ཐུབ་ཡ། འོ་དེའི་ཆེད་དུ་འབད་བརྩོན་ཞུས་པ་རེད། ད་ཁ་སང་ཉེ་བའི་ཆར་ལ་ཡ་ཨ་ནི་ལྷན་ཁང་སོ་སོ་སོ་ལ་ཡང་ཡང་བསྐྱར་ད་ཉི་མ་རྟག་པར་ཕྱག་ལས་ད་ཡོད་པ་རེད། ག་ཚོད་ཁོ་དཀའ་རྙོག་མང་པོ་བྱུང་དུས་ཙམ་པ་དཀའ་རྙོག་དེ་གའི་ཚང་མ་ལོག་ལ་ཡ་བདེ་སྡུག་ལྟ་དགོས་ཀྱི་ཡོད་རེད་པ། དེ་ཡོད་པ་རེད་དེ་ད་ལྟ་ཉེ་བའི་ཆར་ལ་ཡང་ལྷན་ཁང་སོ་སོ་སོ་ལ་ཡང་བསྐྱར་བཅར་བྱས། ལྷན་ཁང་སོ་སོ་སོའི་གི་ད་དཔལ་འབྱོར་གྱི་གནས་སྟངས། ཨ་ནི་ལོ་འདིའི་ནང་ལོགས་ལ་ཡང་ལས་འཆར་ག་རེ་ག་རེ་ཡོད་མེད་དེ་གས་ཆ་ཚང་ཅིག་དེ་བྱས་བྱས་ད་མ་འོངས་པ་ང་ཚོ་འཆར་གཞི་བང་སྒྲིག་པའི་སྐབས་ལ་ཡང་ག་འདྲས་སྒྲིག་དགོས་ཀྱི་ཡོད་མེད་དེ་ཚོ་ལམ་སྟོན་ཆ་ཚང་ཅིག་ཞུས་པ་ཡིན། ད་དེ་སྔ་ནང་བཞིན་མ་ཡིན་པའི་ང་ཚོའི་ལས་དོན་ག་རེ་བྱས་པ་ཡིན་ནའི་དཔེར་ན་རོགས་དངུལ་ཟེར་དུས་ཙམ་པ་ལ་ཡ་དེ་དངུལ་རོགས་པ་བྱེད་ས་དེ་དཀའ་ངལ་འཕྲད་ས་ཅིག་དགོས་ཀྱི་ཡོད་རེད་བ། དཀའ་ངལ་དངོས་གནས་འཕྲད་བསྡད་པའི་མི་གཅིག་ལ་ཡང་རོགས་པ་བྱས་པ་ཡིན་ན་དེ་ལ་ཡང་རོགས་པ་བྱས་པའི་རིན་ཐང་དེ་ཡོད་རེད། དེ་དངུལ་འབོལ་པོ་ཡོད་བསྡད་མཁན་མི་གཅིག་ལ་ཡང་དངུལ་སྤྲད་པ་ཡིན་ན་ཁོ་རིན་ཐང་ཟེར་མཁན་ཡོད་མ་རེད་བ། དེ་ཡིན་ཙང་མ་འདི་གནས་བབ་ཚོ་ང་ཚོ་དབྱེ་བ་ཕྱེ་ཤེས་དགོས་ཡ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཁ་ཅིག་ནས་ང་ཚོ་རང་ཁ་རང་གསོ་བཤད་བསྡད་ཀྱི་ཡོད་རེད་དེ་ཡང་ཕྱོགས་གཞན་པ་གཅིག་ནས་ལས་དོན་བྱེད་འཆར་མང་པོ་ཅིག་ཨ་ནི་ཅིག་རོགས་དངུལ་རང་མང་པོ་ཞེ་པོ་ཅིག་བགོ་བཤའ་བརྒྱབ་བསྡད་ཡ་དེ་དགོས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་མ་འོངས་པ་ཡང་དངོས་གནས་དྲང་གནས་དགོས་ངེས་ཅན་འདི་གའི་དེ་ལ་ང་ཚོ་ད་ལྟ་ལས་ལྷག་ཞིག་རོགས་པ་བྱེད་དགོས་ཡ་གི་གནས་སྟངས་དང་། ཡང་དགོས་ཀྱི་མེད་པ་དེ་གས་དེ་ཡིན་པ་ཡིན་ན་ཨ་ནི་དེ་གས་དེ་ད་ཞུ་མི་དགོས་རང་གཙོ་འདོན་བྱས་བྱས་སོ་སོ་སོས་ཀྱི་དེ་བྱས་ན་ཕྱོགས་གཅིག་ནས་ཡང་ང་ཚོ་བོད་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། ལས་རྒྱུ་འབྲས་སྐད་ཆ་བཤད་ཀྱི་ཡོད་རེད། དཀོར་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད། ད་ཕྱོགས་གཞན་པ་གཅིག་ནས་ཡང་ཅིག་ཞུ་ས་ཞིག་རག་པ་ཡིན་ན་ག་བ་ཡིན་ནའི་ཅིག་ཞུས་བསྡད་ཡ་བཟོ་འདྲ་ཅིག་གི་གནས་སྟངས་དེ་འདྲའི་ཆགས་བསྡད་ཀྱི་ཡོད་དུས་དེ་ཚོ་ཐོག་ལས་མ་འོངས་པ་དམ་ཟབ་བྱེད་དགོས་ཡ། ད་ཟླ་བ་གཉིས་འདིའི་ནང་ལོགས་ནས་དུས་ཚོད་མང་ང་ཅིག་འཛིན་སྐྱོང་སྒང་བཏང་བ་རེད། ལས་བྱེད་ཀྱི་སྒྲོམ་གཞི་འདྲ་བོ་བྱིན་པ་ཡིན་ནའི་སྒྲོམ་གཞི་འདི་ཚད་དང་ལྡན་པ་ཅིག་བསྡད་མི་འདུག་ལས་བྱེད་ཡ་གསར་འཇུག་བྱེད་སྟངས་འདྲ་བོ་བྱིན་པ་ཡིན་ནའི་ལམ་ཁ་མི་འདྲ་བདུན་འདྲ་བོ་དེ་འདྲ་ཆགས་བསྡད་ཤག་དེ་འདྲའི་གི་རྐྱེན་བྱས་ནས་ད་ལྟ་ལམ་སང་ད་འཕྲལ་དུ་དཀའ་ངལ་འཕྲད་ཡ་དེ་འདྲ་གང་ཡང་མི་འདུག་སྟེ། འབྱུང་འགྱུར་གྱི་ལོ་10་15་ནང་ལོགས་ལ་གལ་སྲིད་འདི་ང་ཚོ་ཚད་ལྡན་ཅིག་བཟོ་མ་ཐུབ་པ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་འཛིན་སྐྱོང་གི་སྒྲོམ་གཞི་ག་འདྲས་ཅིག་ཡོད་རེད་ཟེར་ན། དངོས་གནས་བྱས་ན་གཏོར་དབྱིབས་བཟོ་འདྲ་ཅིག་དགོས་ཀྱི་ཡོད་རེད་པ། ད་གཏོར་དབྱིབས་ཆ་ཚང་ཡོང་ཐུབ་ཀྱི་ཡོད་མེད་ལ་མི་ལྟོས་པའི་གི་ཨ་ནི་མ་འོངས་པ་ག་འདྲས་ཆགས་འདུག་ཟེར་ན། ད་ཉི་གདུགས་བཟོ་འདྲ་ཆགས་འདུག་ཟེར་ཡ་གི་ཉེན་ཁ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་དེ་ཚོ་ཁྲིམས་དང་སྒྲིག་གཞི་ནས་བལྟ་དགོས་ཡ་རེད། ཨ་ནི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདི་བསྐྱར་བཅོས་བྱེད་ཡ་གི་ཆེད་དུ་ཨ་ནི་ཁ་སང་སྐུ་ངོ་བཀའ་དྲུང་དབུ་བཞུགས་ཀྱིས་ད་འདི་དང་འབྲེལ་བ་ཡོད་པའི་གི་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཨ་ནི་བཀའ་དྲུང་ཡིག་ཚང་ནང་ལོགས་ལ་ཡ་བཀོད་སྒྲིག་ཚན་པའི་གི་ལས་བྱེད་ལྷ་མོ་ལགས་ཁོང་ཚོ་གསུམ་བྱས་བྱས་ཉི་མ་22་ལྷག་ཞིག་རིང་ག་ལ་ཡ་ད་གཟའ་སྤེན་པ་དང་ད་ཉི་མ་ཙམ་ཅིག་གུང་སེང་མ་གཏོགས་ཅིག་གི་དུས་ཡུན་རིང་པོ་ཅིག་ལ་ཡ་ཕྱག་ལས་གནང་བྱས་ཟླ་བ་འདི་གི་ཟླ་མཇུག་ལ་ཡ་སྙན་ཐོ་འདི་བཀའ་དྲུང་ཡིག་ཚང་ལ་འབྱོར་སོང་། ཨ་ནི་ད་ལྟ་འདི་སྒང་ལ་ཡ་ང་ཚོ་ས་མིག་གཏན་འབེབས་བྱེད་ཡ་གི་ལས་རིམ་འདི་འགྲོ་དང་འགྲོ་བཞིན་པ་ཡིན། ས་མིག་འདི་གཏན་འབེབས་ཅིག་བྱས་ཚར་དུས་ཙམ་པ་ལ་ཨ་ནི་ཁོ་བཟོ་ལྟ་ཅིག་ཐོན་ཡོང་དགོས་རེད། ད་དེའི་ནང་ལོགས་ནས་ཁ་ཚ་དགོས་གཏུགས་ཀྱི་ད་ད་ལྟ་རང་ཅིག་མ་བཏང་པ་ཡིན་ན་མ་འགྲིག་པའི་བཟོ་འདྲ་བོ་དེ་འདྲའི་གནས་སྟངས་ཡོད་པ་ཡིན་ན་ད་དེ་རྣམ་པ་ཚོ་གཟིགས་ཡོད་རེད། ང་ཚོ་ཤོག་གུ་སེར་པོ་ཐེངས་མ་གཉིས་ཤིག་བཏང་པ་རེད། ཨ་ནི་དེའི་རྗེས་སུ་ད་ལས་བྱེད་བཀོད་སྒྲིག་བྱེད་ཡ་དང་ལས་བྱེད་གནས་སྤོ་བཀོད་སྒྲིག་བྱེད་ཡ་གི་འཆར་འབུལ་ཚོགས་ཆུང་ཚོ་ཡིན་པ་ཡིན་ན་ཨ་ནི་སྔས་མ་ཡོད་པ་ནང་བཞིན་སྐུ་ངོ་བཀའ་དྲུང་གི་དབུ་བཞུགས་ཐོག་ནས་ཨ་ནི་དྲུང་ཆེ་ལྷན་ཚོགས་ཀྱི་འགན་བཞེས་ཡ་དེ་མར་འགན་དབང་བསྐུར་ཡ་ཐག་ཆོད་དེ་ཡོད། དེའི་བཀོད་ཁྱབ་དེ་ག་དེ་ཆ་ཚང་བཟོས་བཞག་ཡོད་ལ། སྒྲིག་གཞི་ནང་ལ་ཡ་ལམ་སྟོན་ཞུ་དགོས་ཡ་དེ་ག་དེ་ཆ་ཚང་ཞུས། ད་དེ་མ་ཡིན་པའི་ང་ཚོ་ལས་གཞི་མང་པོ་ཞེ་པོ་ཅིག་ཡོང་གི་རེད། མི་འབོར་གྲངས་ཐོ་ལེན་ཡ་གི་ལས་གཞི་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་གལ་གནད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་མི་འབོར་གྲངས་ཐོ་གི་ལས་གཞི་དེ་ད་གང་མྱུར་ང་ཚོ་ད་ལྟ་ལས་ཀ་མཉམ་དུ་བྱེད་དགོས་མཁན་ཁོང་ཚོ་མཉམ་དུ་ད་ལྟ་བང་སྒྲིག་ཡ་དེ་ད་ལྟ་ཅིག་མ་ཚར་བྱས་ཏོག་ཙམ་ལྷག་བསྡད་ཡོད། དེ་གང་མགྱོགས་མགྱོགས་ཅིག་མི་འབོར་གྲངས་ཐོ་དེ་ལེན་མ་ཐུབ་པ་ཡིན་ན་མ་འོངས་པ་ང་རང་ཚོའི་སློབ་གྲྭ་ཚུར་ཟླ་སྒྲིལ་བྱེད་ཡ་དང་གཞིས་ཆགས་ཚུར་ཟླ་སྒྲིལ་བྱེད་ཡ་ཚགས་ཚུར་བཏང་ཡ་ལ་ཡ་ཨ་ནི་གཞི་བཅོལ་སའི་གི་གནས་བབ་ཅིག་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་མ་འོངས་པ་སྲིད་ཇུས་ག་འདྲ་ཞིག་ཟིན་པ་ཡིན་ནའི་ཁོ་ཚད་དང་ལྡན་པ་ཅིག་ཟིན་ཡ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་པའི་སོང་ཙང་བཀའ་ཤག་སྐབས་16་པ་ཡར་སླེབས་པ་ནས་བྱས་ནས་ལྷན་ཁང་སོ་སོ་སོའི་ནང་ལོགས་ལ་གྲངས་ཐོ་མང་པོ་ཞིག་ཡར་འཁྱེར་ཤོག་བྱས་ནས་བཀའ་ཤག་གིས་ལབ་བསྡད་ཀྱི་ཡོད་རེད། དེ་ལབ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན་མ་འོངས་པ་ལས་འཆར་སྒྲིག་པའི་སྐབས་ལ་མང་པོ་ཅིག་དཔེར་ན་སྲིད་ཇུས་ཟིན་པ་ཡིན་ནའི་ང་ཚོ་གྲངས་ཐོ་རང་ལ་དངོས་ཡོད་ཀྱི་གྲངས་ཐོ་རང་ལ་གཞི་བཞག་ནས་སྲིད་ཇུས་ཟིན་པ་ཡིན་ན། ད་འདི་ཚད་མ་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད། ཚན་རིག་དང་མཐུན་པ་ཅིག་ཆགས་ཀྱི་ཡོད་རེད། ནོར་འཁྲུལ་ཡོང་གི་མ་རེད་ཟེར་ནས་ཞུ་ཤེས་ཀྱི་མ་རེད་དེ། ཡིན་ནའི་ནོར་འཁྲུལ་ཉུང་བ་ཡོང་ཡ་གི་རེ་བ་འདུག་ཟེར་ནས་བརྒྱབ་བྱས་གྲངས་ཐོའི་སྒང་ལ་ཤུགས་རྒྱག་ཡ་འདུག་ཟེར་རེད། དེའི་སྒང་དེ་དང་དེ་ག་ནང་བཞིན་གྱི་ད་ཤོག་གུ་དཀར་པོ་ཁ་སང་རྒྱ་མིས་བཏོན་བཞག་པའི་དེ་ཚོའི་ལན་འདེབས་དེ་ཚོ་གི་གྲ་སྒྲིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་འཛིན་སྐྱོང་གི་ལས་དོན་ད་ལྷན་ཁང་རེ་རེ་རེ་ཞུ་དགོས་ན་ང་ཚོ་རྫོགས་ཡ་ཡོད་མ་རེད། གང་ལྟར་ད་ལྟ་ནས་བརྩིས་པའི་ལྷན་ཁང་སོ་སོ་སོ་ནང་ལོགས་ལ་ཡང་ཟླ་བ་གསུམ་བཞི་ལྔ་ཞིག་བྲེལ་བ་ཡོད་ཡོད་པ་བཟོ་འདྲ་ཅིག་ལས་དོན་རང་སྒང་ལ་ཡ་ཨ་ནི་ཚ་ཚ་འུར་འུར་བྱས་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་དང་ཕྱོགས་མཚུངས་པའི་ཡང་ད་ལྟ་ང་ཚོ་དེ་ནད་ཡམས་ཀྱི་རྐྱེན་བྱས་བྱས་ཕར་ཚུར་ཕྱི་ལོགས་ལ་འགྲོ་ཡ་གོ་སྐབས་བྱུང་གི་ཡོད་མ་རེད་དེ། རྒྱལ་ཁབ་གཞན་པ་མཉམ་དུ་འབྲེལ་བ་བྱེད་དགོས་ཡ་ཚོགས་འདུ་ཆེ་ཡ་དང་ཆུང་བ་ཚང་མ་ལོག་ང་ཚོ་ཡོངས་གྲགས་བྱེད་ཀྱི་ཡོད་མ་རེད། ཁ་ཅིག་ཡོངས་གྲགས་བྱེད་ཀྱི་ཡོད་རེད། ཁ་ཅིག་ཡོངས་གྲགས་བྱེད་ཀྱི་ཡོད་མ་རེད། ཡིན་ནའི་རྒྱལ་ཁབ་གཞན་པ་གནད་ཡོད་དེ་ཚོ་ལ་ཡང་ང་ཚོ་འབྲེལ་བ་བཞག་དགོས་ཡ་དང་དེ་གས་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་ཟེར་ནས། དེ་གཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་འཛིན་རིམ་12་ཀྱི་མཇུག་འབྲས་གྲུབ་འབྲས་སྐོར་དེ་སྤྱིར་བཏང་ད་ལྟ་ཤེས་རིག་དྲུང་ཆེ་དེ་ཕེབས་ཡོད་རེད། ཁ་སང་ང་ཚོ་བཀའ་མོལ་བྱུང་སོང་། ད་ད་ལོའི་གི་འཛིན་རིམ་12་ཀྱི་ཡིག་རྒྱུགས་བཏང་སྟངས་དེ་ནམ་རྒྱུན་གྱི་ཡིག་རྒྱུགས་བཏང་སྟངས་དང་མ་འདྲ་བ་བྱས་བྱས་ཨ་ནི་དེ་རྒྱ་གར་དབུས་གཞུང་གི་ལམ་སྟོན་གཅིག་གི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཡ་ད་འཛིན་རིམ་10་པའི་གི་སློབ་ཕྲུག་སོ་སོ་སོའི་གི་འཛིན་རིམ་10་པའི་གི་རྒྱུགས་འབྲས་ཀྱི་གྲུབ་འབྲས་གཞི་བཞག་ནས་ཨང་ཀི་སྤྲད་ཡ་བརྒྱ་ཆ་30་ཅིག་དང་། འཛིན་གྲྭ་11་གི་ཨང་ཀི་ལ་ཡ་བརྒྱ་ཆ་30་ཅིག་གཞི་བཞག་ཨ་ནི་བརྒྱ་ཆ་40་ཅིག་ད་ད་ལྟའི་བོར་ཌི་ཨེག་ཛམ་དེ་འཛིན་གྲྭ་12་ཀྱི་ཡིག་རྒྱུགས་ཆེན་མོ་དེ་མ་བཏང་གོང་གི་སློབ་གྲྭ་སོ་སོ་སོའི་ནང་ལ་ཡིག་རྒྱུགས་བཏང་པ་དང་དེ་ཚོ་ལ་གཞི་བཞག་ནས་བརྒྱ་ཆ་40་ཅིག་ད་འདུག་བྱས་ནས་བརྒྱ་ཆ་100་ཅིག་འདུག་སྐོར་བསྡད་ཀྱི་ཡོད་དུས་ཙམ་པ་སློབ་གྲྭ་སོ་སོ་སོའི་གི་ཨང་ཀི་གང་སྤྲད་པ་དེ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་ཅིག་བྱས་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་ཡོད། དེའི་ནང་ནས་ལྷག་པར་དུ་ ཨ་ནི་མ་སུ་རི་བོད་ཕྲུག་ཁྱིམ་སྡེ་ནང་ལོགས་ནས་ཡང་སློབ་ཕྲུག་མང་པོ་ཞེ་པོ་ཅིག་21ཕྱིན་འདུག་བཞིན་ཐོན་ཡོད་རེད། ཁྱོན་བསྡོམས་པས་ད་ལྟ་27འདུག་བཞིན་ཆགས་ཡོང་གི་ཡོད་དུས་ཡང་ང་ཚོ་དེ་ཤེས་རིག་ལས་ཁུངས་ཀྱི་སྔོན་རྩིས་ནང་ལ་ཕྲན་བུ་གཅིག་འཁྲུག་གི་ཡོད་རེད། ད་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། དེའི་ཆེད་དུ་ད་ལྟ་སྲིད་སྐྱོང་གཟེངས་རྟགས་ཞེས་ནས་མིང་བཏགས་བཞག་ཡོད་རེད། ད་མ་འོངས་པ་དེའི་མིང་དེ་གྲོས་ཚོགས་བཀའ་འཁྲོལ་ཐོག་ནས་ང་ཚོ་མིང་བརྗེ་པོ་བརྒྱབ་བྱས་ག་རེ་བྱེད་དགོས། ད་བོད་མི་སྒྲིག་ལོ་རྒྱུས་ནང་ལོགས་ལ་ཡང་ང་ཚོ་ཆེ་མཐོའི་མི་སྣ་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་དེ་འདྲ་ཅིག་མཚན་སྒང་ལ་བཞག་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་དེ་ལ་ཡང་སྔོན་རྩིས་བཀའ་འཁྲོལ་འདི་ད་ལྟ་འབུམ་10ཡས་མས་ཅིག་མ་གཏོགས་ཡོད་མ་རེད། ད་སྒྲིག་གཞིའི་ནང་ལོགས་ལ་མི་རེ་རེ་ལ་འབུམ་1 གཅིག་སློབ་ཕྲུག་རེ་རེ་ལ་འབུམ་1 གཅིག་སྤྲད་དགོས་རེད་ཟེར་དུས་ཙམ་པ་འབུམ་27གྱི་འདང་ཡ་ཡོད་མ་རེད། དེ་ནས་ཡང་ད་ཅིག་སྔོན་རྩིས་བཀའ་འཁྲོལ་འཕར་མ་ཞུས་པ་ལ་ཡང་རོགས་ཚོགས་གསར་པ་དེ་འདྲས་རག་གི་ཡོད་པ་ཡིན་ན་ནི་ང་ཚོ་སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་7པའི་ནང་གསེས་ལྔ་པ་གཞིར་བཟུང་བྱས་ནས་རོགས་དངུལ་གསར་པ་དེ་ལེན་ཡག་གི་བཀའ་འཁྲོལ་ཞུ་ཡ་ཅིག་ཡོང་གི་རེད། དེ་ཡིན་ནའི་ད་ལྟ་དེ་ཤེས་རིག་ལས་ཁུངས་ཀྱི་རོགས་དངུལ་ལྷག་མ་ནང་ལོགས་ནས་ད་སྤུ་གུ་ཚང་མ་ལ་སྤུ་གུ་རེ་རེ་ལ་ད་འབུམ་1ཟེར་དུས་ཙམ་པ་རྔན་པའི་ཚུལ་དུ་ཙམ་ཞིག་མ་རེད། དེ་ཁོ་རང་འཛིན་གྲྭ་12ཐོན་དགོས་ཀྱི་ཡོད་དུས་ཙམ་པ་འདི་རྗེས་ལ་ཡང་ཤེས་ཡོན་སློབ་སྦྱོང་གནང་དགོས་ཀྱི་ཡོད་རེད་པ། སློབ་སྦྱོང་གནང་དགོས་ཀྱི་ཡོད་དུས་ཤེས་ཡོན་རོགས་རམ་ནང་ཚུད་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་དེ་ད་ད་ལྟའི་གི་གནས་སྐབས་ལ་ཡང་མེད་ན་ང་ཚོ་དེ་ཡོད་བསྡད་པ་དེ་ད་སྒྲིག་གཞི་ནང་ལ་ཡང་བསྟུན་བྱས་འདི་ཡོད་བསྡད་པ་འདི་ག་དེ་ད་སློབ་ཕྲུག་འབུམ་10ཡོད་པ་ཡིན་ན་འབུམ་10དེ་སློབ་ཕྲུག་27ཚང་མ་ལ་ཡང་བགོ་བཤའ་བརྒྱབ་ནས་ཁྲིམས་དང་སྒྲིག་གཞི་དང་བཀའ་འཁྲོལ་གཞིར་བཟུང་མཐུན་གྱི་ཡོད་པ་ཡིན་ན་ནི་འདི་ཐབས་ལམ་གཅིག་རེད་ཤག་གལ་སྲིད་དེ་མེད་པ་འདྲ་བོ་ཕྱིན་པ་ཡིན་ན་འདི་ཐབས་ལམ་མེད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གྲོས་ཚོགས་ཚོགས་མ་ཐུབ་པ་བར་དུ་སྒུག་བྱས་ཡང་སྔོན་རྩིས་སྟངས་འཛིན་སྒྲིག་གཞི་དོན་ཚན་7པའི་ནང་གསེས་བརྒྱད་པ་གཞིར་བཟུང་བྱས་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཡིན་ན་རེད། སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་ཞུས་བྱས་ཨ་ནི་མ་འོངས་པ་ལ་ཡང་ཕྲུ་གུ་ཚོ་ལ་ད་ལྟ་སློབ་ཕྲུག་ད་གཟེངས་སུ་ཐོན་པའི་གི་གྲུབ་འབྲས་ཐོན་བསྡད་མཁན་དེ་ག་དེ་ལ་རོགས་སྐྱོར་བྱེད་ཡག་གི་ཕང་ག་རེ་ཟེར་རེད། དེ་གཟེངས་རྟགས་ག་རེ་ཟེར་ད་དེ་ལ་ཡང་ཕུལ་ཡག་གི་ང་ཚོ་ཕང་འདྲ་ཞིག་འདུག་བཞིན་འགྲིག་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་གཅིག་རེད། ཨ་ནི་ཁ་སང་གསར་འགོད་གསལ་བསྒྲགས་ཐེངས་དང་པོ་དེའི་སྐབས་དེ་ལ་ང་ཚོ་བཀའ་མོལ་ཕྲན་བུ་ཅིག་བྱུང་བ་རེད། ད་དེའི་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་མེད་ད་ལྟ་སྤྱི་ཚོགས་ནང་ལ་གནས་ཚུལ་ག་རེ་ཆགས་བསྡད་ཀྱི་ཡོད་མེད་ཚང་མ་ལོག་མཁྱེན་བསྡད་ཀྱི་ཡོད་རེད། ཨ་ནི་ཕངས་པོ་འདྲ་བོ་ཅིག་ད་རེད། ཕངས་པོ་ཡིན་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་གནས་སྟངས་སྤྱི་ཡོངས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་རྒྱ་ནག་ལ་ལྟ་སྟངས་དེ་ག་འདྲ་ཆགས་བསྡད་ཡོད་མེད། དེ་འདྲའི་གནས་སྟངས་ཅིག་གི་འོག་ནས་ད་ལྟ་ང་ཚོ་བོད་པའི་གི་གནས་ཚུལ་དེ་འཛམ་བུ་གླིང་ནང་ལ་རྒྱ་ཁྱབ་འགྲོ་ཡ་དང་རྒྱབ་གཉེར་རྒྱབ་སྐྱོར་ཤུགས་ཆེན་པོ་ཡོང་ཡ་དེ་ག་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ཙམ་པ་བཀའ་ཤག་གིས་ཆ་ཚང་བ་ཅིག་དང་གྲོས་ཚོགས་ཀྱིས་ཚུལ་དང་མཐུན་པ་བྱས་ནས་ཡང་ཚོགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་འཛིན་སྐྱོང་གི་ངོས་ནས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་འདྲ་འདུག་གྲོས་ཚོགས་དང་གྲོས་ཚོགས་ཀྱི་བར་ལ་འབྲེལ་བ་བཟོ་ཡ་དེ་ང་ཚོ་ཤུགས་ཆེར་བཏང་ཡ་དང་། ཨ་ནི་ད་ལྟའི་གི་དུས་ཚོད་འདི་ལ་ཡ་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ལ་ཡ་ང་ཚོ་བོད་པའི་གི་གནད་དོན་སྒང་ལ་དོ་སྣང་བྱེད་ཀྱི་ཡོད་པ་ནང་བཞིན་བྱས་ནས་ང་ཚོའི་གོ་སྐབས་དེ་བླངས་བྱས་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་གི་འབད་བརྩོན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གནང་ཐུབ་ཡ་ཡོད་པ་དེ་ང་ཚོ་ངོས་འཛིན་པའི་ཐོག་ནས་ཨ་ནི་ལས་རིམ་འདྲ་བོ་ཅིག་མ་ཚོགས་གཙོ་གཞོན་འདུག་བྱས་ནས་ད་དམ་བཅའ་ཕུལ་ཚོགས་གཙོ་གཞོན་ཅིག་འདུག་བྱས་ནས་བདམས་ཚར་བ་ཡིན་ན་ལམ་སང་ང་ཚོ་འབྲེལ་བ་ཕར་ཞུ་ཡ་དང་དེ་འགོ་བཙུགས་ཡ་གི་འཛིན་སྐྱོང་ངོས་ནས་ད་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་པ་ཡིན་ནའི། ཁ་སང་སྔོན་མ་ནས་ངས་ཞུ་བསྡད་ཡོད། འདི་བཀའ་ཤག་གཅིག་པོ་ཡག་པོ་ཡོད་བྱུང་བས་ཕན་གྱི་ཡོད་མ་རེད། ཁྲིམས་ལུགས་དབང་འཛིན་གྱི་སྒྲིག་འཛུགས་དེ་ཡག་པོ་དགོས་ཀྱི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་དེ་ཡག་པོ་དགོས་ཀྱི་ཡོད་པས་སོང་ཙང་། གསུམ་ཀ་ཡག་པོ་ཡོང་ཡ་ལ་ཡ་འཛིན་སྐྱོང་གི་ངོས་ནས་རམ་འདེགས་ཞུ་དགོས་ཆ་ཚང་ཅིག་ཞུ་ཡ་གི་འདོད་པ་ཡོད་ཟེར་ནས། འདི་ཅིག་ཞུ་བསྡད་ཀྱི་ཡོད། ད་དྲི་བ་ངོ་མ་དེ་ག་རེ་རེད་ཟེར་ན། ག་ད་ད་ལྟ་དེ་ཁ་སང་སྔོན་མ་ངས་དཔེར་ན། ཁོང་རྣམ་པ་ཚང་མས་ཀྱི་ཨ་ནི་དཀའ་ངལ་སེལ་རོགས་བྱེད་ཟེར་ནས་གསུངས་པ་ཡིན་ན། བཀའ་གནང་བ་ཡིན་ན། ཨ་ནི་ང་ཚོ་ད་ལྟ་ཁྲིམས་དང་སྒྲིག་གཞི་དང་འགྲོ་ལུགས་ཀྱི་དབང་ཚད་མེད་པ་ཅིག་འགན་དབང་བསྐུར་ཡོང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ག་རེ་ཞུ་ཐུབ་ཐུབ་ཅིག་དྲང་པོའི་ཐོག་ནས་ཞུ་གི་ཡིན་ཟེར་ནས་ཞུ་ཡ་དེ་རེད། དེ་སྔ་ངས་སྤྱི་འཐུས་ག་ཚོད་རེད། ད་དེ་སྔ་ད་ལྟ་བྱང་ཨ་མི་རི་ཀའི་གི་གཅིག་དང་དེ་ནས་དབུས་གཙང་ནས་གཅིག་བྱས་བྱས་ཨ་ནི་བཅར་བ་དེ་གནས་ཚུལ་དེ་ཁྱེད་རང་ཚོ་མང་ཆེ་ཞིག་མཁྱེན་བསྡད་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་དམིགས་སུ་བཀར་བྱས་བཅར་མཁན་དེ་འདྲའི་སུ་གང་ཡང་བྱུང་མ་སོང་ཞེས་ནས་དེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་བཟང་མོ་ཡིན། ཨ་རིའི་རླུང་འཕྲིན་ཁང་ནས། དྲི་བ་གསུམ་ཡོད། ད་གསུམ་ཆ་ད་ལྟ་གསར་འགོད་ལྷན་ཚོགས་རང་དང་འབྲེལ་བ་ཡོད། སྤྱིར་བཏང་ད་ཅིག་ང་ཚོ་བོད་པའི་སྤྱི་ཚོགས་འདི་སྤྱི་ཚོགས་ཆུང་ཆུང་ལ་དཔག་པའི་བཙན་བྱོལ་བའི་སྤྱི་ཚོགས་ཅིག་ཡིན་པ་ལ་དཔག་པའི་ཏོག་དབྱིབས་དང་འབྲེལ་བའི་ཐོག་ལ་ཡ། གཟེངས་སུ་ཐོན་པའི་གི་ད་ཅིག་གྲུབ་འབྲས་ཐོན་ཡོད་རེད། དེ་ལས་ཡིན་ནའི་ད་ལྟའི་ཆ་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ལ་ཡ་ཅིག་མིག་བལྟས་པ་ཡིན་ན། ང་ཚོ་ནད་པ་དང་ཨ་ནི་ཚེ་ལས་འདས་མཁན་དེ། ཚེ་ལས་འདས་མཁན་དེ་བརྒྱ་ཆ་ཕོན་ཆེན་པོ་འདྲ་བོ་ཅིག་ལ་ཡ་ངོས་འཛིན་བྱས་ན་འགྲིག་གི་འདུག་བསམ་གྱི་འདུག་བརྒྱ་ཆ་2.5འདྲ་བོ་ཅིག་ལ་སླེབས་ཡོང་གི་འདུག་དེ་སོང་ཙང་ཡང་ང་ཚོ་དེའི་སྒང་ལ་ཡང་དགོངས་པ་ཅིག་བཞེས་དགོས་ཀྱི་མ་རེད་པས་ཟེར་ནས་བཀའ་འདྲི་ཅིག་ཞུ་ཡ་ཡིན། དྲི་བ་གཉིས་པ་འདི་ད་སྨན་རྩིས་ཁང་དང་འབྲེལ་བ་ཡོད། ད་ལྟ་སྨན་རྩིས་ཁང་སྐུ་ངོ་གིས་འདི་གསུངས་སོང་། སྨན་བཙོང་གི་མེད་ཟེར་བྱས་བྱས་ཡོད་རེད་བ། ད་ལྟ་སྨན་སྦྱིན་རང་དེ་མ་གཞི་དེ་མིན་གྱི་ད་ཅིག་སྨན་བཙོང་དང་ཟེར་བྱས་བྱས་བཞུགས་སྒར་ཕེབས་མཁན་དེ་ག་ལ་ཡ་སྨན་བཙོང་གནང་གི་མེད་ཟེར་བྱས་བྱས་གསུངས་སོང་ར། དེ་ད་ཅིག་ད་ལྟའི་གི་ཏོག་དབྱིབས་འདི་སྒང་ལ་ཡ་ནད་རྟགས་ཐོན་དུས་ཙམ་པ་ལ་ཡ་བརྟག་དཔྱད་ནང་ལོགས་ལ་ཡ་ན་ཚ་ཡོད་པ་ཐོན་གྱི་ཡོད་དང་མེད་ཀྱི་གནས་ཚུལ་མ་འདྲ་བ་གཉིས་ཡོང་གི་ཡོད་རེད་བ་ལ། ཚང་མས་ད་ཡོངས་གྲགས་རེད། ཁ་ཤས་ཏོག་དབྱིབས་ཀྱི་ན་ཚ་དངོས་གནས་ཡོད་ནའི་ལས་ནེ་གེ་ཊིབ་ཐོན་གྱི་ཡོད་རེད། ད་ག་ནང་བཞིན་ཡང་ཁ་ཤས་ལ་ཡ་ན་ཚ་མེད་ནའི་ད་ཡང་ནད་རྟགས་འདི་ཐོན་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་སྨན་ཁང་ལ་བཅར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཁྱེད་རང་ལ་ཡ་པོ་སི་ཊིབ་ཡིན་པའི་གི་ཡིག་ཆ་འཁྱེར་མེད་ན་སྨན་གནང་གི་མི་འདུག་གསུང་གི་འདུག་ད་དེ་ཚོ་ཡང་ཏིས་ཅིག་དགོངས་པ་བསྐྱར་དུ་བཞེས་དགོས་ཡ་ཅིག་མ་རེད་པས་ཟེར་བྱས་བཀའ་འདྲི་ཞུ་ཡས་ཡིན། འདི་ནས་ད་ལྟ་ཊི་བི་ད་ལྟ་སྐུ་ངོ་དཔལ་ལྡན་ལགས་འདི་བཀའ་གནང་སོང་། ད་ལྟའི་ཆ་ལ་ཡ་ཅིག་ཏོག་དབྱིབས་ཙམ་མ་ཡིན་པའི་གི་ཡང་ཊི་བི་དང་ད་ག་ནང་བཞིན་HIV་དང་དེ་གའི་ཚང་མ་ལོ་ལ་ཡང་ལྷོད་ཡངས་མ་འགྲོ་བའི་ཆེད་དུ་ད་ཅིག་སྤྱི་བཏང་དངོས་གནས་མི་ད་ལྟའི་ཆ་ལ་ལོ་གཅིག་དང་ཕྱེད་ཀའི་རིང་ག་ལ་ཡ་མི་ཚང་མའི་གི་རིག་པ་སྒྲིམ་ས་འདྲ་བོ་དེ་ཏོག་དབྱིབས་རང་ཆགས་བསྡད་ཡོད་དུས། ད་ཅིག་ཛི་རོ་ཊི་བི་གི་ལས་གཞི་འདི་ང་རང་གི་འབྲེལ་ཡོད་ཁ་ཤས་ཅིག་ལ་བཀའ་འདྲི་ཞུས་པ་ཡིན། འདི་འགག་བསྡད་ཡོད་པའི་གི་རྣམ་པ་འདྲ་བོ་ཅིག་ང་རང་མཐོང་གི་འདུག་ར། དེ་སོང་ཙང་སྤྱི་བཏང་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་ཁོ་རང་ལ་ཏོག་དབྱིབས་བྱུང་ནས་ད་ལོ་གཅིག་དང་ཕྱེད་ཀ་ཟེར་ཡིན་ནའི་ཊི་བི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ལོ་60་རིང་ག་ལ་ཡ་མི་དེ་འདྲ་མང་པོ་ཚེ་ལས་འདས་ཡོད་དུས་ཙམ་པ་ལ་འདི་ཡི་རྩ་མེད་བཟོ་ཡ་གི་ལས་འཆར་འདི་དབུ་གཅིག་བཙུགས་ཚར་དུས་ཙམ་པ་ལ་ད་ད་ལྟ་དཀྱིལ་མ་དུ་བ་ཅིག་ལ་འགག་པ་ཡིན་ན་ནི་ཕངས་པོ་མ་རེད་པས་ཟེར་བྱས། བཀའ་འདྲི་ཞུ་ཡས་གསུམ་ད་ག་རང་ཡིན། འདི་ནས་སྐུ་ངོ་སྲིད་སྐྱོང་ལ་ང་འདི་གཅིག་བཀའ་འདྲི་ཞུ་ཡིན། སྐུ་ངོ་སྲིད་སྐྱོང་གིས་ད་ལྟ་འདི་ཁ་སང་དེ་ལས་ད་ལྟ་འདི་གཅིག་གསུངས་སོང་། སྔོན་རྩིས་སྟངས་འཛིན་གྱི་སྒྲིག་གཞི་དོན་ཚན་བདུན་པའི་ནང་གསེས་ལྔ་པ་གཅིག་འདི་ནང་དོན་ག་རེ་གསལ་གྱི་ཡོད་མེད་ཅིག་གསུང་རོགས་གནང་ཞེས་ཅིག་ཞུ་ཡིན། ཐུགས་རྗེ་ཆེ། ད་ལྟ་སྨན་བཙོང་གི་མེད་གསུང་ཡ་དེ་ཁྱང་འཁྲུག་འགྲོ་བ་དེ་འདྲ་མ་རེད། སྨན་བཙོང་གི་རེད། ངས་སྨན་བཙོང་གི་མེད་ཟེར་དེ་ཚོགས་པ་སྒྲིག་འཛུགས་མང་པོས་ཡིག་བཏང་བྱས་སྨན་སྡེབ་ལ་བཙོང་རོགས་ཟེར། དེ་འདྲ་ང་ཚོ་ཡིག་མང་པོ་ཞེ་པོ་འབྱོར་གི་འདུག་ཕྱོགས་ལ་ཡོད་རེད། དྷ་རམ་ས་ལྷག་པར་དྷ་རམ་ས་དེ་བཙོང་གི་མེད་ཟེར། གང་ཡིན་ཟེར་ན་སྨན་ད་ལྟ་ཉུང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 ་དགོས་ཡ་དེ་མང་པོ་ཅིག་སྨན་ཁང་འགྲོ་བར་བཙོང་གི་རེད་བ། དེ་རེད། དེ་མཚུངས་པོ་སི་ཊིབ་ཡིན་ན། ང་བོད་སྨན་ལ་ཡིད་ཆེས་ཡོད། གང་ལྟར་བོད་སྨན་འདུག་ཟེར་དེ་ཟ་གི་ཡིན། ཨ་ནི་དེ་འགན་ལེན་འདུག་མ་སོང་ན་འདི་ཆ་ཚང་ནད་པ་རང་གིས་འདི་བྱེད་ཀྱི་ཡིན་ཟེར། ཁོ་རང་གན་རྒྱ་འཇོག་རེད། དེ་ས་ཡིག་བརྒྱབ་ན་སྨན་སྦྱིན་རེད། ཁ་ཤས་ཀྱིས་ས་ཡིག་རྒྱག་གི་མེད་ཟེར། འོ་སྨན་དགོས་དེ་སུས་སྨན་རྩིས་ཁང་སྨན་བཙོང་པའི་དེ་འདྲ་ནད་པ་མང་པོ་ཡོད་རེད། རྒྱ་གར་ནད་པ་བོད་པའི་ད་ལྟ་དང་སློབ་ཀྱི་དེ་འདྲ་དང་དེ་ཚོ་ས་ཡིག་དེ་སྐྱོ་རྒྱག་གི་མེད་ཟེར་ནས་ནད་པ་རེད། ཁོ་ཚོས་སྨན་དེ་ཁོ་སྨན་རིན་སྤྲད། ནད་པ་ལ་སྨན་རག་གི་ཡོད་རེད། ང་ཚོ་ལ་སྨན་རིན་རག་གི་ཡོད་རེད། ས་ཡིག་རྒྱག་མ་དགོས། ཁོ་རང་ས་ཡིག་རྒྱག་མ་རྒྱག་ཁོ་རང་ཚོ་འདོད་པ་རེད་བ། བོད་སྨན་ཟ་དང་མ་ཟ་ཡི་འདོད་པ་རེད་བ། ཁོ་ཚོས་དུས་སྨན་བཙོང་གི་མེད་ཟེར་དེ་དེ་ཟེར་ཡོད་མ་རེད། ད་མང་པོ་ཅིག་སྡེབ་ལ་དགོས་དེ་ཟེར། ད་ལྟ་དགུན་ཁ་ང་ཚོ་སུ་ར་བཙོང་མཁན་ཚོ་ལ་སྨན་ཕར་བཏང་གི་ཟེར་དེ་བཙོང་གི་ཡོད་རེད། སྨན་སྦྱིན་སྤྲད་གི་ཡོད་མ་རེད། ལོང་། ཐོན་ཡོང་གི་འདུག་ད་ལྟ་ཀོ་བིད་ཊེ་སི་ཊི་བྱེད་ཀྱི་རེད་བ་ལ། རེད། RT-PCR་ནང་ལོགས་ལ་ནེ་གེ་ཊིབ་ཐོན་ཡོད་རེད། ནད་རྟགས་ཆ་ཚང་ཡོད་པ་ཡིན་ནའི་ལས། ཡིན་ནའི་RT-PCR་ལ་ནེ་གེ་ཊིབ་ཐོན་མཁན་མང་པོ་འདུག་ད་ལྟའི་གི་ཏོག་དབྱིབས་འདིའི་སྐབས་ལ། ཨ་ནི་གཞུག་གུ་ད་ཅིག་CT་སི་ཀེན་བརྒྱབ་པ་འདི་བྱེད་དུས་ཏིས་ཅིག་ཉི་མ་མང་པོ་ཅིག་འགོར་འགྲོ་གི་འདུག་བ་ལ། དེ་སོང་ཙང་འདིའི་རིང་ག་ལ་ཡ་ང་ཨ་འདས་ན་གི་འདུག་ཏོག་དབྱིབས་ཡིན་ས་རེད། ཨ་ནི་སྨན་ཞུ་ག་འགྲོ་དུས་ང་རང་རང་གིས་ཧ་གོ་ནས་འདི་ཞུ་གི་ཡོད་རེད་བ། དེ་འདྲས་ཨ་ནི་ཁྱེད་རང་ནེ་གེ་ཊིབ་རེད་ཤག་ཨ་ནི་སྨན་བཙོང་གི་མེད་གསུང་གི་འདུག་ཟེར་གི་འདུག་ར། ག་ཅི་ན་ན་RT-PCR་ཡིན་གཅིག་མིན་གཅིག་པོ་སི་ཊིབ་མེད་ན་སྨན་གནང་གི་མ་རེད། དེ་སོང་ཙང་ངས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་ལྟའི་ཆ་ལ་ཨ་ད་ཉམས་ཞིབ་ཀྱི་བརྟག་དཔྱད་ནང་ལོགས་ལ་RT-PCR་ནང་ནེ་གེ་ཊིབ་ཐོན་གྱི་ཡོད་ནའི་ཏོག་དབྱིབས་ཡོད་དུས། ཨ་ནི་འདི་དགོངས་པ་གཞན་པ་ཅིག་བཞེས་མི་འདུག་པས། ད་ལྟ་དེ་མི་མང་པོ་ཅིག་སོ་སོ་སོ་ཨེམ་ཆི་མཐོང་གི་འདུག་ཨ། ནད་རྟགས་ན་ཚ་ཡིན་པ་ག་ལ་གང་འཚམ་ཚོད་དེ་ཁ་ཤས་ད་ཡིན་ན་སྨན་ཁང་ལ་ཡོང་དུས་ང་ནད་པ་མེད། སྨན་དགོས་ཡང་སྨན་མིང་བོས་བྱས་སྨན་འདི་དང་འདི་འདི་བཙོང་རོགས་བྱེད། དེ་ང་ཚོའི་ཨེམ་ཆི་ཚོ་འགན་ཆེན་པོ་རེད། སྨན་འདི་ སྨན་ཉོ་ག་ཡོང་མཁན་འདི་ནང་ལ་ནད་པ་ཅིག་ཡོད་སྲིད་ཀྱི་རེད། སྨན་ཉོས་ཁོ་དྲག་ཡིན་ནའི་ན་ཚ་གཞན་པ་ལ་ཁོ་ཁྱབ་སྲིད་ཀྱི་རེད་བ། མང་པོ་དེ་ཕྱི་རྒྱལ་ལ་ཡང་ད་ག་རེད་འདུག་བ། སྨན་ག་འདྲ་ཅིག་གསང་བ་ཞེ་པོ་བྱེད་མཁན་ཡོད་རེད། ད་ལྟ་ང་ཚོའི་སྨན་ག་འདྲ་དེ་སྨན་ཁང་ལ་ཡོང་མཁན་ཚོ་མང་པོ་ནད་རྟགས་ཀྱི་ག་འདྲ་ཁོ་ཡོང་གི་རེད། ཆམ་པ་རང་ག་འདྲ་ཁོ་རེད་དེ། དེ་ཚོ་དེ་ཨེམ་ཆི་སོ་སོ་མི་བརྟག་དཔྱད་བྱས་ནས་ཁོ་སྤྲད་ཡོད་རེད་བ། ད་ནེ་ག་ཊིབ་ཡིན་ན་ཁོ་སྨན་སྤྲད་ཡོད་མ་ཤེས། དེ་མེད་ན་ཡིག་ཆ་དཔེ་བཞག་ཆོག་ཆེ་བར་གང་དེ་ཁྲིམས་དང་བཟང་སྤྱོད་ཀྱི་འགན་ཡོད་རེད། ལྷག་པར་རྒྱ་གར་གཞུང་གི་དང་པོ་འདུག་བ། ད་དེ་སྨན་བཟོ་ཡ་ཡོད་མ་རེད། སྨན་མེད་ཅེས་སོ། དེ་སུ་དུས་ང་ཚོས་དང་ཐོག་རང་ནས་སཱར་སི་གི་སྒྲུང་འདི་བཤད་ཅིང་། སཱར་སི་ལ་བོད་སྨན་གྱི་གཟེངས་སུ་ཐོན་པ་འདི་བྱས་ཡོད། ང་ཚོ་གསོ་བ་རིག་པ་ཟེར་ཞིང་རྒྱ་གར་གཞུང་གིས་གསལ་བསྒྲགས་བྱེད་དུས་ཨ་ཡུར་ཝེ་ད་སྨན་འདི་དཔེ་ཡག་པོ་རེད། ཨ་ཡུར་ཝེ་ད་དང་ཡུ་ན་ནི་སིདྡྷ་དེ་ཚོ་ཟ་སྔོན་འགོག་དང་མ་ལབ་པ་བྱས་ཧོ་མོ་པེ་ཐི་ལབ་བསྡད་ཀྱི་འདུག་ཧོ་མོ་པེ་ཐི་དེ་རྒྱ་གར་སྨན་མིན། ཕྱི་ནས་ཡོང་ཀྱོག་འཇར་མ་ནི་ཡོང་ཀྱོག་ཡིན་ཙང་ཨ་ཡུ་ཤི་ནང་ལ་ད་ལྟ་ཚུད་ཡོད་དེ། མང་པོ་ཅིག་འབབ་སྟོན་ཡས་སོགས་དེ་རྒྱ་གར་སྨན་མིན། རྒྱ་གར་སྨན་མིན་ཟེར་ལབ་བྱས་དེ། ད་ད་ལྟ་ཀོ་བིད་སྐབས་ལ་རྒྱ་གར་གཞུང་གིས་དེ་བར་བསྔགས་བརྗོད་རེད། སྔོན་འགོག་དང་ན་ཚ་གཉིས་ཆ་ལ་ཧོ་མོ་པེ་ཐི་ཟ། གལ་སྲིད་ཧོ་མོ་པེ་ཐི་མང་པོ་ཟས་ནི་ནད་པ་ལ་སྐྱོན་འདྲ་བོ་བྱུང་ན་རྒྱ་གར་གཞུང་མཚན་ཤས་བྱེད་དགོས་མ་རེད། ཧོ་མོ་པེ་ཐི་མཚན་ཤས། གལ་སྲིད་ཨ་ཡུར་ཝེ་ད་སྨན་འདྲ་བོ་ཕན་གྱི་ཆེ་གཅིག་འདྲ་དེ་ཚོ་ང་ཚོས་བོད་དེ་ག་སོ་རེད། གསོ་བ་རིག་པ་ཟེར་དེ་ཐ་སྙད་དེ་རྒྱ་གར་ཨ་ཡུ་ཤི་ནང་ད་ངོས་ལེན་བྱས་ཡོད་རེད་བ། རྒྱ་གར་དེ་སུ་དུས་ང་ཚོས་དང་ཐོག་རང་ནས་Tibetan Medicines བོད་པས་བདག་པོ་བརྒྱབ་པའི་སྨན་Tibetan Medicines ཡིག་ཆ་ཁོ་རང་ནང་ལས་ག་འདྲ་དེ་འདྲ་ཅིག་བྱས་བསྡད་ཡོད་རེད་བ། ཁོ་སུ་དུས་མ་འོངས་པའི་ད་ལྟ་བར་དུ་ནད་པ་པོ་སི་ཊིབ་ཡིན་ན་པོ་སི་ཊིབ་ཡིན་པའི་ཡིག་ཆ་ཅིག་འཁྱེར་ཡོང་དགོས་རེད་བ། ད་ནེ་ག་ཊིབ་ཆགས་ཆགས་བར་དེང་སང་ནེ་ག་ཊིབ་ཆགས་པའི་ཡིག་ཆ་སྤྲད་ཀྱི་མེད་ཙང་ང་ཚོས་ཉི་མ་14་ཙམ་ནས་མཚམས་བཞག་མི་དྲག་བྱས་ཕར་ཚུར་འགྲོ་གི་རེད། ཡང་ན་ནི་ག་འདྲ་བྱེད་སྒོ་དྲག་པའི་ངོས་འཛིན་བྱེད། ང་ཚོས་དོན་ཚན་7་ནས་དེ་དྲག་སྐྱེད་བྱུང་བའི་དེ་ད་དེང་སང་སྤྲད་ཀྱི་མི་འདུག་བ། བརྟག་དཔྱད་ཉི་མ་མོ་དེ་ཅི་ད་ད་ལྟ་དེ་ཉི་མ་14་སོ་སོ་ནང་ལ་སྡོད། བརྟག་དཔྱད་ཁོ་རང་གནང་གི་ཡོད་མ་རེད་བ། དེ་སུས་ང་ཚོས་དེ་བྱ་གཞན་བཙོང་ཡས་དེ་སྨན་བཙོང་གི་རེད། སྨན་ཁོ་རང་སྨན་བཙོང་པ་རེད་བ། དེ་ཚོའི་སྨན་མང་ཆེ་over the counter སྨན་རེད། ཐང་དང་ད་ལྟ་ར་དེ་མང་ཇོ་དང་ཟེར་མཁན་དེ་ཚོ་རེད་བ། ཁོ་བཙོང་གི་ཡོད་རེད། ད་ཡིན་ན་མང་པོ་ནད་པ་ཐོན་ནས་ཡོང་གི་རེད་སོ་སོ། ད་ལྟ་ཊི་བི་རྩ་འགོག་གི་ལས་གཞི་འདིའི་ཐོག་ལ་ཡང་བཟང་མོ་ལགས་བཀའ་འདྲི་གནང་བ་འདིའི་ཐོག་ལ་ཡང་གསལ་བཤད་བེད་ཅིག་ཞུས་ན་བསམ་སོང་། ད་འཕྲོད་བསྟེན་དྲུང་ཆེ་གིས་ད་གིན་བཀའ་མོལ་གནང་བ་དང་Zero TB གཉིས་ཕར་འདི་མཉམ་དུ་ཕར་ཊི་བི་ཡིན་པ་སོང་ཙང་། སྤྱིར་བཏང་ད་བཟང་མོ་ལགས་གསུངས་པ་དེ་བདེན་པ་རེད། ད་ཊི་བི་གི་འདི་ང་ཚོའི་སྤྱི་ཚོགས་ནང་ལ་ཡང་སྔོན་མ་བརྩིས་གཞི་ནས་ཉུང་རུ་ཞེ་པོ་ཕྱིན་པ་རེད། ཡིན་ནའི་གི་ཊི་བི་འདི་ང་ཚོའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དཀའ་ངལ་ཅིག་རེད་པས་ཟེར་ན། Public Health Problem ཅིག་རེད་པས་ཟེར་ན་འདི་ད་དུང་རེད། བདེ་ལེགས་སྨན་ཁང་ལ་ཡང་ཊི་བི་རྩ་འགོག་གི་ལས་གཞི་འདི་John Hopkins བརྒྱུད་བྱས་མཉམ་དུ་ལས་འགུལ་འདི་ཚགས་ཚུད་པོ་དང་ཡག་པོ་ཞིག་འགྲོ་བསྡད་ཡོད་དེ། ཏོག་དབྱིབས་ན་ག་བྱུང་བ་དེ་ནི་རྐྱེན་བྱས་ང་ཚོ་ཕྱི་ལོགས་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ག་ལོ་ཅིག་དཀའ་ངལ་འཕྲད་པ་རེད། ད་འདིའི་ཐོག་ལ་དཀའ་ངལ་འཕྲད་སྟངས་འདི་འཕྲད་བྱས་བརྒྱུད་རིམ་ཞིག་རེད། ཁ་སང་ང་ཚོ་ཁག་ཅིག་ད་དེ་འདྲའི་ཁྲོད་དུ་འགྲོ་དགོས་འདུག་དེ་འདྲ་བྱས་འདུག་ཟེར་ཙམ་པ། སློབ་གྲྭ་ཁག་དང་དགོན་པ་གྲྭ་ཚང་ཁག་དེ་གའི་དེ་ཡར་འགྲོ་དུས་ཙམ་པ་བཏང་གི་ཡོད་མ་རེད། ཁག་ཅིག་གིས་སློབ་གྲྭ་ནང་ལ་ཡོང་བཅུག་གི་ཡོད་མ་རེད། དགོན་པ་གྲྭ་ཚང་ཁག་ལ་འགྲོ་བཅུག་གི་ཡོད་མ་རེད། ཨ་ནི་སྒྲིག་འཛུགས་གནད་འགག་ཆེ་ས་ནམ་རྒྱུན་དོན་ས་མང་ང་དེ་ཚོའི་ཐོག་ལ་ཡ་ཞིབ་ཕྲའི་གི་རྩད་གཅོད་བྱེད་ས་དེ་ཚོའི་ཐོག་ལ་ཡ་བཅར་དུས་ཙམ་པ་ཁག་ཅིག་ངོས་ལེན་གནང་གི་ཡོད་མ་རེད། གཅིག་འདི་རེད། ད་ཡང་ང་ཚོ་ང་འཛིན་སྐྱོང་འགན་ཡོད་པའི་ཐོག་ནས་སེམས་ཁྲལ་གཅིག་ག་རེ་ཡོད་ཟེར་ན། ཕར་ཕྱོགས་དེ་ལ་ཡ་དེའི་སྔོན་ལ་ན་ཚ་ཕོན་ཆེན་པོ་མ་ཐོན་པ་བྱས། ང་ཚོ་ཕར་བརྟག་དཔྱད་བྱེད་གར་འགྲོ། དེའི་གཞུག་གི་ཐོག་ཏུ་ལམ་འགྲོ་མ་རྒྱུག་བྱས་བྱས་ནད་པ་མང་པོ་ཞིག་ཐོན་པ་ཡིན་ན། ཌོག་ཊར་དང་ནར་སི་གིས་ན་ཚ་འཁྱེར་ཡོང་སོང་། ཁ་སང་ཉི་མ་ང་ཚོ་མེད་ཟེར་ཡས་ཀྱི་ཡ་ལ་གཅིག་ཕོག་ཡས་ཉེན་ཁ་འདུག་དེ་འདྲའི་གི་གནས་སྟངས་མང་པོ་ཅིག་ལ་བལྟས་བྱས། ཁ་སང་ཉི་མ་ངས་ཐང་ཞིག་ལབ་པ་རེད། ལབ་པ་རེད། སློབ་གྲྭ་ཁག་ལ་འགྲོ་སའི་མང་པོ་ཅིག་ལ་སྐད་ཆ་དྲིས་ནས་འགྲོ་ཡ་བྱུང་མ་རེད། དེ་ནས་ཡང་ཁོ་ཚོ་མགོ་ནས་ད་ང་ཚོ་ཏོག་ཙམ་ཅིག་ཤུགས་ཏོག་ཙམ་རྒྱག་ན་མ་གཏོགས་འགྲིག་གི་མི་འདུག་ཟེར་ལབ་ནས། ད་ལས་བྱེད་ཀྱི་སེམས་ཤུགས་དང་དེ་འདྲའི་ཐོག་ནས་འགྲོ་གི་ཡིན་བྱེད་ཀྱི་ཡིན་ལབ་དུས་ཙམ་པ། ང་ལ་ད་བྱེད་འགན་དགོས་པ་རེད། ལས་འགན་སྟོན་མཁན་ཞིག་དགོས་རེད། དེ་ང་དགའ་དགོས་རེད། ད་ཡིན་ནའི་གི་ལས་བྱེད་ཀྱི་འཕྲོད་བསྟེན་ཐོག་ལ་ཅིག་ལྟ་དགོས་འདུག་སྤྱི་ཚོགས་ཀྱི་སེན་ཊི་མེན་ཊི་སྒང་ལ་ཅིག་ལྟ་དགོས་འདུག་དེ་ཚོ་མང་པོ་ཅིག་ལ་ལྟ་དགོས་དུས་ཙམ་པ་ང་ཚོ་ཁོ་སྙོམས་པོ་ར་ཞིག་དགོས་ཀྱི་འདུག་བྱས་བྱས་ད་ཁོ་ཚོ་འགྲོ་གི་ཟེར་ཙང་བཏང་པ་རེད། བཏང་པའི་གཞུག་ལ་ཡ་ད་ང་ཚོ་རྡ་རམ་ས་ལ་གཡས་གཡོན་ཐོག་ལ་ཡ། སྡེ་ཚན་འགྲོ་ས་སྡེ་ཚན་གཅིག་གཉིས་ཀྱི་ནང་ལ་ཡ། ནད་པ་མང་པོ་ཐོན་པ་རེད། ཐོན་པའི་གཞུག་ལ་རེད་བ། ཉི་མ་འགའ་ཤས་གཞུག་ལ་ང་ཚོའི་ལས་བྱེད་གཉིས་ཀས། ཟེ་རོ་ཊི་བི་གི་ལས་བྱེད་གཉིས། དེ་ ཚོ་ན་བྱས་ཏོག་ཙམ་ལྷག་བསྡད་པ་རེད། གས་མ་ལབ་ཁ་ཁ་དེ་ཨ་ནི་དྲག་བཅུག་ཚང་མ་བྱས་བྱས་བྱས། ད་ཁ་སང་ངས་དེ་འདྲའི་ལབ་སོང་ཨ། ད་ད་ལྟ་ང་ཚོ་དེ་འདྲ་བྱུང་སོང་ཨ། ཡིན་ད་ང་ཚོ་སྟབས་ཡག་ག་ཅིག་ལ་གཅིག་གིས་གཅིག་ལ་ཡ་ཡ་ལ་བཙུགས་ཡས་དེ་གལ་བྱུང་ཡོད་མ་རེད། ད་ཁྱེད་རང་ཚོ་ལྷག་བསམ་དང་དེ་འདྲའི་ཐོག་ནས་བྱེད་ཀྱི་ཟེར་དེ་ཡག་པོ་ཞེ་པོ་ཅིག་རེད་དེ། ད་ལྟའི་ན་ཚ་འདི་དང་སྐྱེས་པའི་གི་གནད་དོན་མང་པོ་ཅིག་ཐོག་ལ་ང་ཚོ་བསམ་བློ་མང་པོ་བཏང་དགོས་འདུག་ཞིབ་ཆ་བྱེད་དགོས་འདུག་བྱས་བྱས་རེད་མ་གཏོགས་ཅིག་ང་ཚོའི་ལས་བྱེད་ཚོ་གི་ལས་ཀ་བྱེད་འདོད་མེད་པ་འཛིན་སྐྱོང་གི་བཀག་པ་དང་དེ་འདྲའི་གནས་ཚུལ་གཅིག་པོ་མ་རེད། ཡང་སྡེ་ཚན་སོ་སོའི་ནང་ལ་འགྲོ་ས་དེ་ཚོ་གི་ཡོང་བཅུག་གི་ཡོད་མ་རེད། དེ་འདྲའི་དཀའ་ངལ་ཅིག་དངོས་ཡོད་ཅིག་རེད། ཨ་ནི་ལས་ཀ་དེ་ཚོའི་ཐོག་ལ་ཤུགས་རྒྱག་དགོས་དེ་ངོས་ལེན་རེད། སྤྱིར་བཏང་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བདེ་ལེགས་སྨན་ཁང་གི་ཐོག་ནས་ཆ་བཞག་པ་ཡིན་ན། ཊི་བི་ཐར་ཌི་ལའིན་ཡིན་ནའི་རེད། ཊི་བི་ཡིན་པ་ཚང་མ་ལོ་བརྟག་དཔྱད་བྱེད་ཡས་ཀྱི་འགྲོ་སོང་ཆ་ཚང་། ད་ག་ནང་བཞིན་པའི་སྨན་བཅོས་ཐར་ཌི་ལའིན་ཡིན་ནའི་གི་སྔོན་མ་ཡིན་ན་ཆག་ཡང་བྱས། ད་ཆག་ཡང་མེད་པ་བྱས་བརྒྱ་ཆ་གང་ཚང་ཁོ་རང་ང་ཚོ་འདུག་སེ་བྱས་བྱས་རིན་མེད་ཐོག་ལ་ཡ་ཞབས་ཞུ་འདུག་སེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ན་བུ་དེ་འདྲ་བྱུང་དེ་འདྲ་བྱས་གཞན་དག་དེ་འདྲ་ཁོ་རང་ཚོ་ཕེབས་པ་ཡིན་ན་ནི་དེ་མ་གཏོགས་ཅིག་དངོས་སུ་ད་ལྟ་དོན་བྱས་སྔོན་མ་ནང་བཞིན་གྱི་ངར་ཤུགས་ཆེན་པོའི་གི་ལས་ཀ་དེ་ད་ལྟ་ཏག་ཏག་ཅིག་བྱེད་ཐུབ་མ་སོང་། ཁ་སང་ཅིག་འགོ་བཙུགས་བྱས་ན་ཟུག་དེ་འདྲས་ཅིག་ཕོག་སོང་བྱས་བྱས་གསལ་བཤད་ཀྱི་ཚུལ་དུ་ད་ག་རང་ཞུ་ཡ་ཡིན། ད་ལྟ་ངའི་སྒྲིག་གཞི་འདི་དེ་འཁྱེར་མེད། དེབ་འདི་དེ་ངའི་ཁ་པར་དེ་དེ་ཁྲིད་དེ་མེད། དེ་ནང་ལོགས་སྒྲིག་གཞི་འདི་དེ་འདུག་ད་འདི་ནང་ལོགས་ལ་ང་ཚོ་དེ་གཞུང་དངུལ་འདུ་འགོད་དང་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་ཟེར་ཡ་ཅིག་ཡོད། དེ་ནང་དོན་ཚན་བདུན་པའི་གི་ནང་གསེས་ལྔ་པ་ནང་ལ་བཀའ་ཤག་དང་། ལས་ཁུངས་སུ་ཐད་ནས་རོགས་དངུལ་དང་བུན་དངུལ་གསར་དུ་ལེན་དགོས་མཐའ་དག་ལེན་འཐུས་དང་། དེ་འབྲེལ་གྱི་ཆོད་ཡིག་ཁག་གི་འཆར་ཟིན་རྣམས་དང་། འགྲོ་གྲོན་གཏོང་ཕྱོགས་ཀྱི་འཆར་གཞི་ཁ་གསལ་བཅས་བཀའ་ཤག་བརྒྱུད་སྤྱི་འཐུས་ལྷན་ཚོགས་སམ། དེའི་རྒྱུན་ལས་ནས་ཆོག་མཆན་ཞུ་དགོས་གསུངས་ཡོད་རེད། ཆོག་མཆན་འདི་རིགས་ཀྱི་སྙན་ཞུ་ཚོགས་དྲུང་ལས་ཁུངས་སུ་འབྱོར་བ་ནས་ལས་ཉིན་10ཡི་ནང་ལན་གསལ་མ་བྱུང་ཚེ། ཨ་ནི་ཆོག་མཆན་ཐོབ་པར་ཆ་འཛིན་བྱ་རྒྱུ་ཟེར་ཡ་ད་འདི་རེད། ད་སྤྱི་འཐུས་ལྷན་ཚོགས་དང་སྤྱི་འཐུས་རྒྱུན་ལས་ནས་བཀའ་འཁྲོལ་ཞུ་དགོས་ཡ་སྐད་ཆ་ཅིག་ཡོད་རེད། འདི་ག་རེ་ཟེར་དགོས་རེད་ཟེར་ན། རོགས་དངུལ་གསར་པ་ལེན་དགོས་བྱུང་བ་ཡིན་ན། རོགས་དངུལ་གསར་པ་ལེན། ལོ་འདིའི་ནང་ལོགས་ལ་ཡ་རོགས་དངུལ་རག་ཡ་ཡིན་པ་ཅིག་ལོ་དེ་ག་རང་ནང་ལ་འགྲོ་སོང་བཏང་ཡ་ཅིག་ཡིན་པ་ཡིན་ན། སྤྱི་འཐུས་ལྷན་ཚོགས་དང་རྒྱུན་ལས་ལ་བཀའ་འཁྲོལ་ཞུ་ཡ་གི་ཆེད་དུ་ཚོགས་དྲུང་ལས་ཁུངས་ལ་ཕུལ་དགོས་རེད་གསུང་གི་ཡོད་རེད། ད་ཡིན་ནའི་ད་ལྟ་བཅའ་ཁྲིམས་དང་སྒྲིག་གཞི་གང་གི་ནང་དུའང་སྤྱི་འཐུས་ལྷན་ཚོགས་དང་རྒྱུན་ལས་མེད་པའི་གི་གནས་སྟངས་ཅིག་སུ་གཅིག་གིས་གཟིགས་ཀྱི་ཡོད་མ་རེད། གཟིགས་མེད་དུས་ཙམ་པ་ལ་ཡང་འདི་དང་དོན་ཚན་ལྔ་པ་དང་དོན་ཚན་ག་རེ་ཟེར། དོན་ཚན་བདུན་པའི་ནང་གསེས་ལྔ་པ་དང་བརྒྱད་པ་བར་ལ་དབྱེ་བ་ཅིག་ཡོད་རེད། བརྒྱད་པ་དེ་ག་རེ་ཟེར་ན། ལས་གཞི་འགྲོ་བཞིན་པ་ཅིག་ལ་ཡང་རོགས་དངུལ་མ་བཏང་པ་ཨ་ནི་གསར་དུ་ལེན་དགོས་ཀྱི་ཡོད་ན་སྤྱི་འཐུས་རྒྱུན་ལས་ནས་འདི་ཞུ། ཡང་འདི་ལ་ཉི་མ་10གི་ཚད་བཀག་དེ་ཡོད་མ་རེད། དེ་ཡིན་ཙམ་པ་ལ་ཡང་སྤྱི་འཐུས་རྒྱུན་ལས་ཡོད་དང་མེད་ཀྱི་གནས་སྟངས་དེ་སུ་གཅིག་གིས་དེ་ནང་ལོགས་ལ་རྩོད་པ་རྒྱག་གི་ཡོད་མ་རེད། ཁྲིམས་དང་བཅའ་ཁྲིམས་ནས་བྱས་ནས་སྒྲིག་གཞི་ཚང་མ་ནང་ལོགས་ལ་ཡང་ཡོད་ཤག་གི་ངོ་བོ་འདྲ་བརྩིས་འགྲོ་གི་ཡོད་རེད། ད་ད་ལྟའི་གནས་བབ་དེ་ང་ཚོ་ལོ་རྒྱུས་ནང་ལ་མ་བྱུང་བ་ཅིག་ཆགས་ཡོང་གི་ཡོད་རེད་པ། དེ་ཡིན་ཙམ་པ་སྤྱི་འཐུས་རྒྱུན་ལས་ཡོད་མེད་ལ་མ་ལྟོས་པའི་གི་ཚོགས་དྲུང་ལས་ཁུངས་ལ་ཕུལ་དགོས་ཡ་དེ་འཛིན་སྐྱོང་བཀའ་ཤག་གི་ལས་འགན་རེད། དེ་ནས་ཉི་མ་10ནང་ལོགས་ལ། ལས་ཉིན་10འི་ནང་ལོགས་ལ་ཡང་ལན་མ་རག་པ་ཡིན་ན་བཀའ་འཁྲོལ་ཐོབ་པར་ངོས་འཛིན་བྱེད་ཡ་དེ་ད་ལྟའི་འགྲོ་སྟངས་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། དེ་བྱས་ནས་བདུན་པའི་ནང་གསེས་བདུན་པའི་ལྔ་པ་དེ་ང་ཚོ་དྲངས་བསྡད་ཡ་དེ་རེད། ད་བདུན་པའི་བརྒྱད་པ་དེ་ཡིན་པ་ཡིན་ན་སྤྱི་འཐུས་རྒྱུན་ལས་མ་ཚོགས་པ་འདྲ་བོ་ཕྱིན་པ་ཡིན་ན་རྩ་བ་ཉིད་ནས་ད་ལྟ་ཉི་མ་10གི་ཚད་བཀག་དེ་མེད་དུས་ཙམ་པ་ལ་བཀའ་འཁྲོལ་ཐོབ་ཡ་ཡོད་མ་རེད། ད་བརྒྱ་ཆ་2དང་ཕྱེད་ཀ་ཞིག་ཆག་འགྲོ་གི་ཡོད་རེད། ག་རེ་ཟེར་ན་ནད་པ་ཕོག་བསྡད་པ་དེ་གས་དེ་ང་ཚོ་ད་ལྟ་བར་དུ་ཁྱོན་བསྡོམས་པ་དེ་5429ནང་ལོགས་ནས་ད་འདས་གྲོངས་ཕྱིན་པ་དེ་140ཆགས་པ་རེད་པ། 140ཆགས་དུས་ཙམ་པ་ལ་ཡང་བརྒྱ་ཆ་2དང་ད་ཚག་ཞིག་འདུག་བཞིན་ཆག་འགྲོ་གི་ཡོད་རེད། ད་དེ་དེའི་ནང་ལོགས་ནས་ལྷག་པར་དུ་མང་ང་ད་དགུང་ལོ་བགྲེས་པ་དང་དེའི་སྔོན་ལ་ད་ལྟ་ཁོང་ཚོས་ཁོ་མོ་བི་ཌི་ཊི་ཟེར་གྱི་འདུག་ན་ཚ་ཡོད་པ་དང་དེ་འདྲའི་མང་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་ཁྱོན་ཡོངས་ནས་འཛམ་བུ་གླིང་ད་སོ་སོ་སོའི་གི་གྲངས་ཀ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་གར་འདྲ་བོ་ཕྱིན་པ་ཡིན་ན་1.4 བི་ལི་ཡོན་ནས་ག་ཚོད་གྲོངས་ཡོད་རེད། ད་ཁྱོན་ཡོངས་ཀྱི་མི་འབོར་ནས་གྲངས་ཀ་བརྩིས་པ་ཡིན་ན་ཆུང་ཆུང་རེད། ཡིན་ནའི་ནད་ཕོག་ནས་འདས་གྲོངས་ཕྱིན་པ་དེ་བརྒྱ་ཆ་2དང་ཕྱེད་ཀ་ཆགས་ཀྱི་ཡོད་རེད། ད་དེ་ཁོ་དངོས་གནས་ཚུལ་རེད། དངོས་གནས་ཚུལ་དེ་གང་ཡིན་པ་དེ་དེ་བྱས་རེད་མ་གཏོགས་ཅིག་གི་ད་དེ་གི་ད་རེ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 ་གི་ཡང་འདས་གྲོངས་ཕྱིན་པའི་གི་རྐྱེན་རྒྱུ་དང་རྐྱེན་དང་དེ་ཚོ་ཚད་བཀག་བྱུང་བ་བྱེད་པ་ཡིན་ན་མང་པོ་ད་ལྟ་ཁག་ཅིག་ག་རེ་ཟེར་དགོས་རེད། དཔེར་ན་སོ་སོ་སོའི་གི་དོགས་ཟོན་བྱེད་དགོས་ཡ་ཚོ་ཡང་གནང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས། དཔེར་ན་ང་མི་འགའ་གཞིས་ཆགས་ལ་བསྡད་དུས་ཙམ་པ་ལ་འདས་གྲོངས་ཁ་ཤས་ཕྱིན་པ་རེད། དེ་ཚོ་གྲངས་ཀ་དེ་ཁག་ཅིག་ད་སོ་སོ་ལ་ཡོད་མ་རེད། ཡིན་ན་སྤུ་གུ་ནད་པ་ཡིན་པས་སོང་ཙང་ད་སྤུ་གུ་ན་ཚ་འདྲ་མི་འདྲ་ཡོང་གི་རེད་བ། སྨན་ཁང་ལ་འགྲོ་དགོས་ཡ་བྱུང་བ་ཁ་ཤས་བི་ཛ་ཞུ་ག་བྱུང་བ་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཕྱིན་བྱས། ད་སྐབས་དེ་དུས་ཏོག་ཙམ་ཅིག་གཟབ་པོ་འདྲ་བོ་ཞིག་ཞུ་གི་ཡིན་པ་ཡིན་ན་ད་ལྟ་དེ་འདྲའི་རྐྱེན་འཕྲད་དགོས་ཡ་ཡོད་མ་རེད་བསམ་ཡོད་རེད། ད་ཡིན་ནའི་ད་ལས་རྒྱུ་འབྲས་དང་དེ་འདྲའི་མང་པོ་བརྩིས་ཡོང་དུས་ཁོ་ད་འདས་གྲོངས་ཕྱིན་པའི་གི་གནས་སྟངས་དེ་འདི་ཆགས་བསྡད་ཡོད་པ་དེ་གསལ་པོ་རེད། དེ་ཡིན་བསམ་པ་ལ་ཡ་འདི་ཆུང་ཆུང་རེད་ཟེར་ནས་ང་ཚོས་ཞུ་གི་མེད། ཡིན་ནའི་གནས་སྟངས་དེ་འདྲ་ཅིག་རེད། ང་ཚོ་ད་ལྟ་བར་དུ་ཞུ་བསྡད་ཡ་དེ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འབད་བརྩོན་བྱེད་ཡ་དེ་ཁབ་གང་མང་མང་བརྒྱབ་ཐུབ་ཡ། ཁབ་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ད་སྔོན་འགོག་བྱེད་ཐུབ་ཡ་དེ། ཁབ་ག་ཚོད་མང་ང་བརྒྱབ་ཐུབ་པ་ཡིན་ནའི་མི་ལ་ན་ཚ་མ་འགོས་པ་ཡིན་ན་དེའི་རྗེས་ལ་ཡང་ན་ཚ་འགོས་ནས་ལྟ་སྐྱོང་བྱེད་ཡག་གི་འགྲོ་སོང་དེ་དང་བསྡུར་བ་ཡིན་ནའི་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཅིག་གལ་ཆེ་ཆུང་བང་སྒྲིག་བྱས་རིམ་པ་གསུམ་མར་བསྒྲིགས་བསྡད་དེ་ང་ཚོ་ཚད་དང་ལྡན་པ་བྱུང་བསྡད་ཡོད། ཡིན་ནའི་ད་འདས་གྲོངས་ཕྱིན་པའི་གི་གནས་སྟངས་དེ་ཁོ་རང་མང་ཆེ་བ་ཅིག་ད་དགུང་ལོ་བགྲེས་པ་དང་ན་ཚ་སྔོན་ནས་ཡོད་བསྡད་པ་དང་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡང་ང་ཚོས་ཉུང་ཉུང་རེད་ཟེར་ནས་ཞུ་གི་མེད། གང་ཡོད་པ་དེ་ཁོ་གང་ཡོད་པ་དེ་རེད་བ། ད་ལྟ་death rate སྒང་ཅིག་གསལ་བཤད་ཞུས་ན་བསམ། ད་ལྟ་འདི་2.5ཟེར་འདི་ཅིག་ད་ལྟ་ཀོ་བིད་ན་ཚ་ཕོག་རྗེས་འདས་གྲོངས་ཕྱིན་པ་མ་གཞི་མི་འབོར་ཆ་ཚང་གི་འདི་2 point འདི་སླེབས་ཡོད་མ་རེད། འོ་འདི་ཡང་ཅིག་གསལ་བཤད་རང་ཡིན། གཞན་པ་དྲི་བ་ཡོད་པས། ད་འདི་འདྲས་ངས་འདི་ཞུ་ན་བསམ་པ་རེད། གང་ལྟར་འདི་འདྲས་འཛོམས་པའི་སྐབས་ལ་ཁ་སང་སྔས་མ་ཐོག་མ་དང་པོ་ནས་བྱས་ནས་ང་ཚོ་སྤྱི་འཐུས་ག་རེ་ཟེར་བཀའ་ཤག་སྐབས་16ཡར་སླེབས་ནས་ཨ་ནི་གཞུང་འབྲེལ་གཞུང་ཁོངས་མ་ཡིན་པའི་ཚོགས་པ་དང་ཨ་ནི་བརྒྱུད་ལམ་ཁག་ལ་ང་ཚོ་མཇལ་འཕྲད་ཞུ་བའི་སྐབས་ལ་ཡང་ང་ཚོ་ཕན་ཚུན་གཅིག་གཅིག་ཆེ་མཐོང་ལྡན་པའི་ཐོག་ནས་གཅིག་གཅིག་གུས་བརྩི་ལྡན་པའི་ཐོག་ནས་ང་ཚོ་འབྲེལ་བ་ཞུ་གི་ཡིན་ཞེས་ཞུ་བ་ཡིན། བར་ལམ་ཡང་བརྒྱུད་ལམ་དང་འབྲེལ་བ་ཡོད་པའི་གི་ཐད་ཀར་གནས་ཚུལ་དེ་འདྲའི་ཏོག་ཙམ་ཅིག་ཐོན་ཡོང་གི་འདུག་དེ་ཚོ་ཕྲན་ཁ་དེ་དྲི་བ་ག་རེ་བཏང་ཡ་ཡོད་པ་ཡིན་ནའི་དྲི་བ་བཏང་ས་གི་སྡིངས་ཆ་ལ་བཏང་རོགས་གྱིས། ང་ཚོ་གོ་སྐབས་ཕུལ་བའི་སྐབས་ལ་བཏང་རོགས་གྱིས། བརྒྱུད་ལམ་ཁག་ལ་འགན་ཞིག་ཡོད་རེད་བ། སྤྲང་རང་པ་ར་ལ་སྐད་ཆ་གང་ཡོད་འདི་གས་ཚང་མ་བརྒྱུད་ལམ་ནང་ལོགས་ལ་དྲི་ཡ་འགོ་བཙུགས་པ་ཡིན་ན་ང་ཚོ་བརྒྱུད་ལམ་གི་གནས་སྟངས་དེ་ག་འདྲས་ཆགས་ཀྱི་རེད། དེ་དགོངས་པ་བཞེས་རོགས་གྱིས། དྲི་བ་བཏང་ཡག་གི་གོ་སྐབས་དཔེར་ན་གནས་ཚུལ་ཛ་དྲག་པོ་དེ་འདྲ་ཡོད་པ་ཡིན་ན་ང་ད་ལྟ་དེ་བསྡད་བསྡད་པ་རེད་མ་གཏོགས་སྲིད་སྐྱོང་ས་གནས་ལ་ཕར་ཚུར་ལྡི་ལིར་ཉི་མ་གཉིས་གསུམ་ཕྱིན་ཡིན་མ་གཏོགས་ཅིག་གི་དེ་བསྡད་བསྡད་པ་ཡིན། གནས་ཚུལ་ག་རེ་དྲི་དགོས་ཀྱི་ཡིན་ནའི་དངོས་ཡོད་གནས་ཚུལ་རྩད་གཅོད་བྱེད་དགོས་ཀྱི་ཡོད་ན་དོ་བདག་ལ་དྲི་བ་བཏང་དགོས་ཀྱི་ཡོད་རེད། ད་ལྟ་བར་དུ་དུས་ཚོད་ཞུས་བྱས་ད་ང་ཚོ་ཉི་མ་གཅིག་གཉིས་ནང་གསར་འགོད་གསལ་བསྒྲགས་བྱེད་ཡ་དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཡང་གནད་དོན་ཁ་ཤས་ཅིག་བརྒྱུད་ལམ་ཚང་མའི་གི་བརྒྱུད་ནས་འགྲོ་ཐུབ་ན་ཡག་པོ་འདུག་བསམ་ཡ་ཅིག་གི་ཐོག་ནས་ང་ཚོ་ད་སང་ཉིན་གནངས་ཉིན་འདི་བྱེད་ཡ་ཡིན་དུས་ཙམ་པ་ང་ཚོ་མཉམ་དུ་བྱས་བཞག་ན་ཟེར་དེ་འདྲའི་ཐེངས་གཅིག་གཉིས་ཅིག་ཞུ་ཡ་གོ་སྐབས་བྱུང་མ་གཏོགས་ཅིག་གི་གཞན་པ་ཕྱིའི་རྒྱལ་ཁབ་ཀྱི་མི་རིགས་ཡིན་ནའི་འདྲ་འདུག་ཕྱིའི་གསར་འགོད་པ་ཡིན་ནའི་རེད། བོད་པའི་གསར་འགོད་པ་ཡིན་ནའི་རེད། སུ་འདྲ་ཅིག་ཡིན་པ་ཡིན་ནའི་དུས་ཚོད་སྤྲད་རོགས་བྱེད་ཟེར་ལབ་པ་ཡིན་ན་ང་ཚོ་མ་སྤྲད་པ་དེ་འདྲའི་རྩ་བ་ཉིད་ནས་བྱས་མེད། དེ་ཡིན་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་དངོས་ཡོད་གནས་ཚུལ་མ་ཡིན་པ་གི་བཀྲམ་ཡག་གི་འགན་འདི་ཡང་བརྒྱུད་ལམ་ཁག་གིས་འཁྱེར་བ་ཡིན་ན་ཨ་ནི་དེ་ཏག་ཏག་བསྡད་ཀྱི་མ་རེད། ཨ་ནི་བརྒྱུད་ལམ་ལ་ཡང་འགན་ཡོད་པ་ནང་བཞིན་བྱས་ནས་ཐོབ་ཐང་ཡོད་པ་ནང་བཞིན་བྱས་ནས་ཡང་སོ་སོ་སོའི་གི་དྲང་པོ་བྱེད་དགོས་ཀྱི་ཡོད་ན་ཕྱོགས་གཉིས་ཀ་ལ་སྐད་ཆ་དྲི་དགོས་ཀྱི་ཡོད་རེད་བ། ཕྱོགས་ག་འདྲས་ཕྱིན་པ་ཡིན་ནའི་དེ་ཚོ་དྲན་ག་དེ་ཡང་དྲི་བ་བཏང་ཡག་གི་གོ་སྐབས་ཕུལ་དུས་ཙམ་པ་ལ་དྲི་བ་བཏང་མཁན་མེད་པ་བྱས། ཨ་ནི་དྲི་བ་བཏང་འདི་སྤྱི་ཚོགས་ནང་ལོགས་ལ་སྤྲང་རང་གི་སྐད་ཆ་འདི་ཚོ་ཡང་སྤྱི་ཚོགས་ནང་ལོགས་ལ་སྤུངས་ཡོང་དུས་ཙམ་པ་ལ་འདི་སྤྱི་ཚོགས་ལ་ཕན་ཡ་ཆགས་ཀྱི་ཡོད་རེད། གནོད་ཡ་ཆགས་ཀྱི་ཡོད་རེད། འདི་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། དེ་རིང་དེ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གི་དབུ་བཞུགས་ཐོག་ལ་ད་ལྟ་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་གཉིས་པ་དེ་མཇུག་སྒྲིལ་བ་ཡིན། འདིའི་ཐོག་སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཏོག་དབྱིབས་ནད་དུག་གི་ཚོགས་ཆུང་ཛ་དྲག་ཚོགས་ཆུང་གི་ཚོགས་གཙོ་དབུས་པའི་གི་ཚོགས་མི་ཚང་མ་དེ་ཕེབས་བསྡད་ཡོད་རེད། འདི་དང་ལྷན་རྒྱས་ད་ལྟ་དེ་གསར་འགོད་པ་བོད་པ་དང་རྒྱ་གར་གསར་འགོད་པ་ཚང་མ་དེ་ཕེབས་པ་དེ་དེ་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་གསར་འགོད་ལྷན་ཚོགས་མཇུག་སྒྲིལ་བ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ཐུགས་རྗེ་ཆེ།